རུང་བའི་སྒོ་རེ་ཞིག་རྣམས་སུ། ཕན་དང་བདེ་བ་མ་ལུས་འབྱུང་གནས་ནི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དེ་རིང་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་འདིའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་དོན་གྲུབ་ཚེ་རིང་མཆོག་དང་། ལ་དྭགས་བོད་ཁྱིམ་སློབ་གྲྭའི་གི་དབུ་འཛིན་མཆོག། སློབ་སྤྱི་མཆོག། ཨ་ནི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། དེ་བཞིན་གྱི་གནད་ཡོད་མི་སྣ་ཁག། དགེ་རྒན་ལས་བྱེད་སློབ་ཕྲུག་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་ངས་གུས་པ་ང་རང་ཨ་ནི་ཞིང་གཤེགས་དམ་པ་ལ་དྭགས་བོད་ཁྱིམ་སློབ་གྲྭའི་གི་དབུ་འཛིན་ཐོག་མ་ཞིང་གཤེགས་དམ་པ་རྒན་བློ་བཟང་བསྟན་འཛིན་ལགས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཁོང་གི་མཛད་པ་འཕྲིན་ལས་སྙིང་བསྡུས་ཅིག་ཞུ་ཡས་ཀྱི་སྐལ་བཟང་གི་གོ་སྐབས་ཐོབ་བྱུང་། དཔེ་མ་སྲིད་སྐལ་བ་བཟང་པོ་ཡིན། ད་ཡ་མཛད་པ་འཕྲིན་ལས་སྙིང་བསྡུས་འདི་ཞུས་པ་ཡིན་ན། ད་ཁོ་རང་གི་ཞིང་གཤེགས་དམ་པ་ཁོང་གི་ཡབ་ཀྱི་མཚན་ལ་དོན་གྲུབ་རྡོ་རྗེ་དང་ཡུམ་གྱི་མཚན་ལ་བདེ་ཆེན་མཚོ་མོ། ཨ་ནི་འཁྲུངས་ཡུལ་འདི་གཞིས་ཀ་རྩེ། འཁྲུངས་ལོ་འདི་སྤྱི་ལོ་1925་ལོ་ལ་འདུག་འཁྲུངས་བྱས། ཨ་ནི་འཁྲུངས་པའི་རྗེས་ལ་ལོ་ཤས་རྗེས་ལ། སྤྱི་ལོ་1959་ལོ་ལ་རྒྱ་གར་ལ་བཙན་བྱོལ་ལ་ཕེབས་བྱས་ཐོག་མར་འབྱོར་ས་འདི་རྒྱ་གར་གྱི་ས་ཆ་ཀ་ལོན་སྦུག་ལ་འབྱོར་ཤག། ཀ་ལོན་སྦུག་ལ་འབྱོར་བ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཡོངས་འཛིན་རྣམ་པ་གཉིས་སྐུ་འཁོར་ལྷན་རྒྱས་མ་སུ་རི་ལ་བཞུགས་ཡོད་པ་མཁྱེན་བྱས། ཨ་ནི་ད་ཁོང་མ་སུ་རི་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཕེབས། ཨ་ནི་ཕེབས་པའི་རྗེས་ལ་ཨ་ནི་མ་སུ་རི་ལ་ཨ་ཟླ་བ་ཁ་ཤས་ཕྱག་ལས་གནང་རྒྱུ་བཞུགས་ཤག། 1960་སྤྱི་ཟླ་བཞི་པའི་གི་ཚེས་30་ཉིན་མོ་འདི་ལ་རྒྱལ་བ་རིན་པོ་ཆེ་མ་སུ་རི་ནས་རྡ་རམ་ས་ལ་འདུག་སྤོས་བཞུགས་གནང་བྱས། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ལ་བཞུགས་ས་འདི་ད་ལྟ་སོག་ཨ་སམ་ལབ་ཡ་འདི་འདི་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་འདི་ལ་ཨ་ནི་བཞུགས་ཞག་གནང་འདུག་ཞུ་བ་ཡིན། ཨ་ནི་ཉི་མ་ཁ་ཤས་རྗེས་ལ། རྡ་རམ་ས་ལ་ལ་ཕེབས་ཚར་བའི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་གློ་བུར་དུ་ཇམ་མུ་ལ་ལམ་བཟོ་རྒྱུ་རྐྱེན་གྱིས་བོད་པ་ཚོ་ལ་གཟིགས་རྟོག་གནང་མཁན་གྱི་སྐུ་ངོ་རྒྱ་རོང་ལགས་རྡ་རམ་ས་ལ་ཕེབས་རྗེས་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས། སྙན་སེང་ག་རེ་ཞུས་འདུག་ཞུས་པ་ཡིན་ན། ཇམ་མུ་ལ་བོད་པ་ལམ་བཟོ་རྒྱུ་རྐྱེན་ཚོ་གནམ་གཤིས་མ་འཕྲོད་པའི་དབང་གིས་སྤུ་གུ་ཁ་ཤས་འདས་གྲོངས་ཕྱིན་པ། མི་རྒན་པ་ཁ་ཤས་ནད་པ་ཆགས་ཡོད་པ་འདི་འདྲས་ཀྱི་སྙན་སེང་ཞུ་དུས་ག་ལ་རྒྱལ་བ་རིན་པོ་ཆེ་གིས་གོང་ས་མཆོག་གིས་ལམ་སང་སྐུ་ངོ་ཐུབ་བསྟན་ཉིན་བྱེད་ལགས་ཁྱེད་རང་ཨ་ནི་ཇམ་མུ་ལ་ཕེབས་དགོས་ཀྱི་ཡོད། ཇམ་མུ་ལ་ཕེབས་རྗེས་ཨ་ནི་སྤུ་གུ་ནད་པ་ཚོ་ལ་སྨན་བཅོས་བྱེད་ཡ་དང་ས་གནས་གཞུང་ལ་ཡིན་གཅིག་མིན་གཅིག་ཨ་ནི་བོད་པ་ཚོ་ས་བསིལ་ས་གཅིག་ལ་ཨ་ནི་གཏོང་རོགས་གནང་ཟེར་འདི་འདྲས་ཀྱི་བཀའ་སྩལ་བྱས། ཨ་ནི་སྐུ་ངོ་ཐུབ་བསྟན་ཉིན་བྱེད་ལགས་ཨ་ནི་ཇམ་མུ་ལ་ཕེབས། ཇམ་མུ་ལ་ཕེབས་པ་དང་སྤུ་གུ་ནད་པ་དེ་ག་ལ་སྨན་བཅོས་འཐུས་ཚང་གནང་། སྨན་བཅོས་འཐུས་ཚང་གནང་བ་དང་ས་གནས་གཞུང་ལ་སྐུ་མཁྱེན། བོད་པ་ཚོ་གནམ་གཤིས་བསིལ་ས་ནས་སླེབས་ཟེར། གནམ་གཤིས་གྲང་མོ་ནས་སླེབས་རེད། འདིར་ཇམ་མུ་གི་ས་ཆ་འཕྲོད་པོ་མི་འདུག། ས་བསིལ་ས་ཅིག་ལ་ཨ་ནི་གཏོང་རོགས་གནང་ཟེར་ནས་ཡར་སྐྱབས་འཇུག་ཞུ་དུས་ག་ལ་ས་གནས་གཞུང་ནས་འགྲིག་གི་རེད་ཟེར་ནས་གསུངས་བཞག། དེའི་རྗེས་ལ་ད་སྐུ་ངོ་ཐུབ་བསྟན་ཉིན་བྱེད་ལགས་ཀྱིས་ཕ་མ་ཚང་མ་རུག་རུག་བྱས་བྱས། ད་ཁྱེད་རང་ཚོ་ལ་སྤུ་གུ་མང་པོ་འདུག། ཁྱེད་རང་ཚོ་ལ་ཕྲུ་གུ་མང་པོ་འདུག། ཕྲུ་གུ་འདི་གས་རྒྱལ་བ་རིན་པོ་ཆེ་ལ་ཕུལ་ཐུབ་ན་དཔེ་ཡག་པོ་ཡོད་རེད། རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་གི་སློབ་ཕྲུག་ཚོ་ཡ་སློབ་གྲྭ་ཚོ་ཡ་རེད་ཤག་ཟེར་ནས་གོ་དུས་ག་ལ་ཨ་མ་ལགས་ཅིག་ཡར་བཞེངས་བྱས། སྤུ་གུ་འདི་བོད་ལ་མ་བཞག་ནས་ང་རང་མཉམ་དུ་ཁྲིད་ཡོང་བ་ཡིན། ཁྲིད་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། སྤུ་གུ་འདི་བོད་ལ་བཞག་པ་ཡིན་ན་རྒྱ་མིའི་གི་ལྟ་བ་ལོག་པ་འདི་འཇགས་ཀྱི་རེད་བསམ་པའི་འདི་སེམས་ཁྲལ་གྱིས་ཨེ་ང་རང་སྤུ་གུ་འདི་ཁྲིད་པ་ཡིན། ཚུར་ཁྲིད་པ་ཡིན། ད་རྒྱལ་བ་རིན་པོ་ཆེ་གིས་འདི་བཞེས་ཐུབ་པ་ཡིན་ན་ད་འདི་ལས་ལྷག་དགོས་ཡ་མི་འདུག་ད། འདི་གསུངས་པ་དང་ཕ་མ་ཚང་མས་ཀྱིས་ད་ཕ་མ་ཚང་མས་ཀྱིས་ང་ཚོའི་སྤུ་གུ་འདི་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡ་ཡིན། རྒྱལ་བ་རིན་པོ་ཆེ་གིས་ང་ཚོའི་སྤུ་གུ་འདི་གི་བཞེས་ཐུབ་པ་ཡིན་ན་འདི་ལས་ལྷག་ང་ཚོར་དགོས་ཡ་མི་འདུག། དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་ཤག་གསུངས་དུས་སྐབས་ལ་སྤུ་གུ་51། ཨ་མ་ལགས་གཉིས། ཨ་མ་ལགས་གཅིག་གི་མཚན་ལ་པད་མ་ཆོས་སྒྲོན་དང་ཨ་མ་ལགས་གཅིག་གི་མཚན་ལ་དཀོན་མཆོག་ཆོས་སྒྲོན། ཁོང་ཚོ་ཨ་ནི་རྡ་རམ་ས་ལ་འབྱོར་རེད། རྡ་རམ་ས་ལ་ལ་འབྱོར་བ་དང་ཨ་ནི་རྡ་རམ་ས་ལ་ལ་དེ། ཕ་གི་དོ། ད་ལྟ་བོད་གཞུང་ཟློས་གར་ཚོགས་པའི་ས་ཆ་འདི་སྔོན་མ་བུ་གསོ་ཁང་ས་ཆ་རེད་ཤག། ས་ཆ་དེ་ལ་བུ་གསོ་ཁང་ཐོག་མ་བཙུགས་རེད། བུ་གསོ་ཁང་སློབ་གྲྭ་དེ་ཐོག་མ་བཙུགས་རེད། ད་ས་ཆ་འདི་གི་མིང་ལ་ག་རེ་ཞུས་པ་ཡིན་ན། པན་ཌོ་ལོམ་ལབ་ནས་ས་ཆ་དེ་མིང་འདུག་སེ་འབོད་ཀྱི་འདུག། ད་པན་ཌོ་ལོམ་ལ་བོད་ཁྱིམ་སློབ་གྲྭ་བུ་གསོ་ཁང་སློབ་གྲྭ་ཐོག་མ་བཙུགས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་གོང་ས་མཆོག་གི་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ལགས་དབུ་འཛིན་ལ་བསྐོ་བཞག་གནང་། ཨ་ནི་སྐུ་ངོ་ཐུབ་བསྟན་ཉིན་བྱེད་ལགས་ཨ་ནི་ཕྱག་རོགས་ལ་འདུག་བསྐོ་བཞག་གནང་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐབས་དེ་དུས་སྐབས་ལ་བུ་གསོ་ཁང་འགྲོ་གྲོན་གྱི་ཆེད་དུ་ལ་སྒོར་མོ་15000ཅིག་གསོལ་རས་གནང་ཤག་དེ་ནས་སྐུ་ངོ་ཐུབ་བསྟན་ཉིན་བྱེད་ལགས་ཀྱིས་ཞིང་གཤེགས་དམ་པ། ཞིང་གཤེགས་དམ་པ་མཆོག་ལ་ག་རེ་ཞུས་འདུག་བློ་བཟང་བསྟན་འཛིན་ལགས། ཁྱེད་རང་ད་བུ་གསོ་ཁང་གི་གཏན་འཇགས་ལས་བྱ་ཆགས་རེད་ད། ཁྱེད་རང་གི་ལས་འགན་འདི་རྙེད་པ་རེད་ད་གསུང་དུས་སྐབས་ལ། རྒན་བློ་བཟང་བསྟན་འཛིན། ཞིང་གཤེགས་དམ་པ་རྒན་བློ་བཟང་བསྟན་འཛིན་ཐུགས་མཉེས་པོ་ཞེ་དྲག་བྱུང་བྱས། རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་ལས་ཀ་བྱ་ཡ་རག་པ་དེ་དཔེ་མ་སྲིད་སྐལ་བ་བཟང་པོ་ཡིན། ལྷག་པར་དུ་བུ་གསོ་ཁང་གི་ཚོགས་པ་འདིའི་ནང་ལ་ལས་ཀ་བྱ་ཡ་དེ་དཔེ་མ་སྲིད་བསོད་ནམས་ཆེན་པོ་ཡིན་གང་གསུངས་བཞག་དཔེ་མ་སྲིད་ཐུགས་མཉེས་པོ་བྱུང་བྱས། འདིའི་རྗེས་ལ་ལོ་ཤས་རྗེས་ལ། ལོ་ཁ་ཤས་རྗེས་ལ། ལ་དྭགས་བསོད་ནམས་གླིང་གི་གཞིས་སྤྱི་ལ་སྤྱི་སྐུ་ངོ་སྐལ་བཟང་དགྲ་འདུལ་ལགས་དང་། བྱང་ཐང་ས་ཁག་གི་འགོ་དཔོན་ཆོས་འཕེལ་ལགས་རྡ་རམ་ས་ལ་ལ་ཚོགས་ཆེན་ལ་བཅར་བྱས། སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་ཤག་ག་རེ་སྙན་སེང་ཞུས་ཤག་ལབ་ན། ལ་དྭགས་ས་ཆ་འདི་ས་ཆ་མཐོ་པོ་ཡིན་པ། བོད་མི་ཚོ་འཚོ་བའི་གནས་སྟངས་ཡག་པོ་མེད་པ། སྤུ་གུ་ཚོ་སློབ་གྲྭ་བསྡད་ས་གི་སློབ་གྲྭ་ཡང་དག་པ་ཅིག་མེད་པ། སློབ་གྲྭ་ཡག་པོ་ཅིག་མེད་པ་ཞུ་དུས་ག་ལ་སྐྱབས་མགོན་རིན་པོ་ཆེ་གིས་ལམ་སང་སྐུའི་གཅུང་མོ་ཨ་མ་རྗེ་བཙུན་པད་མ་ལགས་ལ་ག་རེ་གསུངས་ཤག་ཁྱེད་རང་ལ་དྭགས་ལ་ཕེབས་དགོས་འདུག་ད། ལ་དྭགས་ལ་ཕེབས་བྱས་སློབ་གྲྭ་ཅིག་ཡིན་གཅིག་མིན་གཅིག་བཙུགས་ཐུབ་པ་བྱེད་སོང་ལབ་གསུངས་ཤག་དེ་ནས་ཨ་མ་ལགས་ཀྱིས་ད་ང་ལས་རོགས་སུ་ཁྲིད་དགོས་རེད་ཞུ་དུས་ག་ལ་རྒྱལ་བ་རིན་པོ་ཆེ་གིས་ཐད་ཀར་ག་རེ་གསུངས་ཤག་བློ་བཟང་བསྟན་འཛིན་ལ་ཁྲིད་དགོས་རེད། བློ་བཟང་བསྟན་འཛིན་ཁྲིད་ན་འགྲིག་གི་རེད་ལབ་ནས་རྒན་བློ་བཟང་ལ། ད་ལྟ་ཞིང་གཤེགས་དམ་པ་ཁོང་གཉིས་སྤྱི་ལོ་1975ལོ་ལ་ལ་དྭགས་ལ་ཕེབས་བྱས། ལ་དྭགས་ལ་ཕེབས་ནས་ཉི་མ་ཁ་ཤས་རིང་མི་མང་ཚོ་གི་འཚོ་བའི་གནས་སྟངས་ག་འདྲ་ཡོད་མེད་ཞིབ་འཇུག་གནང་། དེ་ནས་རྒན་བསྟན་འཛིན་དམ་པ་ཁོང་ཡ་ས་གནས་རྫོང་དཔོན། DC། DC རང་སྐུ་མདུན་ལ་བཅར་བྱས་ཅོག་ལོང་ས་ལ་སློབ་གྲྭ་ཅིག་བཙུགས་ཡ་ཡིན། ས་ཆ་ཅིག་སྐྱབས་འཇུག་གནང་རོགས་ཞུ་དུས་སྐབས་ལ་རྫོང་དཔོན་གྱིས་ཡིན་དང་ཡིན། སློབ་གྲྭ་ཅིག་བཙུགས་ཡ་ཡིན་པ་ནི་ས་ཆ་ཕུལ་དང་ཕུལ་ལབ་ནས་ས་ཆ་ཅིག་ཕུལ་བཞག་ད་ཨ་ནི་ཞིང་གཤེགས་དམ་པ་ཁོང་གིས་ས་ཆ་འདུག་བཟུང་། ས་ཆ་བཟུང་བ་ཙམ་མ་ཟད་ད་རྣམ་དཔྱོད་གཟིགས་དང་རྣམ་དཔྱོད། ས་ཆ་འདི་གས་ཁྲིམས་མཐུན་ཐོག་ནས་ཡིག་ཆ་བརྟན་པོ་བཟོས། ཡིག་ཆ་བརྟན་པོ་བཟོས་པ་མ་ཟད། ས་བཀྲའི་ནང་ལ་འཐུས་ཚང་བཀོད་ཐུབ་པ་བྱུང་ཤག་ད་དེ་འདྲ་བྱུང་བྱས་ཨ་ནི། སྤྱི་ལོ་1975སྤྱི་ཟླ་9པའི་ཚེས་1ཉིན་མོ་ནས་སློབ་གྲྭ་འཛུགས་སྐྲུན་གྱི་ཨར་ལས་ཐོག་མ་དེ་འགོ་བཙུགས་ཤག་དེ་སོ། དེ་ནས་སྤྱི་ལོ་1975སྤྱི་ཟླ་10པའི་ཚེས་13ཉིན་མོ་དེ་ལ་བྱང་ཐང་གསེར་ཆུ་ནས་སློབ་གྲྭ་ཨ་མ་ལ་སྤུ་གུ་15ཅིག་སླེབས་ཤག་ཐོག་མ་སྤུ་གུ་དང་པོ་དང་སློབ་ཕྲུག་དང་པོ་དེ། དེ་ནས་དེ་དུས་རྒན་ཞིང་གཤེགས་དམ་པ་ཁོ་དེ་བཞུགས་མི་འདུག་ཁོང་ག་བ་ལ་ཕེབས་འདུག་ཞུས་པ་ཡིན་ན། རྡ་སྟེང་བོད་ཁྱིམ་སློབ་གྲྭ་དབུ་བརྙེས་བྱས་མི་ལོ་15འཁོར་བའི་གི་མཛད་སྒོ་དེ་ལ་ཆིབས་བསྒྱུར་བསྐྱངས་བྱས་དེ་བཞུགས་ཐུབ་མི་འདུག་ཡིན་ན་ཡང་དེ་ནས་མར་འདུག་ཁ་པར་ཕུལ་བྱས། ལ་དྭགས་བོད་ཁྱིམ་སློབ་གྲྭ་ལ་སློབ་ཕྲུག་ཐོག་མ་15འབྱོར་སོང་གསུངས་པའི་སྐབས་ལ། ཞིང་གཤེགས་དམ་པ་དེ་ག་རེ་གསུངས་ཤག་དཔེ་རྟེན་འབྲེལ་བཟང་པོ་རེད། ག་རེ་བྱས་ནས་རྟེན་འབྲེལ་བཟང་པོ་རེད་ཞུས་པ་ཡིན་ན། རྡ་སྟེང་བོད་ཁྱིམ་སློབ་གྲྭ་དབུ་བརྙེས། རྡ་སྟེང་བོད་ཁྱིམ་སློབ་གྲྭ་དབུ་བརྙེས་བྱས་མི་ལོ་15འཁོར་བའི་དུས་ཚོད་ཏག་ཏག་འདི་ལ། ལ་དྭགས་བོད་ཁྱིམ་སློབ་གྲྭ་ལ་སློབ་ཕྲུག་ཐོག་མ་15སླེབས་པ་དེ་དཔེ་རྟེན་འབྲེལ་བཟང་པོ་རེད་གསུངས་ཤག་དེ་ནས་ཞིང་གཤེགས་དམ་པ་ཁོང་ཚུར་ཕེབས་བྱས། སྤྱི་ལོ་1977ལོ་ལ། སྤྱི་ལོ་1977ལོ་ལ་ཡན་ལག་སློབ་གྲྭ་ཁག་དེ་བཙུགས་གནང་ཤག་གསར་བཙུགས་གནང་ཤག་སྨན་བླ་ཡན་ལག་སློབ་གྲྭ། ལྕོག་ལམ་ཡན་ལག་སློབ་གྲྭ། ཨག་གླིང་ཡན་ལག་སློབ་གྲྭ། སློབ་གྲྭ་གསུམ་བཅས་གསར་བཙུགས་གནང་བྱས། འདིའི་གི་དབུ་འབྱེད། ཞིང་གཤེགས་དམ་པ་ཁོ་རང་རང་ཉིད་ཀྱིས་དབུ་འབྱེད་གནང་ཤག་འདིའི་རྗེས་ལ། ཞིང་གཤེགས་དམ་པ་ཁོང་བྱང་ཐང་ཁག་ལྟ་བ་ཕེབས་བྱས། ད་སྐབས་དེ་དུས་སྐབས་ལ་འགྲུལ་བཞུད་ཡག་པོ་ཡོད་མ་རེད། མཐུན་རྐྱེན་ཡག་པོ་ཡོད་མ་རེད། གནས་མལ་གོས་གསུམ་ལ་དཀའ་ལས་གདོང་ལེན་བྱེད་ཅིང་དཀའ་ངལ་ཁྱད་དུ་བསད། དཀའ་བ་ངལ་བ་དང་དུ་བླངས། དཀའ་ངལ་ཚད་མེད་འཕྲད་དེ་དཀའ་ལས་ཚང་མ་གདོང་ལེན་བྱས་བྱས། འབྲོག་པ་བཞུགས་ས་ཁག་ལ་ག་རེ་ཞུས་ཤག་ཁྱེད་རང་ཚོ་གི་སྤུ་གུ་ཚོ་སློབ་གྲྭ་ལ་བཏང་རོགས་བྱེད། ལྕོག་ལམ་ས་ལ་ལ་རྒྱལ་བ་རིན་པོ་ཆེ་གི་སློབ་གྲྭ་བཙུགས་བཞག་ཡོད། སྤུ་གུ་ཚོ་ལ་སློབ་གྲྭའི་གི་གོ་སྐབས་སྤྲད་རོགས་བྱེད། སློབ་སྦྱོང་གི་ཤེས་ཡོན་གྱི་གོ་སྐབས་སྤྲད་རོགས་བྱེད་ལབ་དུས་སྐབས་ལ། ཕ་མ་ཁ་ཤས་ཀྱིས་སློབ་གྲྭ་ལ་བཏང་ཐུབ་པ་བྱུང་ཤག་ཡིན་ན་ཕ་མ་མང་ཆེ་གིས་བཏང་ཐུབ་པ་བྱུང་མི་འདུག་ག་རེ་བྱས་ནས་བཏང་ཐུབ་བྱུང་མི་འདུག་ལབ་པ་ཡིན་ན། དེང་སང་ཡིན་ན་ཞོགས་ཀས་འགྲོ་ནས་དགོང་དག་སླེབས་ཐུབ་ཀྱི་ཡོད་བ། ལམ་ཁ་བདེ་པོ་ཡོད་བ། སྐབས་དེ་དུས་ག་ལ་དེ་འདྲས་མ་རེད་ཤག་ས་ཐག་ཐག་རིང་པོ། མོ་ཊ་ཐོན་མཁན་མེད་པ། ལམ་ཁ་ཡག་པོ་མེད་པ། གལ་སྲིད་ཐོན་པ་ཡིན་ན་ཉི་མ་གསུམ་བཞི་ཞིག་འགོར་གྱི་ཡོད་ས་ར། དཀའ་ངལ་འདི་འདྲས་ལ་བརྟེན་བྱས་ཕ་མ་ཚོ་གིས་སློབ་གྲྭ་ལ་བཏང་ཐུབ་མི་འདུག་བཏང་ཐུབ་ཡས་ཀྱི་འདོད་པ་ཡོད་པ་ཡིན་ནའི་གནས་སྟངས་དེ་འདྲའི་འོག་གི་བཏང་ཐུབ་མི་འདུག་དེ་ནས་རྒན་བསྟན་འཛིན་ཞིང་གཤེགས་དམ་པ་ཁོང་གིས། ཞིང་གཤེགས་དམ་པ་ཁོང་གིས་དཀའ་ངལ་འདི་གའི་ཚང་མ་མཁྱེན་བྱས། ཕ་མ་ཚོ་ལ་ཁག་མི་འདུག་ཨ་བསམ་བྱས། ལ་དྭགས་ས་ཁག་གསུམ་ལ་སློབ་གྲྭ་བཙུགས་རེད། མཁྱེན་གྱི་ཡོད་བ། སུམ་མདོ་སློབ་གྲྭ། ཉི་མ་སློབ་གྲྭ། ཨ་ནི་བྱང་ཐང་ག་རེ་ཧན་ལི་སློབ་གྲྭ། ད་སློབ་གྲྭ་བཙུགས་དགོས་པའི་དམིགས་ཡུལ་ག་རེ་ལབ་པ་ཡིན་ན། བོད་པའི་སྤུ་གུ་གང་མང་མང་ཅིག་སློབ་གྲྭ་ལ་སླེབས་ཐུབ་ན་འདི་དམིགས་ཡུལ་དུ་བཟུང་བྱས་སློབ་གྲྭ་ཁག་བཙུགས་རེད་ད། སློབ་གྲྭ་ཁག་ག་དུས་བཙུགས་རེད་ཞུས་པ་ན་1980་ལོ་ལ། ཨ་ནི་བྱང་ཐང་སློབ་གྲྭ་ཁག་གསུམ་འདི་བཙུགས་གནང་ཤག་སྐབས་དེ་དུས་སྐབས་ལ་ཞིང་གཤེགས་དམ་པ་ཁོང་འདིར་བཞུགས་ཐུབ་མི་འདུག་ཤེས་ཡོན་གཟིགས་སྐོར་ལ་བོད་ལ་དུས་སུ་ཕེབས་དགོས་བྱུང་ཤག་ཡིན་ན་ཡང་ཁོང་གི་ལས་ཚབ་ལ་སྐུ་ངོ་ཐུབ་བསྟན་ལགས་ལ་ཁོང་གི་ལས་ཚབ་ཏུ་བསྐོས་བྱས་སྐུ་ངོ་ཐུབ་བསྟན་ལགས་ཀྱིས་བྱང་ཐང་སློབ་གྲྭ་ཁག་གསུམ་དེ་དུ་དབུ་འབྱེད་གནང་ཤག་གསན་ཡ་སྤུ་གུ་ཚོ་གསན་ཨ། དེ་ནས་བྱང་ཐང་ཧན་ལི་འདྲ་པོ་ཡིན་པ་ན་ཞབས་དཔེ་བཞག་ན། སྐབས་དེ་དུས་སྐབས་ལ་སྤུ་གུ་གྲངས་15་མ་ཞིག་མི་འདུག་དགེ་རྒན་ལས་བྱེད་གྲངས་ལྔ། མ་བྱན་གཅིག་ཨ་མ་ལགས་གཅིག་གི་རྒན་ལགས་གསུམ། ཁང་པ་བཞུགས་ས་འདི་ཁང་པ་ཆུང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 ་ནང་བཞུགས་ཤག་མ་བྱན་འདྲ་པོ་ཡིན་ན་གུར་བ་ལ་བཞུགས་ཤག་ད་གསོལ་ཕོགས་ཀྱི་བསམ་བློ་བཏང་པ་ཡིན་ན། ཨ་མ་ལགས་དེ་ལ་སྒོར་མོ་ཟླ་བ་ལ་སྒོར་མོ་150། ཁྱེད་རང་ཚོ་གི་པོ་ཀེཊ་མ་ནི། ཉི་མ་རེ་རེ་སྒོར་མོ་150། རྔན་པ་ཟ་གི་བ་འོ་དེ་ཟླ་བ་གཅིག་གི་གླ་ཆ་རེད་ཤག་ཨ་མ་ལགས་ཚོ་ལ། མ་བྱན་ལ་ཆ་བཞག་པ་ཡིན་ན་སྒོར་མོ་175། རྒན་ལགས་ཚོ་ལ་ཟླ་བ་གི་གླ་ཆ་250། འདི་འདྲའི་ཅིག་གི་གསོལ་ཕོགས་འོག་ལ་ཨ་ནི་བཞུགས་ཤག་ད་ཆུ་འདྲ་ཆུ་དཀའ་ངལ་ཞེ་པོ་ཡོད་ས་རེད། ཀི་ལོ་མི་ཊར་གཉིས་གསུམ་གྱི་ས་ཆ་ལ་ཕྱིན་བྱས་ཆུ་དབོར་དགོས་ཡོད་ས་རེད། ད་འདི་གའི་ཚང་མ་ད་ལྟ་ངས་དེབ་ཅིག་ཀློག་ཡིན་པ། ཞིང་གཤེགས་དམ་པ་གི་དེབ་ཅིག་ད་འདིའི་ནང་ལ་ཁ་གསལ་པོ་ཞེ་པོ་འདུག་ངེད་ཀྱི་དེབ་འདི་ལ་གཞི་བཞག་པའི་ཐོག་ནས་ཞུ་གི་ཡོད། ད་ང་རང་འདི་གི་རྒྱུས་མེད། ང་ཕྱི་ལོགས་སླེབས་རྒྱུ་ཡིན་པ། དེ་འདྲ་ཡིན་དུས་པ་དེ་འདྲ་རེད། ད་དེ་ནས་ད་ལ་དྭགས་བོད་ཁྱིམ་སློབ་གྲྭ་བཙུགས་ཚར་རེད། དཀའ་ངལ་མང་པོ་ཞེ་པོ་ཞིག་ཡོད་རེད། དཀའ་ངལ་ཡོད་པ་ནང་ནས་ཆུ་དཀའ་ངལ་དེ་ཆེ་ཤོས་རེད་ཤག་སྐབས་དེ་དུས་སྐབས་ལ་རེད་ད། ད་ལྟ་ཁྱེད་རང་ཚོ་སྐྱིད་པོ་འདུག་ཆུ་འབོད་འབོད་བླུགས་བླུགས་བཏང་ཡས་འདུག་ཨ། སྔོན་མ་ཆུ་དེ་འདྲ་མེད་ད། སེང་གེ་གཙང་པོ་ནས་ཆུ་རེ་རྒྱུག་ག་ཆུ་ལེན་ག་འགྲོ་དགོས་རེད། ཁྱེད་རང་ཚོ་འགྲོ་ཐུབ་ས་རེད་པས་དེ་འདྲས། ཨོ། ཐེངས་གཅིག་རྒན་ཞིང་གཤེགས་དམ་པ་ཁོང་ཨམ་རི་སར་ལ་ཁྱེད་རང་ཚོ་གི་སློབ་ཕྲུག་ཁྱེད་རང་ཚོ་གི་དུག་ལོག་སྒྲིག་ཆས་དང་ལྷམ་གོག་དང་ཉལ་ཆས་དེ་འདྲས་ཉོ་ག་ཕེབས་པའི་སྐབས་ལ། མི་ཤིན་ཅིག་གཟིགས་རེད་ད། འཕྲུལ་འཁོར་ཅིག་རྟ་ཤུགས་བརྒྱད་ཅན། རྟ་ཤུགས་ལབ་ན་རྟ་བརྒྱད་ཀྱི། རྟ་ཤུགས་བརྒྱད་ཅན་གྱི་འཕྲུལ་འཁོར་ཅིག་གཟིགས་རེད། རྟ་བརྒྱད་ཀྱི་ཤུགས་ཡོད་པའི་གི་འཕྲུལ་འཁོར་ཅིག་ཧོར་སི་པ་ཝར་ལབ་ཨིན་ཇི་གི་ཧོར་སི་པ་ཝར། 8 ཧོར་སི་པ་ཝར་གྱི་མེ་ཤིན་ཅིག་གཟིགས་རེད། ད་འདི་གཟིགས་དུས་སྐབས་ལ་ད་འདིའི་འཕྲུལ་ཆས་འདི་ད་ལ་དྭགས་ལ་སླེབས་ཐུབ་ན་དཔེ་མ་སྲིད་ཡག་པོ་ཡོང་ས་རེད། ཆུ་གི་དཀའ་ངལ་སེལ་ཐུབ་ས་རེད་དགོངས་བྱས་ཡར་མར་བཀའ་མོལ་གནང་བྱས་འཕྲུལ་འཁོར་འདི་རྟ་ཤུགས་བརྒྱད་ཅན་གྱི་ཆུ་འཐེན་བྱེད་ཀྱི་འཕྲུལ་འཁོར་འདི་ལ་དྭགས་ལ་བཙུགས་ཐུབ་རེད། ལ་དྭགས་ལ་བཙུགས་ཐུབ་པ་ལ་བརྟེན་ནས་ཆུའི་དཀའ་ངལ་སེལ་ད། ཡང་ལོ་ཤས་རྗེས་ལ་རྟ་ཤུགས་23གྱི། རྟ་ཤུགས་23གྱི་འཕྲུལ་འཁོར་ཅིག་གཟིགས་བྱས། འདི་ཨ་ནི་ལ་དྭགས་ལ་བཙུགས་ཐུབ་བྱས་ཨ་ནི་ཆུའི་དཀའ་ངལ་ཞེ་པོ་སེལ་བཞག་སློབ་གྲྭ་ལ་ད་ཡིན་ད་ཡིན། རྒྱ་ཤོག་ཁག་ལ་ཆུའི་དཀའ་ངལ་མང་པོ་ཅིག་སེལ་ཐུབ་བཞག་ར། ད་ངེད་ཀྱི་སྐད་ཆ་གནད་འགག་ཅིག་ཞུ་གི་ཡིན་ད། སྐད་ཆ་གནད་འགག་ག་རེ་ཡིན་ལབ་པ་ཡིན་ན། བསོད་ནམས་གླིང་གཞིས་ཆགས་འདི་ལྟ་བུ་མཚོན་པ་ཡིན་ན། ལ་དྭགས་བོད་ཁྱིམ་སློབ་གྲྭ་དེ་ག་ཚོད་བཀའ་དྲིན་ཆེན་པོ་རེད་ཤག་ང་རང་འདྲ་པོ་ཡིན་པ་ཡིན་ན། གཏན་འཇགས་སློབ་གྲྭ་ནས་འཚར་ལོངས་བྱེད་རྒྱུ་ཡིན། འཛིན་གྲྭ་དང་པོ་ནས་འཛིན་གྲྭ་དགུ་པ་བར་དུ་སློབ་ཡོན་སྤྲད་བྱས་ཕིས་སྤྲད་བྱས། ཟླ་བ་ཟླ་བ་ལ་ཕིས་སྤྲད་བྱས་འདུག་སློབ་སྦྱོང་བྱས་སློབ་གྲྭ་འགྲིམས་ནས་ཡོང་པའི་སློབ་ཕྲུག་ཅིག་ཡིན། ང་རང་དང་པོ་འདིར་སླེབས་དུས་ག་ལ། སྤུ་གུ་ཚོ་ཕིས་སྤྲད་ཀྱི་ཡོད་ཤག་རྩིས། སློབ་ཡོན་སྤྲད་ཀྱི་ཡོད་ཤག་རྩིས་ཡིན་པས་ག་བ་ག་བ་ལ། སྒོར་མོ་གཅིག་སྤྲད་དགོས་མ་རེད་ལ། ད་དུང་སློབ་གྲྭ་གི་ཕར་སྤྲད་དགོས་རེད་ལ། སྒྲིག་ཆས་ལྷམ་གོག་དང་སྒྲིག་ཆས་དང་ནང་འཇམ་དང་དེ་འདྲ་མང་པོ་ཞིག་ཕུལ་དགོས་རེད་ལ། ང་ད་ཧང་སངས། དངོས་གནས་བོད་ཁྱིམ་ཚོགས་པ་དེ་བཀའ་དྲིན་ཆེན་པོ་རེད་ཤག་བསམས་སོང་ད། ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡོད་ད། སློབ་གྲྭ་འདི་ནང་བཞིན་ཕལ་ཆེར་དཀོན་པོ་ཡིན་གྱི་རེད། སྒོར་མོ་གཅིག་ཕན་ཡོན་སློབ་ཡོན་སྤྲད་མ་དགོས་ནས་སློབ་གྲྭ་འགྲོ་ཡ་ཡོད་ཀྱི་ཡོད་དེ་འདྲས། ད་ལ་དྭགས་བསོད་ནམས་གླིང་གི་མི་མང་ཚང་མས་ཀྱི་ཕལ་ཆེར་བཀའ་དྲིན་བསམ་ཤེས་དུ་ཡོད་ཀྱི་རེད་བསམ་གྱི་འདུག་ད་ལ་དྭགས་བོད་ཁྱིམ་སློབ་གྲྭ་དེ་ག་ཚོད་རྩ་ཆེན་པོ་ཡིན་མེད། ག་ཚོད་བཀའ་དྲིན་ཆེན་པོ་ཡིན་མེད། ག་ཚོད་ཕན་ཐོགས་ཆེན་པོ་ཡིན་མེད། བཀའ་དྲིན་བསམ་ཤེས་ཡོད་ཀྱི་རེད་བསམ་གྱི་འདུག་ར་ཡང་། བཀའ་དྲིན་བསམ་ཤེས་ཡོད་དགོས་ཡས་ཅིག་རེད། གལ་སྲིད་ལ་དྭགས་ལ་སློབ་གྲྭ་འདི་འདྲ་པོ་ཅིག་མེད་པ་ཡིན་ན། ཨོ་ཡེ། ལ་དྭགས་བསོད་ནམས་གླིང་གི་མི་མང་གི་གནས་སྟངས་འདི་ག་འདྲས་ཆགས་ས་རེད། དཔལ་འབྱོར་གྱི་གནས་སྟངས་འདི་ག་འདྲས་ཆགས་ས་རེད། ཟླ་བ་ཟླ་བ་ལ་སློབ་ཡོན་ཕུལ་དགོས་རེད་ད། སྒྲིག་ཆས་ཉོ་དགོས་རེད། ཀློག་དེབ་འབྲི་དེབ་ཚང་མ་ཉོ་དགོས་རེད། དཔལ་འབྱོར་གནས་སྟངས་འདི་ག་འདྲས་ཆགས་ས་རེད། འདི་འདྲས་ཀྱི་དགོངས་པ་ཅིག་བཞེས་དང་། ལ་དྭགས་སློབ་གྲྭ་འདི་བ་བོད་ཁྱིམ་སློབ་གྲྭ་འདི་རྩ་ཆེན་པོ་ཡིན་མེད། ལ་དྭགས་ཡུལ་མི་དང་བོད་པའི་བར་ལ་མཐུན་འབྲེལ་ཡག་པོ་བཟོ་ཐུབ་མཁན་གྱི་སློབ་གྲྭ་ཅིག་རེད་ད། གལ་ཆེན་པོ་ཡིན་པ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། ད་ཕ་མ་ཁ་ཤས་དེ་འདྲའི་རེ་ཟུང་ཡོད་པ་ཡིན་ན་རེད་ད། ང་ཚོའི་སློབ་ཕྲུག་བོད་ཁྱིམ་སློབ་གྲྭ་བཏང་གི་ར་ང་ཚོའི་ཐོབ་ཐང་ཡིན། ང་ཚོའི་བོད་པ་རེད། ང་ཚོའི་ཐོབ་ཐང་ཡིན། དེ་འདྲའི་དགོངས་མཁན་ཡོད་པ་ཡིན་ན་རེད་ད། བསམ་མཁན་ཡོད་པ་ཡིན་ན། ག་རེ། དམ་པའི་ལྷ་ཆོས་དང་འགལ་བ་རེད། འཇིག་རྟེན་མི་ཆོས་དང་ཡང་འགལ་བ་རེད། ཡ་རབས་བཟང་སྤྱོད་དང་འགལ་བ་རེད་ད། དེ་འདྲའི་བསམ་བློ་འཁོར་མཁན་ཡོད་པ་ཡིན་ན་རེད་ད། བཀའ་དྲིན་བསམ་ཤེས་མེད་མཁན་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ར་ཡ། ད་ནི་ཁྱེད་རང་ཚོ་གཅིག་བྱས་ན་ཚེ་སྔོན་མ་ལས་བཟང་པོ་བསགས་པ་བཀའ་དྲིན་གྱིས་ཚེ་འདི་ལ་སློབ་ཡོན་སྒོར་མོ་གཅིག་ཕུལ་མི་དགོས་དང་སློབ་གྲྭ་བཏང་ཡ་དེ་ཡག་པོ་ཡིན་གྱི་རེད། ཕྱོགས་གཞན་ནས་བསམ་བློ་བཏང་ཡ་ཡིན་པ་བུ་ལོན་རེད་ད་བུ་ལོན། ཁོ་ནས་ལབ་རྒྱུ། སྐྱེ་བ་ཕྱི་མ་ལ་བུ་ལོན་འཇལ་དགོས་རེད་ད། སྦྱིན་བདག་ཚོ་གིས་སྐུ་ལས་ག་ཚོད་བསྐྱོན་ནས་དེ་ཁྱེད་རང་ཚོ་ལ་དེ་སྦྱིན་བདག་ཐོན་དགོས་རེད། དེ་འདྲ་ཡིན་དུས་ག་ལ་བུ་ལོན་འཇལ་མཁན་གྲུབ་ཀྱི་མི་འདུག་ན། སྐྱེ་བ་ཕྱི་མ་ལ་བུ་ལོན་འཇལ་མཁན་གྲུབ་ཀྱི་མི་འདུག་ན་ཚེ་འདི་ལ་སྙིང་རུས་པའི་གཏིང་ནས་ལ་དྭགས་བོད་ཁྱིམ་སློབ་གྲྭ་དེ་བཀའ་དྲིན་ཆེན་པོ་ཡིན་ལབ་ནས་དགོངས་པར་གདའ། ཁ་ཙམ་ཚིག་ཙམ་མ་ཡིན་པ། དེང་སང་ང་ཚོའི་བོད་པའི་སྤྱི་ཚོགས་འདི་འདྲ་ཡོང་སྲིད་པ་རེད་ད། བཀའ་དྲིན་བསམ་ཤེས་མ་དྲན་མཁན་དེ་འདྲ་ཡོང་སྲིད་པ་རེད། ཨོ་འདི་གཅིག་ཞུ་ཡ་ཡིན། ར། དེ་འདི་ནས་ངེད་ཀྱིས། ད་དུས་ཚོད་ཞེ་དྲག་མི་འདུག་དེ་ནས་སྤྱི་ལོ་1919ལོ་ལ། ཞིང་གཤེགས་དམ་པ་ཁོང་ལ་དྭགས་བོད་ཁྱིམ་སློབ་གྲྭའི་གི་དབུ་འཛིན་གནང་ནས་བགྲེས་ཡོལ་ལ་ཕེབས་ཤག་བགྲེས་ཡོལ་ལ་ཕེབས་པའི་རྗེས་ལ་བཞུགས་མི་འདུག་ད། ལྷོད་ལྷོད་བྱས་ནས་བཞུགས་མི་འདུག་ད། སུ་ཇཱ་བོད་ཁྱིམ་སློབ་གྲྭའི་གི་དབུ་འཛིན་ལོ་གསུམ་གནང་ནས་བཞུགས་ཤག་དེའི་རྗེས་ལ་ཞི་བའི་ཚལ་ཕོ་བྲང་ལ་ཡང་ཕྱག་ལས་གནང་ནས་བཞུགས་ཤག་ཨ་ནི་དེའི་རྗེས་ལ་རྡ་རམ་ས་ལ་ཕེབས་བྱས། ཨ་ནི་རྡ་རམ་ས་ལ་ལ་སྙུང་གཞི་བཞེས་བྱས། སྨན་བཅོས་ག་ཚོད་བྱས་པ་ནས་དྲག་སྐྱེད་མ་བྱུང་། མཐའ་མ་དེ་ལ་2019སྤྱི་ཟླ་3པའི་ཚེས་30ཉིན་མོ་དེ་ལ་ཨ་ནི་དགོངས་པ་གཞན་དོན་དུ་གཤེགས་ཤག་ཞུ་ཡ་ཡིན། ད་དེ་ཡིད་སྐྱོ་བའི་གནས་ཚུལ་རེད། ར། དེ་འདྲ་ཡིན་དུས་ག་ལ་ད་ངེད་ཀྱིས་སྨོན་འདུན་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། ཞིང་གཤེགས་དམ་པ་ཁོང་སླར་ཡང་དགེ་སློང་ནང་པའི་དགེ་སློང་རྣལ་མ་ཞིག་ལ་སྐྱེ་བ་བཞེས་བྱས། བསྟན་པ་དང་འགྲོ་བའི་གི་དོན་རླབས་ཆེན་པོ་ཨ་ནི་མཛད་ཐུབ་པའི་སྨོན་འདུན་དང་སྦྲགས། ཨ་ནི་ངས་དེ་རིང་གི་ཞུ་མཚམས་ད་ག་རང་མཚམས་བཞག་གི། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ང་ཚོ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ཁོང་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རིང་གི་ལས་རིམ་འདི་ནང་ལ་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཚང་མ་མཁྱེན་གསལ་ལྟར། ད་དེ་རིང་ངེད་ཀྱི་གཏམ་བཤད་དེ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན། ཁོང་གི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ཐོག་ནས་རེད། ད་རྩ་བའི་དངོས་ཡོད་གནས་ཚུལ་རེད་བ། ང་རང་ཚོ་དེ་ལ་བཞུགས་པའི་ཚོགས་ཁང་དེ་ན་བཞུགས་པའི་ལས་ཀྱི་སྣེ་མོ་བ་སུ་འདྲ་ཞིག་ཡོད་ན་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཆེན་པོ་ག་འདྲས་རེད་རེད་བ། དེ་གར་དམིགས་བསལ་གྱི་ང་ཚོ་དེ་འདྲའི་དམིགས་སུ་བཀར་ཞུ་དགོས་པའི་གནས་སྟངས་ཆགས་ཀྱི་རེད་བསམ་གྱི་མི་འདུག་རེད་བ། ག་ཅི་ང་ཚོ་ཚང་མ་མཁྱེན་གྱི་ཡོད་རེད། 100%མཁྱེན་གྱི་ཡོད་རེད་བ། ད་ངས་ཀྱིས་འདི་ལ་གཏམ་བཤད་བྱས་ཏེ་གཙོ་བོ་དེ་ག་རེ་རེད་ཞུས་པ་དེ་ཡིན་ན། ཁོང་གི་བཀའ་དྲིན་ཐུགས་རྗེ་བཀའ་དྲིན་ཁོང་གི་བཀའ་དྲིན་ཞུ་བ་དེ་རྣམ་པ་ལྷན་རྒྱས་ཚོ་ལ་དྲན་གསོ་བསྐུལ་ཡ་རང་ཆེད་དུ་རེད། གཙོ་བོ་དེ་རེད་བ། འདི་འདྲ་ཡིན་དུས་སྐབས་ལ་ད་རྩ་བའི་ང་རང་དེ་གཏམ་བཤད་ཀྱི་གྲ་སྒྲིག་བྱེད་པའི་སྐབས་སུ་ལ། ད་བརྗོད་གཞི་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དེ་འདྲ་ཐོབ་སོང་བ། འདི་འདྲ་ཡིན་དུས་ང་ཚོས་ད་དྲ་རྒྱ་ནང་གནས་ཚུལ་འཚོལ་བ་ད་ལྟའི་དུས་ཡོད་པའི་འཚོལ་བའི་སྐབས་སུ་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་མཛད་པ་འཕྲིན་ལས་དཔེ་མི་སྲིད་རྒྱ་ཆེན་པོ་ཧང་སང་ཡ་རེད་ཤག་རེད་བ། དྲ་རྒྱ་ནང་འཚོལ་བའི་སྐབས་སུ་ལ་གནས་ཚུལ་ག་རེ་ཁོ་ན་ཚང་མ་དཔེ་མི་སྲིད་ཡག་པོ་རག་གི་འདུག་རེད་བ། ཧང་སང་ཡ། ད་ཡིན་ན་ད་མཛད་པ་འཕྲིན་ལས་རྒྱ་ཆེན་པོ་འདི་འདྲ་ཡིན་དུས་སྐབས་སུ་ལ་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ཚང་མ་ངས་རྣམ་པ་ལྷན་རྒྱས་ཚོའི་མདུན་ལ་ངས་ཞུ་ཐུབ་ས་མ་རེད། རེད་བ། ད་ང་རང་གི་ནུས་པ་ལ་དཔག་པའི་གི་གང་ཐུབ་ཐུབ་ཀྱི་བསྡུས་བསྡུས་ཤིག་རེད་བ། ད་སྙིང་བསྡུས་འདི་ནི་སྙིང་བསྡུས་འདི་ནི་ངས་ལབ་ཐུབ་མེད་རེད་བ། ད་ང་རང་གི་ནུས་པ་ལ་དཔག་པའི་གི་ང་རང་གི་ད་ག་ལབ་རེད། འདི་གལ་ཆེན་པོ་རེད་བསམ་བྱས་ཨ་ནི་འདི་ཁ་ཤས་ཤིག་ངས་དེ་ལ་སྙིང་བསྡུས་ཤིག་བསྡུས་བསྡུས་ཤིག་ཞུས་ཡོད། ཨ་ནི་འདི་ངས་གཏམ་བཤད་ནང་ད་རིང་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཞུ་ཡ་ཡིན། ངའི་གཏམ་བཤད་དེ་བང་རིམ་དང་མ་མཚུངས་ན་གསུམ་ཡོད་རེད་བ། དང་པོ་དེ་ཨ་ནི་ཁོང་གི་འདི་རེད། ག་རེ་ཞུ་དགོས་རེད། སྐུ་ན་གཞོན་དུས་ཀྱི་མཛད་རྣམ་མདོར་བསྡུས་ཤིག་འདི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་འཛམ་གླིང་སྤྱི་ལ་ཨ་ནི་ག་འདྲས་བཀའ་དྲིན་ཆེན་པོ་ཡིན་མིན་འདི་གཅིག་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་ང་རང་ཚོ་བོད་པ་ལ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་འདྲས་ཡིན་མིན། འོ་དེ་འདྲས་ང་ཚོ་ངེད་ཀྱི་ད་གཏམ་བཤད་དང་གྲ་སྒྲིག་དེ་འདྲས་ཞིག་ཡོད་ཞུ་ཡ་ཡིན་རེད་བ། འདི་འདྲའི་དུས་སྐབས་སུ་ལ་ད་ཤར་རྒྱག་འགོ་བཙུགས་པ་འདྲ་དང་པོ་དེ། ད་ཁོང་སྐུ་ན་གཞོན་དུས་ཀྱི་མཛད་རྣམ་སྙིང་བསྡུས་ཀྱི་ནང་ལ་ཨ་ནི་ཚང་མ་མཁྱེན་མཁན་རེད་རེད་བ། ཉེ་ཆར་རང་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གོ་སྟོན་སྲུང་བརྩི་ཞུས་ཚར་ཟིན་རེད་རེད་བ། ཨ་ནི་སྤྱི་ཟླ་བདུན་པའི་ཕྱི་ལོ་ག་ཚོད་ཕྱི་ལོར་བརྩིས་པ་འདྲ་བྱས་ན། སྤྱི་ལོ་1935 ཕྱི་ཟླ་བདུན་པའི་གི་ཚེས་6ལ་ཨ་ནི་ཁོང་གི་འཁྲུངས་སྐར་བྱས། ཨ་ནི་ཁོང་གི་འཁྲུངས་ཡུལ་འདི་ནི་སྟག་རྩེ་ཡུལ་དུ་བྱས། ཨ་ནི་ཁོང་གི་ཆུང་དུས་མཚན་ལ་ལྷ་མོ་དོན་གྲུབ་ཞུ་ཡ་བྱས། ཨ་ནི་ཁོང་གི་ཡབ་ཡུམ་གྱི་མཚན་ལ་ཆོས་སྐྱོང་ཚེ་རིང་དང་། ཡབ་ཀྱི་མཚན་ལ་ཆོས་སྐྱོང་ཚེ་རིང་དང་ཨ་ནི་ཡུམ་བདེ་སྐྱིད་ཚེ་རིང་ཞུ། དེ་དང་མཉམ་དུ་ལ་ཨ་ནི་ཁོང་སྐུ་མཆེད་16འཁྲུངས་ཡོད་ཀྱང་ཨ་ནི་དགུ་ཆུང་དུས་ནས་གཤེགས་པ་རེད་ཟེར་འདྲ་འདུག་བ། འདི་བྱས་འདི་ལ། ཨ་ནི་ཁོང་དགུང་ལོ་2ལ་སོན་པའི་སྐབས་སུ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13པའི་གི་ཡང་སྲིད་ངོས་འཛིན་གནང་བྱུང་ཤག་ཨ་ནི་དགུང་ལོ་23ཕེབས་སྐབས་དགེ་བཤེས་ལྷ་རམས་པའི་དམ་བཅའ་གནང་། ཨ་ནི་དགུང་ལོ་23ལ་ཨ་ནི་ཁོང་གིས་ལྷ་རམས་པའི་དགེ་བཤེས་ལྷ་རམས་པའི་གི་དམ་བཅའ་གནང་བཞག་ཨ་ནི་དེ་ལ་གནས་ཚུལ་གལ་ཆེན་པོ་གཅིག་ཨ་ནི་དགུང་ལོ་15ལ་ཕེབས་སྐབས་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས། ད་སྤྱིར་བཏང་ནས་ང་ཚོ་བསམ་བློ་བཏང་བ་ལ་བྱས་ན་དགུང་ལོ་15ལ་དུས་སྐབས་སུ་ལ་ཧ་ལས་པའི་ད་ལྟ་ང་རང་ཚོ་སློབ་གྲྭ་ལ་དཔེ་བཞག་པ་དང་འཛིན་གྲྭ་དགུ་པ་རེད་བ། འཛིན་གྲྭ་དགུ་པ། འཛིན་གྲྭ་དགུ་པ་ལ་ཕེབས་ཀྱི་ད་དེ་འདྲའི་ལོ་ཚད་ཅིག་རེད་བ། དེའི་སྐབས་སུ་ལ་ནི་ཁོང་གིས་ང་ཚོ་བོད་ཀྱི་ད་ཆོས་སྲིད་གཉིས་ཀྱི་ཨ་ནི་ཐུགས་འགན་དེ་བཞེས་གནང་ཡོད་རེད། འདི་རྗེས་ལ་ནི་ང་ཚོ་ད་མང་ཆེ་ཚང་མ་མཁྱེན་མཁན་རེད་བ། ཨ་ནི་སྤྱི་ལོ་1959ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་དང་ཨ་ནི་མཉམ་དུ་ལ་ང་ཚོ་རྗེས་འབྲང་པ་བོད་མང་པོ་ཞིག་ཨ་ནི་བཙན་བྱོལ་དུ་ཕེབས་གནང་ཡོད་རེད། ད་འདི་རྗེས་དེ་ལ། སྤྱིར་འཛམ་གླིང་ཡོངས་ལ། སྤྱིར་འཛམ་གླིང་ཡོངས་ལ་དྲིན་ཆེ་བ། ད་རྒྱལ་བ་རིན་པོ་ཆེ་འཛམ་གླིང་ཡོངས་ད་ང་ཚོ་གི་སྐད་ཆ་ཁ་ཐུག་བཤད་པ་འདྲ་བྱས་ན་རེད་བ། ང་ཚོ་དེང་སང་འཛམ་གླིང་འདི་ནང་ལ་རྙོག་དྲ་གི་དཔེ་མི་སྲིད། ད་གལ་སྲིད་གསར་འགྱུར་གཟིགས་པ་འདྲ་བྱས་ན་རེད་བ། ད་འཛམ་གླིང་ནང་ལ་དམག་འཁྲུག་དང་རེད་བ། ད་དཀའ་ངལ་གནས་ཚུལ་ག་རེ་ཞུ་སྟབས་མ་ལེགས་པ་རྐྱང་རྐྱང་དེ་འདྲ་རེད། ཤུགས་ཆེ་ཞིག་རེད་བ། འདི་གི་རྒྱུ་མཚན་གཙོ་བོ་དེ་ད་སྐད་ཆ་ཁ་ཐུག་ཞུས་ན་རྒྱུ་མཚན་གཙོ་བོ་དེ་ག་རེ་ནང་སེམས་ཀྱི་ཞི་བདེ་མེད་པའི་རྐྱེན་གྱིས་འཛམ་གླིང་འདི་ན་རྙོག་དྲ་མང་པོ་ཞིག་བྱུང་བ་རེད་བ། འདི་འདྲ་ཡིན་དུས་སྐབས་སུ་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཡོད་པའི་སྐབས་སུ་ཁོང་ཨ་ནི་ག་རེ་ཞུ་དགོས་རེད། ནང་སེམས་ཀྱི་ད་དེ་ད་ག་རང་། འཛམ་གླིང་ཡུལ་གྲུ་གང་སར་ཞབས་ཀྱིས་བཅགས་ནས་ནང་སེམས་ཀྱི་ཞི་བདེ་གོང་འཕེལ་ཆེད་བཀའ་སློབ་ལམ་སྟོན་དུ་མ་གནང་། ད་བཀའ་སློབ་ལམ་སྟོན་དེ་ད་ཤུགས་ཆེ་རུ་ཁོང་ག་རེ་གནང་འདུག་ཞུས་པ་འདྲ་བྱས་ན་རེད་བ། ནང་སེམས་ཀྱི་ཞི་བདེ་ཉམས་དུ་ག་རེ་ད་ཉམས་དམས་སུ་གྱུར་བ། ཆོས་ཀྱི་ལྟ་གྲུབ་ལས་བྱུང་བའི་ལྟ་བ་རྟེན་འབྱུང་གཅིག་བྱས་རེད་བ། ཆོས་ཀྱི་ལྟ་བ་རྟེན་འབྱུང་དུ་གཅིག་བྱས། འདི་བྱས་རོ། སྤྱོད་པ་འཚེ་བ་མེད་པ། སྤྱོད་པ་འཚེ་བ་མེད་པ་བྱས། བྱམས་པ་དང་སྙིང་རྗེ། འགྲོ་བ་མི་རིགས་རྣམས་གཅིག་གྱུར་གྱི་འདུ་ཤེས། ད་དེ་ཁོང་གི་ཐུགས་བསྐྱེད་དམ་བཅའ་ནང་ཡོད་རེད་བ། ད་འདི་གའི་དེ་རྒྱལ་བ་རིན་པོ་ཆེ་ཁོང་གིས་འཛམ་གླིང་ཡུལ་ག་བ་ལ་ཕེབས་ན་ ཁོང་བཀའ་སློབ་ཟབ་རྒྱས་གནང་གི་ཡོད་རེད་བ། ད་དེ་བཀའ་སློབ་དེ་གའི་དེ་གལ་སྲིད་ང་ཚོ་མི་སྒེར་གཅིག་གི་མི་ཚེ་ནང་ལག་ལེན་བསྟར་བ་འདྲ་བྱས་ན། རང་བཞིན་གྱི་མི་ཚེ་སོ་སོ་ནང་སེམས་དེ་ཞི་བདེ་ཡོང་གི་རེད་རེད་བ། ཨ་ནི་སོ་སོ་ཞི་བདེ་ཡོང་སོང་ན་རང་བཞིན་གྱི་གཡས་གཡོན་སྤྱི་ཚོགས་ཚང་མ་ལ་ཞི་བདེ་བསྐྲུན་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཁོང་གིས་ད་དེ་འདྲའི་བཀའ་སློབ་ལམ་སྟོན་གནང་ཡོད་རེད། འདི་འཛམ་གླིང་ཡོངས་ཀྱིས་འདི་ལྗིད་ཁོག་ཅིག་མཐོང་བྱས་རེད་བ། དེ་ལ་བརྩི་བཀུར་བྱས་བྱས་ནས་ཨ་ནི་འཛམ་གླིང་ཡོངས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཁོང་ལ་ཨ་ནི་ཁོང་གི་བཀའ་སློབ་ཞུ་བ་རེད། ཁོང་གིས་དེ། ད་ལྟ་དེ་ལྟ་གྲུབ་མང་པོ་དེ་ཚང་མ་ཨ་ནི་ཁྱབ་སྤེལ་གནང་བྱས་ཨ་ནི་འཛམ་གླིང་ཡོངས་ནས་རེད་བ། ཨ་ནི་ཁོང་གིས་འདི་ལ་ཨ་ནི་ཆེ་བསྟོད་ཀྱི་རེད་བ། ཨ་ནི་གུས་བརྩི་གི་རེད་བ། ཨ་ནི་གཟེངས་རྟགས་མང་པོ་ཞིག་རྒྱལ་བ་རིན་པོ་ཆེ་ལ་ཁོང་ལ་ཕུལ་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་སྐད་གྲགས་ཆེ་ཤོས་དེ་ནི་ང་ཚོ་ཚང་མ་མཁྱེན་མཁན་རེད་བ། ནོ་བེལ་ཞི་བའི་གཟེངས་རྟགས། ཞི་བདེ་གི་གཟེངས་རྟགས་ཆེ་ཤོས་དེ་རེད་བ། འཛམ་གླིང་ནང་ལ་དེ་རྒྱལ་བ་རིན་པོ་ཆེ་ཁོང་ལ་ཕུལ་ཡོད་རེད་བ། ག་རེ་བྱས་ནས་ཕུལ་རེད་ཞུ་གི་རེད་ཟེར་ན། དེ་འདྲའི་ད་ག་དེ་འདྲའི་མ་རེད་བ། ཁོང་གིས་ཁོང་ལ་ཕུལ་བའི་རྒྱུ་མཚན་གཙོ་བོ་དེ་ཁོང་གིས་འཛམ་གླིང་ནང་ཞི་བདེ་བསྐྲུན་པའི་ཐབས་ལམ། ཡང་ན་ད་ང་ཚོ་ག་རེ་ད་ཞི་བདེ་གི་གྲོས་མོལ་ཆེན་པོ་ཞིག་ཡིན་པ་ཨ་ནི་ངོས་འཛིན་གྱིས་ཨ་ནི་ཁོང་ལ་ཨ་ནི་ག་རེ་ཞུ་གི་རེད། ནོ་བེལ་ཞི་བའི་གཟེངས་རྟགས་ཕུལ་ཡོད་རེད་བ། དེ་གཅིག་པོ་མ་རེད། གཟེངས་རྟགས་དཔེ་མང་པོ་ཁོང་ལ་ཕུལ་ཡོད་རེད་བ། འདི་གཙོ་བོ་དེ་ག་རེ་སྟོན་དགོས་ལབ་ན། འཛམ་གླིང་སྤྱིའི་འཛམ་གླིང་གི་ཨ་ནི་ཁོང་གིས་ག་རེ་ཞུ་ཁོང་གི་ད་བཀའ་སློབ་དང་ཁོང་གི་ད་ལམ་སྟོན་དེ་ཚོ་དཔེ་མི་སྲིད་འཛམ་གླིང་ལ་ཕན་གྱི་ཡོད་བ། འདི་མཚོན་དགོས་རེད་བ། དེ་གཅིག་བྱས་བ། ད་སྤྱི་བཏང་ནི་ད་ད་ལྟ་དེ་ད་དེང་སང་ང་ཚོ་གི་ད་ཤེས་ཡོན་སྲིད་བྱུས་ག་འདྲས་ཞུས་ན་རེད་བ། ཤུགས་ཆེ་ནི་ཤེས་ཡོན་སྲིད་བྱུས་ཤུགས་ཆེ་མང་ཆེ་ད་ཤེས་ཡོན་སྲིད་བྱུས་ཀྱི་ལངས་ཕྱོགས་ཞུ་རེད་ན་ཁ་ཕྱོགས་ཞུ་རེད། འདི་ག་བ་རེད་ཞུ་རེད་ཟེར་ན་ཕྱིའི་དངོས་པོ་ལ་བརྟེན་ནས་རེད་བ། ཕྱིའི་དངོས་པོ་དེ་ཡར་རྒྱས་ག་འདྲས་བཏང་ཕྱིའི་དངོས་པོ་གི་གནས་སྟངས་དེ་འདྲས་རྐྱང་རྐྱང་ཡིན་དུས་སྐབས་སུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་དགོངས་གཞི་དང་བཟུང་བྱས་ནས་ཨ་ནི་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་མཉམ་པོ་ལ་ཟུང་འབྲེལ་གྱིས་ཨ་ནི་SEE་Learning ལབ་ནས། ད་ང་ཚོ་ག་རིག་གནས་ཅིག་རེད་བ། གསར་གཏོད་གནང་ཡོད་རེད་བ། རིག་གནས་འདི་གི་བརྒྱུད་ནས་ད་གཙོ་བོ་ཐབས་ཤེས་འདི་ག་རེ་ཆགས་དགོས་རེད་ཞུས་པ་འདྲ་བྱས་ན། རིག་གནས་འདི་གི་བརྒྱུད་ནས་ཨ་ནི་འཛམ་གླིང་ནང་ལོགས་ཀྱི་མི་སེར་ཚང་མ་ནང་སེམས་ཁམས་ཀྱི་འཕྲོད་བསྟེན་རེད་བ། སེམས་ཁམས་ཀྱི་འཕྲོད་བསྟེན་ཡག་པོ་ཡོང་བ་ཆེད་དུ་ལ་ཨ་ནི་SEE་Learning ལབ་ནས་རིག་གནས་ཅིག་གསར་བཙལ་གནང་ཡོད་རེད་ཞུ་ཡ་ཡིན། རེད་བ། ད་དེ་ཡང་ད་ལྟ་དེང་སང་འཛམ་གླིང་ནང་ནི་ཁྱབ་སྤེལ་དུ་འགྲོ་བཞིན་པ་རེད། རེད་བ། ཨ་ནི་ལ་དྭགས་ལ་ཡིན་ན་ང་ཚོ་ལ་དྭགས་ལ་ཡིན་ན་ད་ལྟ་ག་རེ་ཞུ་དགོས་རེད། ད་གཞུང་འབྲེལ་གྱི་ཨ་ནི་བཀའ་རྒྱ་དེ་འདྲ་ཕེབས་ཀྱི་འདུག་བ། SEE་Learning གི་ཨ་ནི་ཝོག་ཤོབ་ཟབ་སྦྱོང་སྤྲད་ཡ་ན་རེད། ཨ་ནི་འཛིན་གྲྭ་དེ་འདྲ་ཚུགས་ཡ་ན་རེད། གང་ཅིའི་ཐོག་ནས་ཨ་ནི་SEE་Learning ལ་ཤུགས་རྒྱག་དགོས་ཡོད་ཟེར་ལབ་ནས་ཨོ་དེ་འདྲའི་བཀའ་རྒྱ་དེ་འདྲ་ཡོང་གི་འདུག་བ། སོ་དེ་ཚོ་གནད་འགག་ཆེན་པོ་ཡིན་དུས་སྐབས་སུ་ཨ་ནི་འདི་གཙོ་བོ་དེ་ག་རེ་བྱས་བྱུང་བ་རེད་ན། ད་གོང་ས་མཆོག་ཁོང་གིས་SEE་Learning འདི་ཁྱབ་སྤེལ་བྱུང་ན་རང་བཞིན་གྱིས་འཛམ་གླིང་འདི་ལ་ཞི་བདེ་ཡོང་ཡ་གི་ཐབས་ལམ་ཅིག་ཁོང་གིས་འདུག་མཁྱེན་དགོས་རེད་བ། སོ་SEE་Learning ལ་རྒྱལ་བ་རིན་པོ་ཆེ་ཁོང་གིས་ད་འཛམ་གླིང་འདི་ལ་ཕན་པའི་གི་ད་ག་རེ་མིག་དཔེ་ག་རེ་ཟེར་དགོས། ད་ང་ཚོ་གི་སྐད་ཆ་རྡོག་རྡོག་ཞུས་ན་ཨ་ནི་ད་སྨན་འདྲ་བོ་ཅིག་རེད་བ། འོ་དེ་འདྲ་བཞག་ད་འདི་བྱས་དེ་ལ་བྱེ་བྲག་ཏུ་བོད་མི་རིགས་བཀའ་དྲིན་ཆེ་བ། ད་སྤྱིར་བཏང་ནས་འཛམ་བུ་གླིང་ད་ལྟ་དེ་འཛམ་བུ་གླིང་ད་བརྗོད་གཞི་ག་སླེབས་པའི་སྐབས་སུ་ལ་གནས་ཚུལ་གཅིག་ད་སྤྱིར་བཏང་ནས་ག་རེ་ཞུ་དགོས་རེད། ད་རྒྱལ་བ་རིན་པོ་ཆེ་ཁོང་གིས་ཕྱག་དེབ་མང་པོ་ཞིག་བརྩམས་གནང་ཡོད་རེད་བ། ཕྱག་དེབ་དེ་གའི་དེ་ནང་ལ་གཙོ་བོ་དེ་ཨ་ནི་ད་ལྟ་ཁོང་གིས་བྱང་ཆུབ་སེམས་དང་དེ་འདྲ་མང་པོ་ཞུ་གི་ཡོད་རེད་བ། ཕྱག་དེབ་དེ་གའི་དེ་ནང་ལ་ཨ་ནི་ཕྱག་དེབ་དེ་གའི་དེ་བརྩམས་བྱས་ཕྱག་དེབ་དེ་ཚོ་ག་རེ་ཞུ་དགོས་རེད། འཛམ་གླིང་ཡོངས་ལ་ཨ་ནི་ཕྱག་དེབ་དེ་ཚོ་ད་ཀློག་མཁན་མང་པོ་ཞིག་བྱུང་ཡོད་རེད་བ། ཨ་ནི་ཕྱག་དེབ་ཀློག་པ་ཙམ་གྱིས་ཨ་ནི་ཁོང་གི་ག་རེ་ཞུ་བ་ད་ལྟ་ན་ཁོང་གི་དགོངས་གཞི་ཞིག་རེད་བ། ཨ་ནི་འོ་དེ་འཛམ་གླིང་ཡོངས་སུ་ཁྱབ་འགྲོ་གི་རེད་བ། ཁོང་ཕེབས་མ་ཐུབ་ན་གི་ཕྱག་དེབ་དེ་ག་བ་ག་ས་ལ་སླེབས་འགྲོ་གི་རེད་བ། སོ་དེ་འདྲའི་འདུག་ག་ཕྱག་དེབ་ཧང་སང་མང་པོ་གནང་ཤག་འདི་ན་དམིགས་བསལ་གྱི་ད་ལྟ་Art of Happiness འདི་ཞུ་ཡ་དེ་ནི་ཨ་ནི་རྒྱལ་སྤྱི་ཡོངས་ལ་ད་best seller, international best seller ལ་ནི་འོ་དེ་འདྲས་ཞིག་ཡང་ག་སོ་དེ་Art of Happiness ལབ་དེ་ལ་དེ་ཊའི་ཊལ་ཅིག་རག་ཤག་ཞུ་ཡ་ཡིན་རེད་བ། ཨ་ནི་ད་ངའི་གཏམ་བཤད་ཀྱི་མཐའ་མ་དེ་ཡིན། བྱེ་བྲག་ཏུ་བོད་མི་བཀའ་དྲིན་ཆེ་བ། ད་ང་ཚོ་བོད་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་འདྲས་ཡིན་མེད། རྒྱལ་བ་རིན་པོ་ཆེ་བོད་པ་ལ་ག་འདྲས་བཀའ་དྲིན་ཆེན་པོ་ཡིན་མེད་འདི་ཞུ་ཡ་ལ་རེད་བ། ད་སྤྱིར་བཏང་ནི་ད་དང་རེད། དེ་ངས་ལབ་པ་ནང་བཞིན་རེད། དྲན་གསོ་རང་རེད་རེད་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། ཨ་ནི་ངས་དེ་ལ་གཏམ་བཤད་ནང་ལ་དེ་ང་ཚོ་བོད་པ་ལ་ག་རེ་བཀའ་དྲིན་ཆེན་པོ་ཡིན་མེད། འདི་དང་འབྲེལ་བའི་གི་ཞུ་བའི་སྐབས་སུ་ཆེད་ལྷག་དེ་ལ་ཡོང་སྲིད་ཀྱི་རེད་རེད་བ། གནས་ཚུལ་གང་ཚང་ད་ངས་དེ་ཞུ་ཐུབ་ཀྱི་མ་རེད་རེད་བ། ད་གང་ང་རང་གང་ཐུབ་ཐུབ་ཀྱིས་དེ་ཞུ་གི་ཡིན། དང་པོ་དེ་ལ། ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་དུ་ཕེབས་པ་དང་། ཨ་ནི་ད་ང་ཚོ་དེ་ལོ་རྒྱུས་དུ་གཟིགས་པ་འདྲ་བྱས་ན་རེད་བ། ཨ་ནི་པཎ་ཌིཏ་ནེ་རུ་མཉམ་དུ་མཇལ་འཕྲད་གནང་བའི་སྐབས་སུ་ལ་ཨ་ནི་ཁོང་གིས་ང་ཚོ་བོད་ཕྲུག་ཚོ་ལ་ཨ་ནི་ ཤེས་ཡོན་བོད་ཕྲུག་ཚོ་ལ་ཤེས་ཡོན་གྱི་ཆེད་དུ་ཨ་ནི་སློབ་གྲྭ་ཞིག་དགོས་འདུག་དེ་འདྲའི་གསུངས་པའི་སྐབས་སུ་ལ་ཨ་ནི་ནེ་རུ་གིས་རྒྱ་གར་སློབ་གྲྭ་མང་པོ་ཡོད། ཨ་ནི་ཁྱེད་རང་ཚོ་བུ་ཕྲུག་དེ་གས་དེ་སློབ་གྲྭ་དེ་ཚོ་ནང་ལ་བཏང་། ཨ་ནི་ཤེས་ཡོན་མཐུན་རྐྱེན་རག་གི་རེད། དེ་འདྲའི་ཞུས་བསྡད་ན་རྒྱལ་བ་རིན་པོ་ཆེ་ཁོང་གི་དགོངས་གཞི་རྒྱ་ཆེན་པོ་ཡོད་པའི་སྐབས་སུ་ལ་ཨ་ནི་ཁོང་གིས་གསུང་ཡས་ལ། ཨ་ནི་མེད། ང་རང་ཚོ་བོད་པ་ཕྲུ་གུ་ཚོ་བོད་པ་རང་སློབ་གྲྭ་ཞིག་དགོས་ཡོད། འདི་བོད་པ་རང་སློབ་གྲྭ་བཞག་ཡག་གི་དམིགས་ཡུལ་གཙོ་བོ་དེ་ཁོང་གི་ད་དགོངས་གཞི་གཙོ་བོ་དེ་ནི་ཨ་ནི་སོ་སོ་གི་སྐད་ཡིག་སྲུང་སྐྱོབ། སོ་སོ་གི་མི་རིགས་ནང་ནས་ག་ལ་མི་རིགས་སྲུང་སྐྱོབ་རེད་བ། ཨ་ནི་དགོངས་གཞི་དཔེ་ཆེན་པོ་རེད་བ། འདི་འདྲའི་དུས་སྐབས་ལ་ཨ་ནི་དང་ཤོས་དེ་ལ་ཨ་ནི་མ་སུ་རི་བོད་ཁྱིམ་བྱས། ཨ་ནི་འདི་ནས་མར་ག་ལེ་ག་ལེ་ཨ་ནི་ང་ཚོ་སློབ་གྲྭ་ཁག་མང་པོ་ཞིག་བྱུང་ཡོད་རེད། ང་ཚོ་TCVབོད་ཕྲུག་ཁྱིམ་སྡེ་དེ་ད་རང་དང་འབྲེལ་བའི་ཐོག་ནས་བྱུང་ཀྱོག་ཅིག་རེད་བ། འདི་བྱས། འདི་རྗེས་དེ་ལ། དེ་རྗེས་དེ་ལ་ད་དེ་སློབ་གྲྭ་བཙུགས་བྱས་ནས་ད་ག་དམིགས་ཡུལ་གཙོ་བོ་དེ་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ལམ་ནས་མི་རབས་གསར་པ་གསོ་སྐྱོང་གནང་བ་ཞུ་ཡ་དེ་རེད་བ། ད་དེ་ལས་ཡང་གལ་ཆེན་པོ་གཅིག་ཨ་ནི་ཁོང་བཙན་བྱོལ་ལ་ཕེབས་ནས་ང་རང་ཚོ་བོད་པ་ལ་ག་རེ་བྱས་ཟེར་ན། བོད་གཞུང་བསྐྱར་གསོ་གནང་བ། ད་སྤྱིར་བཏང་ནས་སྐྱབས་བཅོལ་བྱས་ནས་འཛམ་གླིང་ནང་ལ་རྒྱལ་ཁབ་དེ་འདྲ་མང་པོ་ཡོད་ས་རེད་བ། དེ་ནང་ནས་ད་ད་ལྟ་བར་དུ་ལ་སྐྱབས་བཅོལ་རྒྱལ་ཁབ་བསྡད་བྱས་ནས་ཚགས་ཚུད་ཤོས་བ། འདི་ཨ་ནི་སུ་རེད་ཞུ་དུས་ན་ང་ཚོ་བོད་པ་དེ་རེད་ཤག་ད་གཙོ་བོ་ག་རེ་བྱས་འདྲི་ན་རྒྱལ་བ་རིན་པོ་ཆེ་ཁོང་གིས་བོད་གཞུང་ཟེར་བསྐྱར་གསོ་གནང་། འདི་ནང་ལ་ཨ་ནི་ང་ཚོ་བོད་མི་ཚང་མ་ད་ཅི་ཤེས་ཡོན་ཅན་ཡིན་ན་རེད། ད་འདི་ནང་ཚང་མ་དེ་མཉམ་ཞུགས་བྱས་བྱས་ན་ལགས་ང་ཚོ་མཐའ་མ་མཐའ་མ་དེ་ལ་ང་ཚོ་བོད་གཞུང་ལ་ནི་ད་དེ་འདྲ་ཞིག་ང་ཚོ་གི་བྱུང་ཡོད་རེད། ད་འདི་བོད་གཞུང་བྱུང་ཡས་དེ་གཙོ་བོ་དེ་ངའི་བསམ་ཚུལ་ལ་ནི་ང་རང་ཚོའི་གི་བོད་ཀྱི་བདེན་མཐའ་རེད་བ། བོད་ཀྱི་བདེན་མཐའ་གསལ་ཡ་དང་རེད་བ། ཨ་ནི་འདི་གཙོ་བོ་ཆེད་དུ་རེད་བསམ་གྱི་འདུག་བ། སོ་དེ་འདྲའི་དུས་སྐབས་སུ་ལ་བོད་གཞུང་བསྐྱར་གསོ་གནང་བ་རེད་རྒྱལ་བ་རིན་པོ་ཆེ་ཁོང་། འདིའི་ཆེད་དུ་ལ་ད་གལ་ཆེ་ཤོས་དེ་གཅིག་དེ་གལ་ཆེན་པོ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གིས་ང་ཚོ་བོད་པ་ཚང་མ་ལ་དམངས་གཙོ་གསོལ་རས་གནང་བ། དམངས་གཙོ་གསོལ་རས་གནང་བ་ཟེར་བ། ད་དེ་དེང་སང་འཛམ་བུ་གླིང་ནང་ལ་རེད་བ། ཧེ་ལོ། ང་ཚོའི་འཛམ་བུ་གླིང་འདི་ནང་ལ། ཧེ་ལོ། ཧེ་ལོ། ད་ཚང་མ་མང་ཆེ་ཤེས་དགོས་ཀྱི་རེད་རེད་བ། རྒྱལ་ཁབ་དཔེ་མང་པོ་ཡོད་རེད། རྒྱལ་ཁབ་ཁ་ཤས་དམར་ཤོག་གི་རྒྱལ་ཁབ་རེད་རེད་བ། ད་དམར་ཤོག་གི་རྒྱལ་ཁབ་ཡིན་དུས་ག་ལ་ད་དཔེར་ན་ང་ཚོ་ད་ཧ་གོ་མང་ཤོས་ཧ་གོ་ཉེ་དེ་ནི་ང་ཚོ་དེ་རེད་བ། རྒྱ་ནག་རེད་བ། དམར་ཤོག་རྒྱལ་ཁབ། ཨ་ནི་དེ་ནི་ཀོ་རི་ཡ་དེ་ཚོ་དམར་ཤོག་རྒྱལ་ཁབ་རེད་བ། འོ་དེ་ཚོ་ནང་ལ་དམངས་གཙོ་ལབ་ཡ་དེ་ཡོད་མ་རེད་བ། དམར་ཤོག་རྒྱལ་ཁབ་ཡིན་དུས་ག་ལ། དེ་འདྲའི་དུས་སྐབས་ད་དམངས་གཙོ་ཆེད་དུ་ལ་ཨ་ནི་རྒྱལ་ཁབ་ཁ་ཤས་ནང་ལ་ཨ་ནི་ཁོ་རང་ཚོ་གི་ད་ག་རེ་ཞུ་དགོས་རེད། ད་མི་རིགས་དེ་གའི་དེ་གའི་ཨ་ནི་ངོ་ལོག་གཞུང་ལ་ངོ་ལོག་བརྒྱབ་བྱས་ནས་དཔེ་མི་སྲིད་ད་ག་རེ་ཞུ་དགོས། ད་ང་རྙོག་དྲ་ཆེན་པོ་དེ་འདྲ་མང་པོ་བྱུང་ཡོད་རེད་ལོ་རྒྱུས་ནང་ལ། ད་ང་ཚོ་བོད་པ་འདྲ་བོ་ཡིན་ན་དེ་འདྲའི་རྙོག་དྲ་གལ་པོ་ཆེ་མེད་པ་བྱས་ནས་འགྲོ་བ། ད་ང་ཚོ་ག་རེ་ཞུ་དགོས་རེད། རྔན་པ་ནང་བཞིན་རེད་བ། གསོལ་རས་གནང་རེད་ང་ཚོ་ལ་རེད་བ། དམངས་གཙོ། སོ་དེ་འདྲའི་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་ད་ལྟ་ང་ཚོ་དམངས་གཙོ་ལ་ནི་རེད་བ། དེ་དེ་ཡོད་རེད་ཞུ་ཡས་རེད་བ། དེ་རྗེས་དེ་ལ་ད་གོང་དང་དེ་བར་དེ་གནས་མེད་དུ་བཞག་མ་འཁྲུག་འདུག་རེད་བ། དེ་རྗེས་དེ་ལ་ད་ང་ཚོ་གི་ག་རེ་ཞུ་ད་བཙན་བྱོལ་ལ་ཡོང་ད་བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་ལ་ཨ་ནི་ཐབས་ལམ་དང་ད་ལངས་ཕྱོགས་དེ་འདྲ་མང་པོ་ཡོང་གི་རེད་བ། རེད་བ། ད་ལྟ་ང་ཚོ་དམིགས་བསལ་ད་གོང་ས་མཆོག་གི་ཁོང་གི་དགོངས་གཞི་དང་མཐུན་ནས་རེད་བ། ད་ཁོང་དགོངས་གཞི་ཤུགས་ཆེ་དེ་ག་རེ་ཞུ་གཙོ་བོ་དེ། བོད་ཀྱི་བདེན་མཐའ་གསལ་ཐབས་སུ་གཉིས་སྨན་གྱི་དབུ་མའི་ཁ་ས་གཉིས་ཕན་ར་གཉིས་ཆ་ལ་ཕན་ཡག་གི་ར་གཉིས་སྨན་གཉིས་ཆ་ལ་ཕན་ཡག་ཕྱོགས་གཉིས་ཆ་ལ་ཕན་ཡག་གི་དབུ་མའི་ལམ་ཞིག་ནི་ཁོང་གིས་འདུག་ལམ་སྟོན་གནང་ཡོད་རེད་བ། ད་ད་ལྟ་ང་ཚོ་གི་བོད་གཞུང་ན་རེད་རེད་བ། ལངས་ཕྱོགས་ད་ག་རང་ག་ང་ཚོ་ཤར་བསྐྱོད་བྱས་ནས་བསྡད་རེད་རེད་བ། རྩ་བའི་བསམ་བློ་བཏང་ཡ་རེད། ཧང་སང་ཡ་རེད་རེད་བ། རྒྱ་ནག་ང་ཚོ་གི་དགྲ་རེད་ལབ་དགོས་རེད་བ། ཡིན་ན་རྒྱལ་བ་རིན་པོ་ཆེ་ཁོང་གི་དགོངས་གཞི་ནང་ལ། བོད་ཀྱི་བདེན་མཐའ་གསལ་ལ་ཕྱོགས་གཉིས་ཆ་ལ་ཕན་ཐོགས་ཡ་གི་སྲིད་བྱུས་ཤིག་རེད་བ། ཧང་སང་ཡ་རེད་བ། སོ་དུ་དབུ་མའི་ལམ་ལ་ད་ནང་ང་ཚོ་ལངས་ཕྱོགས་འདི་ག་བསྡད་རེད། ད་གལ་སྲིད་ལངས་ཕྱོགས་འདི་མིན་པ་ཅིག་ད་བསམ་ཚུལ་རང་ད་ལངས་ཕྱོགས་གཞན་པ་ཅིག་ག་ཡོད་ན་གལ་སྲིད་ཕལ་ཆེར་ཕལ་ཆེར་ང་ཚོ་བོད་པ་མི་ད་ལྟ་དུས་མི་རིགས་ལ་སུ་གནས་ཡོད་ན་མེད་ན་དོགས་པ་རེད་བ། དབུ་མའི་ལམ་ཡིན་དུས་ག་ལ་ང་ཚོ་ཚང་མ་ད་རྡོག་རྡོག་རྡོག་རྩ་གཅིག་སྒྲིལ་དུ་བསྡད་འདུག་བ། དྲག་པོའི་ལམ་དུ་འགྲོ་བ་ཞིག་ན་ང་ཚོ་ག་འདྲས་བྱེད་ཐུབ་བྱེད་ཐུབ་མ་རེད། བརྒྱ་ཆ་100ནས་100། ང་ཚོ་བོད་ཀྱི་རྒྱ་མི་གི་མི་འབོར་དང་བོད་ཀྱི་མི་འབོར་གཉིས་ཀ་ད་ང་ཚོ་བསྡུར་བ་འདྲ་བྱས་ན། རྒྱ་མི་ང་ཚོ་ག་རེ་ཞུ་ད་གྲངས་ཀ་ཏིག་ཏིག་ལ་འདུག་ནས་གང་ལྟར་མ་ལྟར་བོད་མི་གཅིག་ལ་རྒྱ་མི་མི་ཉུང་མཐའ་ལ་15ཉུང་མཐའ་ལ་ཡོད་རེད་བ། ད་དེ་འདྲའི་དམག་རྒྱག་ཡ་ད་ང་ཚོ་ག་པར་ཡོང་སྲིད་དགོས་མ་རེད་བ། སོ་དེ་འདྲའི་ཡིན་དུས་ག་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་འདུག་ང་ཚོ་རྒྱལ་བ་རིན་པོ་ཆེས་ལམ་སྟོན་གནང་བ་དེ་འདི་འདྲ་བྱུང་རེད་ཞུ་ཡ་རེད་བ། ད། རྒྱལ་བ་རིན་པོ་ཆེ་ཁོང་གི་མཛད་པ་འཕྲིན་ལས་འདི་འཛམ་གླིང་སྤྱི་ཡོངས་ལ་ཤུགས་ཆེན་པོ་ཁྱབ་པའི་རྐྱེན་གྱིས་རེད་བ། ང་ཚོའི་བོད་ཀྱི་མི་རིགས་ལ་བོད་ཡིན་ཟེར་ཡ་བོད་དེ་ད་ལྟ་གསོན་པོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡོད་རེད་ད། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་སྒང་ལ་བགྲོ་གླེང་ཡོང་གི་ཡོད་རེད་བ། རྒྱབ་སྐྱོར་ཡོད་རེད། རྒྱབ་སྐྱོར་མེད་པ་དེ་འདྲ་ཡོང་སྲིད། གང་ལྟར་མ་ལྟར་བོད་ལ་ནི་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་གནས་ཚུལ་འདི་སླེབས་ཡོད་རེད། སུའི་བཀའ་དྲིན་སླེབས་རེད། རྒྱལ་བ་རིན་པོ་ཆེ་ཁོང་བཀའ་དྲིན་རེད། རེད་བ། རྒྱལ་སྤྱིའི་སྡིངས་ཆའི་སྒང་སླེབས་ན་གནས་ཚུལ་འདི་ང་ཚོ་ད་སླེབས་ས་དེ་མཐོ་པོ་ཚད་མཐོ་པོ་ཅིག་ལ་སླེབས་ཡོད་རེད་བ། ད་ང་ཚོ་འཛམ་གླིང་ནང་ལ་ཞུ་གཏུག་བྱེད་དགོས་བསམ་ན་སུ་ལ་ཞུ་གཏུག་བྱེད། ཞུ་གཏུག་བྱེད་ས་ཆེ་ཤོས་དེ་ད་རྒྱལ་སྤྱིའི་སྡིངས་ཆ་དེ་རེད་བ། འདི་སྒང་ལ་ང་ཚོ་གི་བོད་ལ་དེ་གི་སླེབས་རེད་བ། དེ་གཙོ་བོ་སུའི་ཐུགས་རྗེ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་རེད་ཞུ་ཡ་ཡིན་བ། འདི་བྱས་དེ་ལ། ད་ལྟ་ང་ཚོ་ཧ་གོ་དགོས་རེད་བ། ང་རང་ཚོའི་གི་ད་བོད་གཞུང་ཡིན་ན་རེད་བ། སློབ་གྲྭ་ཡིན་ན་རེད། ད་གདན་ས་ཁག་ཡིན་ན་རེད། ཚང་མ་ལ་སྦྱིན་བདག་མང་པོ་ཞེ་པོ་བྱུང་གི་ཡོད་རེད་བ། རོགས་རམ་མང་པོ་ཞེ་པོ་གནང་གི་ཡོད་རེད་བ། ཤུགས་ཆེ་དེ་ད་རེ་ཟུང་རེ་ཟུང་ཁོ་སྒེར་གྱི་འབྲེལ་བ་བྱས་ནས་ཡོང་སྲིད་རེད་བ། ཡིན་ན་ཤུགས་ཆེ་དེ་ག་པར་ཡོང་གི་ཡོད་རེད་ཞུ་ན། རྒྱལ་བ་རིན་པོ་ཆེ་ཁོང་གི་མཛད་པ་འཕྲིན་ལས་ལ་བལྟས་བྱས་ནས་ཨ་ནི་ད་སློབ་གྲྭ་ཁག་ལ་སྦྱིན་བདག་ཡོང་བ་ཡིན་རེད། ད་ང་ཚོ་སློབ་གྲྭ་དེ་ནི་སྦྱིན་བདག་ལ་བརྟེན་ནས་སློབ་གྲྭ་ཞིག་རེད་བ། ད་སྦྱིན་བདག་བྱེད་ཀྱི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་རོགས་ཚོགས་མང་པོ་ཞིག་དེ་ལ་ཕེབས། ཨ་ནི་སློབ་གྲྭ་དེ་ལ་མཐུན་རྐྱེན་དེ་ག་འབྱོར་རེད་བ། གཅིག་པ་གཅིག་རྐྱང་སློབ་གྲྭ་གཞན་པ་དང་རེད། ཨ་ནི་བོད་གཞུང་ཡིན་ན་གི་ཨ་ནི་རོགས་ཚོགས་མང་པོ་ཞིག་གིས་མཐུན་རྐྱེན་དང་འཆར་འགོད་ལ་གཙོ་བོ་དེ་ཨ་ནི་སུའི་བཀའ་དྲིན་ཆེ་ཟེར་ན་རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་རེད་ཞུ་ཡ་ཡིན་བ། དེ་དང་མཉམ་དུ་ལ་ང་རང་གི་གཏམ་བཤད་བཤད་དེ་ཨ་ནི་ད་ལ་གྲུབ་སོང་ཞུ་ཡ་ཡིན་བ། འདི་བྱས་མཐའ་མ་མཐའ་མ་དེ་ལ་ད་ཚང་མ་མང་ཆེ་གཟིགས་ཚར་ཡིན་གྱི་རེད་བ། ཡིན་ན་ད་དྲན་གསོ་རང་ཆེད་དུ་ཡིན། རྒྱལ་བ་རིན་པོ་ཆེ་ཉེ་ཆར་རང་ང་ཚོ་གོ་སྟོན་བསུ་བའི་སྐབས་སུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གིས་ཨ་ནི་རྒྱ་ཆེ་མི་མང་ལ་ཨ་ནི་བཀའ་སློབ་སྩལ་གནང་ཡ་རེད། འདི་ཐུང་ཐུང་ཞིག་བ། སྐར་མ་2ཙམ་ཞིག་མེད། འདི་རྣམ་པ་ལྷན་རྒྱས་ཚོ་གསན་གཟིགས་གནང་རོགས་བྱེད་ཞུ་ཡ། ཐུགས་རྗེ་ཆེ། ཨོ། ཚང་མ་དེ་ལ་ཚོམས་ཆེན་འདི་ནང་ལོགས་ལ་སྐུ་མགྲོན་གཙོ་བོ་རྣམ་པ་དང་ད་ག་ནང་བཞིན་རྒན་ལགས་རྣམ་པ། ད་ག་ནང་བཞིན་ལས་བྱེད་རྣམ་པ་དང་ད་ག་ནང་བཞིན་སློབ་ཕྲུག་ཚང་མ་ལ་ཉིན་མོ་བདེ་ལེགས་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་ངེད་ཀྱི་ཨ་ནི་བཀའ་དྲིན་རྗེས་དྲན་གྱི་གཏམ་བཤད་ར་གཏམ་བཤད་འདིའི་ཐོག་ལ་ཨ་ནི་གངས་ཅན་བོད་ཀྱི་ཨ་མ་རྗེ་བཙུན་པད་མ་ལགས་མཆོག་གི་ཨ་ནི་བཀའ་དྲིན་རྗེས་དྲན་གྱི་གཏམ་བཤད་དུ་མ་བཤད་ཡིན། ད་དེ་རིང་བཤད་དགོས་པའི་གི་ཨ་ནི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ཨ་ནི། འདས་པའི་ལོ་ངོ་50རིང་ལ་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་མཆོག་གིས་ཨ་ནི་བོད་ཕྲུག་དང་བོད་ཕྲུག་ཁྱིམ་སྡེ་གི་ཆེད་དུ་ཨ་ནི་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། དཀའ་སྡུག་མང་པོ་ཞིག་མྱངས་ཡོད་རེད། ད་ག་ནང་བཞིན་རང་དོན་སྤངས་ནས་གཞན་དོན་གྱི་ཆེད་དུ་ཨ་ནི་ལས་ཀ་མང་པོ་ཞིག་གནང་ཡོད་རེད། འདི་ང་ཚོས་དུས་ནམ་ཡང་ཨ་ནི་མི་རབས་གསར་པ་ཚོས་ཀྱི་དྲན་པ་མ་བརྗེད་བྱས་ནས་ག་དུས་ཡིན་ནའི་སེམས་ལ་བཞག་ནས་ཨ་ནི་ཨ་མ་ལགས་ཀྱིས་སྐུ་ལས་འདི་གི་བསྐྱོན་ཡོད་རེད། ཨ་ནི་འདི་ང་ཚོས་སེམས་ལ་བཞག་ཐུབ་ཡ་དང་ད་ག་ནང་བཞིན་ང་ཚོས་ཀྱི་ཨ་ནི་ག་དུས་ཡིན་ནའི་ང་ཚོས་ཀྱི་མཁྱེན་དགོས་ཡ་འདི་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་ཐོག་མར་དེ་ལ་ཨ་མ་རྗེ་བཙུན་པད་མ་ལགས་1940སྤྱི་ཟླ་7པའི་ཚེས་7ལ་ཡབ་ཆོས་སྐྱོང་ཚེ་རིང་དང་ཨ་ནི་རྒན་ཡུམ་ཆེན་མོ་ལགས་འདུག་ཨ་ནི་འཁྲུངས་རེད། 1940བྱས་ཨ་ནི་ལྷ་ས་ནང་ལ་འཁྲུངས་བྱས། ཨ་ནི་དེའི་རྗེས་ལ་1950འི་ནང་ལོགས་ལ་ད་ལྟ་རྡོ་རྗེ་གླིང་ལ་སློབ་གྲྭ། ཧ་ལོ། རྡོ་རྗེ་གླིང་གི་སློབ་གྲྭ་ལོ་རེ་ཊོ་ལ་སློབ་གྲྭ་ཞིག་རེད། འདིའི་ནང་ལོགས་ལ་ཨ་ནི་འཛིན་རིམ་དང་པོ་ནས་བྱས་འཛིན་རིམ་དགུ་པ་བར་དུ་ལ་སློབ་སྦྱོང་གནང་། ཨ་ནི་འདིའི་རྗེས་ལ་1961ལ་ཨ་ནི་ཨ་མ་ལགས་སུའུ་ཙེར་ལན་ལ་ཕེབས། དེ་ནས་ཨིང་ལན་ནང་ལོགས་ལ་ཨ་ནི་སློབ་སྦྱོང་འཕར་མ་འདུག་སེ་གནང་ག་ཕེབས་ཡོད་རེད། ཨ་ནི་དེའི་དུས་ཚོད་སྐབས་ལ་ཨ་ནི་ང་ཚོ་བོད་མི་ཡོངས་ལ་ད་སེམས་སྐྱོ་བའི་གནས་ཚུལ་དེ་ག་རེ་ཟེར་ན། ཨ་ནི་རྒྱ་དམར་དམར་པོས་ཨ་ནི་བོད་དེ་ཧམ་བཟུང་བྱས་ནས། ད་ག་ནང་བཞིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་1959ལ་ཕྱི་ཟླ་3པའི་ཨ་ནི་ཚེས་17ལ་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་བཙན་བྱོལ་ལ་འདུག་སེ་ཕེབས་ཡོད་རེད། ཕེབས་དུས་ཨ་ནི་འདིའི་སྐབས་སུ་ལ་བོད་ནས་བོད་མི་སྟོང་ཕྲག་མང་པོ་ཅིག་ཨ་ནི་རྒྱ་གར་ནང་འདུག་སེ་བཙན་བྱོལ་ལ་ཡོང་དུས། ང་ཚོ་ཐོག་མར་རྒྱ་གར་ནང་འདུག་སེ་སླེབས་དུས་ང་ཚོ་ལ་ངོ་ཤེས་པ་གཉིས་མ་གཏོགས་ཡོད་མ་རེད། འདི་ག་རེ་ལབ་སོང་ན་ང་ཚོའི་ས་དང་གནམ་འདི་མ་གཏོགས་གཞན་པ་ག་གེ་ཞིག་ང་ཚོས་ངོ་ཤེས་ཡོད་མ་རེད། ཨ་ནི་འདིའི་སྐབས་སུ་ཨ་ནི་བོད་མི་ཚོས་ཀྱི་ལས་ཀ་ག་རེ་བྱུང་ལབ་སོང་ན། ཨ་ནི་ལམ་བཟོ་ར་ ད་ང་ཚོའི་གི་ལམ་སྲོལ་འདི་ས་ཆ་གསུམ་ལ་ཞུ་དགོས་རེད། གཅིག་དེ་ང་ཚོའི་གི་སིམ་ལ་བྱས། ད་ག་ནང་བཞིན་ང་ཚོའི་ཀུ་ལུ་བྱས། ད་ག་ནང་བཞིན་ང་ཚོའི་མུ་ན་ལི། འདིའི་ཡུལ་ལ་བོད་མི་མང་ཆེ་གི་ལམ་སྲོལ་གྱི་ལས་ཀ་གནང་དུས་ཨ་ནི་ཕ་མ་མཉམ་དུ་ཨ་ནི་བུ་ཕྲུག་དེ་ཚོའི་མཉམ་དུ་ལམ་སྲོལ་འདུག་ལྷག་བསྡད་དུས་འདི་སུས་སྐུ་མདུན་གྱིས་མཁྱེན་ནས་ཨ་ནི་སྐུ་མདུན་གྱིས་ཨ་ནི་གཞུང་ཞབས་ར་གཞུང་ཞབས་མི་སྣ་ཁ་ཤས་ཀྱིས་ཨ་ནི་ལམ་སྲོལ་འདིའི་ཡུལ་ལ་སྤུ་གུ་མང་པོ་ཞིག་བསྡུ་རུབ་བྱས་ལ་འདུག་ཨ་ནི་གོང་ས་མཆོག་འདུག་མ་བཏང་ནས་ཨ་ནི་ཐོག་མ་1960ནང་ལོགས་ལ་ཨ་ནི་སྤུ་གུ་51ད་ལ་ང་ཚོ་བོད་ཕྲུག་ཁྱིམ་སྡེ་ད་ལྟ་ཆེན་པོ་འདི་གིས་ཆགས་ཡོད་རེད། ཨ་ནི་ཆགས་དགོས་ཀྱི་ད་རྩ་བ་དེ་རྩ་བ་ཐུག་ས་དེ་ཨ་ནི་དེ་ལ་ཐུག་བསྡད་ཡོད་རེད། ཐོག་མར་ང་ཚོ་1960ནང་ལོགས་ལ་སྤུ་གུ་51དེའི་ཆ་ཚང་དེ་ལམ་སྲོལ་ནས་ཚུར་བསྡུ་རུབ་བྱས་ནས་འདུག་ཨ་ནི་གོང་ས་མཆོག་གིས་རྡ་རམ་ས་ལ་འདུག་ཚུར་གཞུང་ཞབས་ཚོ་འདུག་ཚུར་གནང་ཕེབས་རེད། དེའི་སྐབས་སུ་ལ་ང་ཚོའི་ཐོག་མ་ད་ཐོག་མ་གི་སློབ་གྲྭ་འདི་རེད། བཙན་བྱོལ་བོད་མིའི་བུ་གསོ་ཁང་ར་འདི་ང་ཚོའི་གི་ད་བོད་ཕྲུག་ཁྱིམ་སྡེ་གི་རྩ་བ་དེ་རེད། སློབ་གྲྭ་དང་པོ་དེ་རེད། འདི་རྡ་རམ་ས་ལ་འདུག་སློབ་གྲྭ་ཡོད་རེད། ཨ་ནི་འདིའི་སྐབས་སུ་སློབ་གྲྭ་འདི་གི་འགན་འཁྱེར་མཁན་གཙོ་བོ་ད་ག་ནང་བཞིན་སྟངས་འཛིན་གནང་མཁན་ད་ག་ནང་བཞིན་སློབ་གྲྭ་འདི་ལྟ་སྐྱོང་གནང་མཁན་འདི་ཨ་ནི་གོང་ས་མཆོག་གི་གཅེན་མོ་ཚེ་རིང་སྒྲོལ་མ་ལགས་ཀྱིས་འདུག་ལྟ་སྐྱོང་གནང་གི་ཡོད་རེད། ཡིན་ན་ཡང་ཨ་ནི་སྟབས་མ་ལེགས་པ་གཅིག་ལ། སྟབས་མ་ལེགས་པ་གཅིག་ལ་ཨ་ནི་1961ལ་ཨ་ནི་གོང་ས་མཆོག་གི་གཅེན་མོ་ཚེ་རིང་སྒྲོལ་མ་ལགས་ཨ་ནི་སྐུ་འདུག་གཤེགས་ནས་ཨ་ནི་འདིའི་གི་ལས་ཀ་འདི་མཇུག་སྐྱོང་གནང་མཁན་ར་ལས་ཀ་འདི་མུ་མཐུད་མཁན་འདི་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ཨ་ནི་1964ལ་འདུག་ཨ་མ་ལགས་ཀྱིས་ཨ་ནི་བུ་གསོ་ཁང་འདི་འདུག་འགན་འཁྱེར། ཨ་ནི་འགན་འཁྱེར་ནས་ཨ་ནི་1970ནང་ལོགས་ལ་ཨ་ནི་བོད་པ་བཙན་བྱོལ་ནང་ཡོད་མཁན་གྱི་བོད་པ་མང་པོ་ཅིག་གིས་ཨ་ནི་སོ་སོའི་གི་ཕྲུ་གུ་དེ་བོད་ཕྲུག་དེ་ཨ་ནི་བུ་གསོ་ཁང་ལ་འདུག་སེ་བཅུག་གནང་གི་ཡོད་རེད། ད་དེའི་སྐབས་སུ་1970ལ་ང་ཚོ་བོད་ཕྲུག་ཁྱིམ་སྡེ་ལབ་ཀྱི་ཡོད་མ་རེད། དེའི་སྐབས་སུ་བུ་གསོ་ཁང་ལབ་ནས་ར་བུ་གསོ་ཁང་ལ་མིང་བཏགས་རེད། ཡིན་ནའི་ཕྱིས་སུ་1971ལ་ཨ་ནི་མིང་དེ་འགྱུར་བ་བཏང་ནས་ཨ་ནི་བོད་ཕྲུག་ཁྱིམ་སྡེ་ལབ་ནས་ཨ་ནི་ང་ཚོ་འདུག་མིང་དེ་འགྱུར་བ་བཏང་རེད། ད་འདིའི་དུས་ཚོད་སྐབས་སུ་ར་འདིའི་དུས་ཚོད་སྐབས་སུ་སྤུ་གུ་མང་པོ་ཅིག་ལ་དཀའ་ངལ་འཕྲད་དགོས་རེད་ར། ཨ་ནི་མི་རྣམ་པ་ཚོ་མཁྱེན་ཡོད་ཀྱི་རེད། རྡ་རམ་ས་ལའི་ས་ཆ་དེ་གནམ་གཤིས་ཚ་བོ་ར་ད་ག་ནང་བཞིན་ཤིང་ནགས་ར་ད་ག་ནང་བཞིན་ཨ་ནི་གཅན་གཟན་གྱི་སེམས་ཅན་མང་པོ་ཡོད་ས་ཆ་ཡིན་དུས་འདིའི་སྐབས་སུ་སྤུ་གུ་མང་པོ་ཅིག་ལ་ནད་ན་ཚ་མང་པོ་ཅིག་ན་བའི་རྐྱེན་གྱིས་སྤུ་གུ་མང་པོ་ཅིག་ཨ་ནི་འདུག་སེ་འདས་གྲོངས་བྱས་འགྲོ་ཡོད་རེད། རྐྱེན་འདས་བྱས་བྱུང་ཡོད་རེད། ཡིན་ན་ཡང་། སྤུ་གུ་དེ་ཚོ་ལ་མཚམས་མཚམས་ཁ་ལག་འདང་གི་མེད་རེད། ད་ག་ནང་བཞིན་དུག་ལོག་འདང་གི་མེད་རེད། ད་ག་ནང་བཞིན་སྨན་བཅོས་ཡིན་ནའི་འདང་གི་ཡོད་མ་རེད། ད་ག་ནང་བཞིན་དུག་ལོག་ཡིན་ནའི་ཧྲ་ཐག་ཐག་ཞིག་གོན་ཡོད་མ་རེད། དུག་ལོག་ཡིན་ནའི་ཨ་འདི་རས་སྐྱོགས་རྐྱང་རྐྱང་རེད། གང་ལྟར་མ་གཏོགས་སྤུ་གུ་མང་ཆེ་གི་དུག་ལོག་ལྷན་པ་རྒྱབ་རྒྱུ་ཁྱོན་ནས་མེད་རེད། མང་ཆེ་ལྷན་པ་རྒྱབ་རྐྱང་རྐྱང་ཡོད་དུས་ཡིན་ན་ཡང་སྤུ་གུ་དེ་ཚོའི་གི་སེམས་ཤུགས་ར་ང་སློབ་གྲྭ་འདི་ན་ག་ཅག་ལས་སློབ་སྦྱོང་བྱ་ལས། ར་ཁ་ལག་འདང་གི་མི་འདུག་ཡིན་ནའི་ང་སེམས་ཤུགས་ཆག་གི་མི་འདུག་ང་སློབ་སྦྱོང་བྱེད་ཀྱི་ཡིན། ར་ད་ག་ནང་བཞིན་ངེད་ཀྱི་ཕ་མ་གི་རེ་བ་ག་རེ་ཡོད་མེད་འདི་སེམས་ལ་བཞག་ནས་གང་ལྟར་མ་གཏོགས་སྤུ་གུ་དེ་ཚོས་ཀྱི་ཨ་ནི་དཀའ་ལས་གྲངས་མེད་བསྐྱོན་ཡོད་རེད། ད་1980། 1980ལ་ཨ་ནི་ཨ་མ་ལགས་ཀྱིས་ག་རེ་གནང་རེད་ཟེར་ན་ཨ་ནི། གོང་ས་མཆོག་གི་སྐུ་ཚབ་ར་སྐུ་ཚབ་བྱས་ནས་ཨ་ནི་1980ལ་ཨ་ནི་ཨ་མ་ལགས་བོད་ལ་ཕར་ཕེབས་རེད་ར། ད་བོད་ལ་ཕེབས་དགོས་རྒྱུ་མཚན་གང་ཡིན་མེད་ར། ད་ཨ་མ་ལགས་བོད་ལ་ཕེབས་དུས་འདིའི་ནང་ལོགས་ལ་སྐུ་ཚབ་ཚོགས་པ་ལྔ་བྱས། སྐུ་ཚབ་ཚོགས་པ་ལྔ་ནང་ལོགས་ནས་ཨ་ནི་ཨ་མ་ལགས་དེ་སྐུ་ཚབ་ཚོགས་པ་དེ་གི་འགོ་ཁྲིད་མཁན་བྱས། ཨ་ནི་བོད་ནང་ལོགས་ལ་1980གི་སྤྱི་ཟླ་6པའི་གི་ཚེས་1ནས་བྱས་སྤྱི་ཟླ་10པའི་གི་ཚེས་3བར་དུ། བོད་ནང་ལོགས་ཀྱི་ཨ་ནི་གྲོང་ཁྱེར་41དང་ད་ག་ནང་བཞིན་བོད་ནང་ལོགས་གྲོང་གསེབ་དང་ད་ག་ནང་བཞིན་བོད་ནང་ལོགས་ལ་ཨ་ནི་འབྲོག་པའི་ས་ཁུལ་དང་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་འདུ་བ་ལ་ཨ་ནི་འཚམས་གཟིགས་གནང་ག་ཕེབས་ཡོད་ར། ཨ་ད་ག་ནང་བཞིན་དེ་ལ་ད་ལྟ་པར་ཡོད་རྒྱུ་དེ་སྐུ་པར་ཡོད་རྒྱུ་དེ་ཨ་ནི་ཨ་མ་ལགས་ཀྱིས་ལྷ་ས་ནང་ལོགས་སློབ་གྲྭ་ཅིག་ནང་ལོགས་ལ་ཨ་ནི་བོད་པའི་ཕྲུ་གུ་དེ་ཚོ་ལ་ཨ་ནི་བོད་པའི་སྐད་ཡིག་ར་སྐད་ཡིག་ར་སྐད་ཡིག་ག་འདྲས་ར་སློབ་སྦྱོང་བོད་པའི་བོད་སྐད་ཐོག་ལ་སློབ་སྦྱོང་རག་གི་འདུག་རག་གི་མི་འདུག་ད་ཁོ་ཚོ་ལ་སོ་སོའི་གི་རིག་གཞུང་དང་ཆོས་དང་ཚོ་ཉམས་ལེན་བྱས་འདུག་འདུག་འཚམས་གཟིགས་གནང་དགོས་རེད། ད་འདི་ལ་ང་ད་ལྟ་ཨ་མ་ལགས་ཀྱི་ལྗགས་རྩོམ་རྣམ་རྒྱལ་བོད་དང་ངའི་ལོ་རྒྱུས་ལབ་ནི་ད་ལྟ་དཔེ་དེབ་ཞིག་རེད། གལ་སྲིད་རྣམ་པ་ཚོས་ཀྱི་དཔེ་དེབ་དེ་ཀློག་ཡོད་ན་ངས་ད་ལྟ་དེ་ལ་Tale of ཨ་མ་ལགས Apron ཨ་མ་ལགས་ཀྱི་པང་གདན་སྒང་ལ་སྒྲུང་ཞིག་རེད། ཡིན་ནའི་སྒྲུང་འདི་དངོས་ཡོད་གནས་ཚུལ་ཞིག་རེད། སྒྲུང་འདི་ག་འདྲས་ལབ་སོང་ན་1980ལ་ཨ་མ་ལགས་བོད་ལ་ཕར་ཕེབས་ནས་ཨ་ནི་ཨ་མ་ལགས་ཨ་ནི་མགྲོན་ཁང་ནང་ལ་བཞུགས་དུས་ལྷ་ས་མགྲོན་ཁང་ཅིག་ནང་ལ་བཞུགས་དུས་ཨ་ནི་དགོང་དག་ཅིག་ལ་ཨ་མ་ལགས་ཀྱིས་པང་གདན་དེ་བཀྲུས་ནས་ཨ་ནི་པང་གདན་དེ་ཆུ་ལོགས་ལ་སྐམ་བཞག་དུས་ཆུ་ལོགས་ལ་སྐམ་དུས་ཞོགས་ཀས་ཨ་མ་ལགས་ཡར་བཞེངས་ནས་པང་གདན་དེ་བསྡུ་ག་འགྲོ་དུས་ཨ་ནི་པང་གདན་དེ་མཐོང་ཡ་ཡོད་མ་རེད། ཨ་མ་ལགས་པང་གདན་དེ་བརླག་རེད། ལབ་དུས་ཨ་ནི་1990ལ་ཨ་མ་ལགས་རྡོ་རྗེ་གདན་ལ་གནས་གཟིགས་ལ་ཕེབས་དུས་ར། གནས་གཟིགས་ལ་ཕེབས་དུས་ཨ་ནི་བོད་ནས་ཆོས་ཞུ་བ་སྐྱེ་དམན་གཅིག་གིས་ཨ་ནི་ཨ་མ་ལགས་ལ་པང་གདན་གཅིག་ཨ་ནི་ལག་རྟགས་སྤྲད། ཕྱག་རྟགས་སྙན་པོ་འདུག་སེ་ཕུལ་རེད། ཨ་ནི་ཨ་མ་ལགས་ཀྱིས་ག་རེ་གསུངས་འདུག་ན། པང་གདན་འདི་ང་ལ་ག་རེ་སྤྲད་ཡིན་ལབ་དུས། ཨ་ནི་སྐྱེ་དམན་འདི་གིས་ག་རེ་ལབ་སོང་ན། ཨ་མ་ལགས་བོད་ལ་ཕེབས་དུས་ང་ཚོས་ཨ་མ་ལགས་པང་གདན་འདི་ང་ཚོས་རྐུ་མ་རྒྱག་ཡིན། ར་རྐུ་མ་བརྒྱབ་ནས་པང་གདན་འདི་དུམ་བུ་མང་པོ་ལ་བཏང་ནས་ཨ་ནི་ལྷ་ས་བསྡད་མཁན་གྱི་བོད་པ་དེ་ཚོ་ལ་འདུག་སེ་མར་བཀྲམ་ཡིན། ད་འདི་ག་རེ་གཏོང་གི་འདུག་ཟེར་ན། བོད་ནང་བསྡད་མཁན་གྱི་བོད་མི་དེ་ཚོ་གིས་ཨ་ནི་ཨ་མ་ལགས་བརྩི་བཀུར་ག་ཚད་ཡོད་མེད། ཨ་མ་ལགས་གུས་ཞབས་ག་འདྲ་ཡོད་མེད་ར། ཨ་མ་ལགས་ག་ཚད་གལ་ཆེ་མེད་འདི་འདུག་སེ་གཏོང་གི་འདུག་ར། ད་ད་ལ་བརྙན་ཐུང་ཞུ། བརྙན་ཐུང་འདི་བརྙན་ཐུང་སྐར་མ་གཅིག་མ་ཞུ་མེད་ར། བརྙན་ཐུང་འདི་ཨ་མ་ལགས་1980འི་ནང་ལོགས་ལ་བོད་ལ་ཕར་ཕེབས་ནས་ཨ་ནི་ཨ་མ་ལགས་ཀྱིས་ཨ་ནི་བོད་མི་ཚོ་ལ་བཀའ་སློབ་ག་རེ་གནང་ཡོད་མེད་བཀའ་སློབ་ཆུང་ཆུང་ཐུང་ཐུང་ཞུ། ཨ་ནི་གལ་སྲིད་ད་བརྙན་ཐུང་དེ་གཟིགས་ཡོད་ར། བརྙན་ཐུང་དེའི་ནང་ལོགས་ཨ་མ་ལགས་ཀྱིས་ད་གཙོ་བོ་ག་རེ་གསུངས་འདུག་ཟེར་ན། བོད་ནང་བསྡད་མཁན་གྱི་བོད་མི་དེ་ཚོ་ཨ་ནི་རྡོག་རྩ་གཅིག་སྒྲིལ་གནང་རོགས་བྱེད། ད་ག་ནང་བཞིན་ཨ་ནི་ཕ་མ་ཚོས་ཀྱིས་སོ་སོའི་གི་བུ་ཕྲུག་ཚོ་ལ་ཨ་ནི་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གཞུང་ཐོག་ལ་ཨ་ནི་གང་མང་སློབ་སྦྱོང་སྤྲད་རོགས་བྱེད། འདི་ཨ་ནི་ཨ་མ་ལགས་ཀྱི་བཀའ་སློབ་ཡོད་ན་མེད་ན་གཅིག་རེད་འདུག་ར། ད་འདི་ནས་ཨ་མ་ལགས་ཀྱིས་ད་བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ཨ་མ་ལགས་ཀྱིས་ད་བྱས་རྗེས་ཡོད་ན་མེད་ན་ར། ད་འདི་ལོ་1972ལ་ཨ་ནི་ང་ཚོ་རྡ་སྟེང་བོད་ཁྱིམ་ལ་ཁྱིམ་ཚང་གཉིས་པའི་གི་གསར་རྒྱས་ཀྱི་མཛད་སྒོ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་འབྱེད་མཛད་སྒོ་དེ་ཕེབས་ཡོད་རེད། ཕེབས་དུས་ཨ་ནི་༸གོང་ས་མཆོག་གིས་ཨ་མ་ལགས་ལ་ག་རེ་གསུངས་འདུག་ཟེར་ན། ད་ད་ལྟ་བར་དུ་ང་ཚོ་རྒྱ་གར་གཞུང་གི་བཀའ་དྲིན་གྱིས་ཨ་ནི་བོད་ཕྲུག་མང་པོ་ཅིག་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་རག་ཡོད་རེད། ད་ད་ཆ་ད་ང་ཚོ་བོད་ཕྲུག་དེ་ཚོ་ལ་སོ་སོའི་གི་ཕ་སྐད་ཐོག་ནས་སོ་སོའི་གི་བོད་ཀྱི་སྐད་ཡིག་ཐོག་ནས་ཨ་ནི་སློབ་ཁྲིད་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་ལབ་དུས་ཨ་ནི་ཨ་མ་ལགས་ཀྱི་སྐུ་མདུན་གྱི་བཀའ་དྲིན་དེ་སེམས་ལ་བཞག་ནས་ཨ་ནི་1980འི་ནང་ལོགས་ལ་ཨ་ནི་ཨ་མ་ལགས་ཀྱིས་འགན་ག་རེ་འཁྱེར་འདུག་ཟེར་ན། ཨ་ནི་ང་ཚོའི་བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ཨ་ནི་སློབ་ཚན་དབྱིན་ཇི་ཕར་ཕུད་ནས་སློབ་ཚན་གཞན་པ་ཆ་ཚང་འདྲ་བོ་ཅིག་དམའ་རིམ་འཛིན་གྲྭའི་ནང་ལོགས་ལ་ཨ་ནི་བོད་ཡིག་ཐོག་ལ་བསླབ་ཡ་གི་ཨ་ནི་ཨ་མ་ལགས་ཀྱིས་འདུག་སེ་གྲ་སྒྲིག་གནང་འདུག་ཨ་ནི་དང་པོ་དེ་ལ་སློབ་དེབ་ཆ་ཚང་བོད་ཡིག་ནང་བསྒྱུར་ཡ་དང་ད་ག་ནང་བཞིན་ཨ་ནི་བོད་ཡིག་ཐོག་ལ་སློབ་ཁྲིད་བྱེད་ཡ་ལ་སྦྱོང་བརྡར་གནང་ཡ་ཨ་ནི་གི་ཨ་མ་ལགས་ལས་འགུལ་ཅིག་སྤེལ་ནས་ཨ་ནི་མཐའ་མ་དེ་ལ་1986ལ་ཨ་ནི་རྡ་སྟེང་བོད་ཁྱིམ་ནང་ལོགས་ལ་ཨ་ནི་དམའ་རིམ་འཛིན་གྲྭ་ར་དམའ་རིམ་འཛིན་གྲྭའི་ནང་ལོགས་ལ་བོད་ཡིག་ཐོག་ལ་སློབ་ཁྲིད་བྱེད་ཡ་གི་འདི་1986ལ་འགོ་བཙུགས་པ་མ་ཚད་ཨ་ནི་ད་ག་ནང་བཞིན་ང་ཚོ་བོད་ཀྱི་སྐད་ཡིག་འདི་ནི་ཨ་ནི་བོད་ཀྱི་མི་རིགས་ཀྱི་ཆོས་དང་རིག་གཞུང་གི་རྒྱབ་རྟེན་མེད་དུ་མི་རུང་བ་ཞིག་ཡིན་པ་དང་ད་ག་ནང་བཞིན་བོད་ཀྱི་ཨ་ནི་སྐད་ཡིག་དེ་ནི་མི་རིགས་ཀྱི་སྲོག་རྩ་ལྟ་བུ་ཞིག་ཡིན་པ་མ་ཟད། དེ་དུས་1986ལ་ཨ་ནི་ཨ་མ་ལགས་ཀྱིས་ཨ་ནི་བྱས་རྗེས་ཆེ་ཤོས་ཀྱི་ད་ག་བོད་ཀྱི་ཨ་ནི་རིག་གཞུང་དང་བོད་ཀྱི་སྐད་ཡིག་ཐོག་ལ་སྲུང་སྐྱོབ་བྱས་དེ་རེད་འདུག་ར། ད་ནི་ད་ད་ནི་ངེད་ཀྱིས་ལབ་པ་ནང་བཞིན་རེད། ད་ང་ཚོ་སྔོན་མ་ཡིན་ན་འཛིན་གྲྭ་དང་པོའི་གི་ཚན་རིག་སློབ་དེབ་ར་འདི་ཨེ་འདྲས་ཅིག་ཨ་མ་ལགས་ཀྱིས་ཚུར་བོད་སྐད་ནང་ཚུར་བསྒྱུར་ཡོད་རེད་ར། ད་ག་ནང་བཞིན་སྤྱི་ཚོགས་ཚན་རིག་སློབ་དེབ་ར། ཕར་ཕྱོགས་དེ་ལ་སྤྱི་ཚོགས་ཚན་རིག་གི་སློབ་དེབ་ཡིན་ནའི་བོད་སྐད་ནང་དམའ་རིམ་འཛིན་གྲྭ་ནང་དུ་ཚུར་བསྒྱུར་ནས་ཨ་ནི་སློབ་ཁྲིད་བྱས་འདུག་ཕར་འགོ་བཙུགས་ཡོད་རེད། ཨ་ནི་1991ནང་ལོགས་ལ་ཨ་ནི་ཨ་མ་ལགས་ཤེས་རིག་བཀའ་བློན་ལ་འདེམས་ཐོན་བྱུང་ནས་ཨ་ནི་དེའི་རྗེས་ལ་ང་ཚོ་ད་ལྟ་གཏན་འཇགས་སློབ་གྲྭའི་ནང་ལོགས་ལ་ཨ་ནི་ཨ་མ་ལགས་ཀྱིས་དམའ་རིམ་སློབ་གྲྭའི་དམའ་རིམ་འཛིན་གྲྭའི་ནང་ལོགས་ལ་ཨ་ནི་བོད་སྐད་ཐོག་ལ་སློབ་ཁྲིད་བྱས་ཏེ་འདུག་བྱས་ནས་འགོ་བཙུགས་འདུག་ར། ཨ་ནི་ད་ག་ནང་བཞིན། ཕྱིས་སུ་ཨ་ནི་ཨ་མ་ལགས་ལ་འཛམ་བུ་གླིང་སྤྱི་དང་ད་ག་ནང་བཞིན་ཚོགས་པ་ཆེ་ཆུང་མང་པོ་ཅིག་གིས་ཨ་ནི་ཨ་མ་ལགས་ཀྱི་ཆེ་མཐོང་ལ་ཨ་མ་ལགས་ཀྱི་ཆེ་མཐོང་ལ་གཟེངས་བསྟོད་གནང་ནས་ཨ་མ་ལགས་ལ་ཨ་ནི་ག་ས་གཟེངས་བསྟོད་མང་པོ་ཞིག་གནང་འདུག་ར། དཔེར་ན་ཆ་བཞག་ན་1959ལ་གངས་ཅན་1995ལ་ཨ་ནི་གངས་ཅན་བོད་ཀྱི་ཨ་མ་ལབ་ནས་ཨ་མ་ལབ་ནས་གཟེངས་རྟགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འདུག་གཟེངས་རྟགས་ཅིག་ཕུལ་འདུག་ད་ག་ནང་བཞིན་2006ལ་འཛམ་བུ་གླིང་གི་སློབ་ཕྲུག་ལ་འཛམ་བུ་གླིང་གི་བོད་སློབ་ཕྲུག་ལབ་ནས་ཡང་གཟེངས་རྟགས་ཅིག་ཕུལ་འདུག་ད་ག་ནང་བཞིན་2017ལོ་ལ་ཨ་ནི་ནེ་རུ་ཤཀ་ཏི་པུ་ར་སི་ཀར་ལབ་ནས་རྒྱ་གར་གཞུང་གི་བུད་མེད་ཀྱི་ཆེ་མཐོང་ཆེད་དུ་ཡང་ཨ་མ་ལགས་གཟེངས་རྟགས་ཤིག་གནང་འདུག་ད་ག་ནང་བཞིན་2024ལ་Pearl S Buck Award ལབ་ནས་ཨ་མ་ལགས་གཟེངས་རྟགས་ཕུལ་འདུག་ད་ད་ལྟའི་ང་ཚོ་དུས་ཚོད་ཀྱི་རྐྱེན་པས་ངས་དེ་ལ་གཟེངས་རྟགས་ཞིབ་མོ་བྲིས་མེད། ཡིན་ནའི་ཨ་མ་ལགས་ལ་གཟེངས་རྟགས་30ལས་ལྷག་ཨ་ནི་འཛམ་གླིང་རྒྱལ་ཁབ་འདྲ་མིན་སྣ་ཚོགས་དང་ད་ག་ནང་བཞིན་ཚོགས་པ་ཆེ་ཆུང་གི་གཟེངས་རྟགས་མང་པོ་ཞིག་ཕུལ་འདུག་ཨ་མ་ལགས་ལ། ད་ག་ནང་བཞིན་ད་མཐའ་དོན་དག་ལ་ཨ་མ་ལགས་ཀྱི་རེ་བ་དང་ད་ག་ནང་བཞིན་ཨ་མ་ལགས་ཀྱི་མངོན་འདོད་ད་དེ་ང་ཚོས་ཤེས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ། དེ་ཡིན་ཙང་ཨ་མ་ལགས་ཀྱི་མངོན་འདོད་དང་རེ་བ་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་བོད་ཕྲུག་ཚོས་ཀྱི་སོ་སོའི་སྐད་ཡིག་ལ་སློབ་སྦྱོང་ཧུར་བརྩོན་བྱེད་ཡ་དང་ད་ག་ནང་བཞིན་བོད་རྒྱལ་ཁབ་འདི་མ་འོངས་པ་ང་ཚོས་འཛུགས་སྐྲུན་བྱེད་ཐུབ་མཁན་ཞིག་དང་ད་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་གཞི་སྒྲུབ་ཐུབ་མཁན་གྱི་ཨ་ནི་བོད་མི་ཞིག་བྱེད་ཐུབ་པ་འདི་ཨ་མ་ལགས་ཀྱི་མངོན་འདོད་བྱས། ད་ག་ནང་བཞིན་༸གོང་ས་མཆོག་དང་ཨ་མ་ལགས་དང་ད་ག་ནང་བཞིན་བོད་མི་ཚང་མས་ཀྱི་མངོན་འདོད་དང་མཐར་ཐུག་གི་མངོན་འདོད་དེ་ག་རེ་ཟེར་ན་ང་ཚོ་ག་དུས་ཡིན་ནའི་ཨ་ནི་ཉི་མ་གཅིག་བོད་ལ་ཕྱིར་ལོག་བྱས་ཏེ་དུས་ནམ་ཡང་ང་ཚོས་དྲན་པ་བརྗེད་དགོས་པ་འདི་ཨ་ནི་ཨ་མ་ལགས་ཀྱི་མངོན་འདོད་དང་རེ་བ། མཐའ་དོན་དེ་ལ་ཐུགས་རྗེ་གནང་། སྟོང་ཉིད་སྙིང་རྗེ་ཟུང་དུ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གཟིགས་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཞེས་གོང་ས་མཆོག་ལ་མཆོད་བརྗོད་སྔོན་དུ་བཏང་བའི་ཐོག་ནས་ཨ་ནི་ད་རིང་འདི་ལ་ཕེབས་པའི་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་རང་གི་བརྗོད་གཞི་འདི་ག་རེ་ཆགས་འདུག་ཞུ་བ་ཡིན་ན། འདི་ནི་བོད་ཁྱིམ་སྤྱི་དང་ལྷག་པར་དུ་ལ་དྭགས་བོད་ཁྱིམ་ལ་སེམས་གཏིང་ནས་བཀའ་དྲིན་བསམ་ཤེས་ཞུ་བ་ཞིག་ཡིན། འདི་ངའི་བརྗོད་གཞི་འདི་བྱས། ད་ང་བརྗོད་གཞི་འདི་འགོ་མ་ཚུགས་སྔོན་ནས་བཀའ་དྲིན་བསམ་ཤེས་སྒང་ལ་ཚིག་ཁ་ཤས་ཞུས་ན་བསམ་ཟེར་བ། ད་ང་ཚོ་བཀའ་དྲིན་བསམ་ཤེས་ལབ་ན་དོན་དག་འདི་ག་འདྲས་ཅིག་གོ་དགོས་ཀྱི་འདུག་ལབ་ན། བཀའ་དྲིན་བསམ་ཤེས་ལབ་དུས་དྲིན་ཞུ་བ་ཡང་ན་དྲིན་གཟོ་ཞུ་བའམ་ཡང་ན་ཐུགས་རྗེ་ཆེ་ཞུ་བ། ཨ་ནི་དེ་བཞིན་རང་ཉིད་ལ་གང་ཡོད་པ་དེ་ཡི་རང་བསྔགས་བརྗོད་བྱེད་ཡ་དགའ་མོས་བྱེད་ཡ་དེ་འདྲས་ཀྱི་སེམས་ཀྱི་ཚོར་བ་གལ་ཆེན་པོ་ཞིག་རེད་ཤག་ཞུ་ཡ་ཡིན། ཨ་ནི་བཀའ་དྲིན་བསམ་ཤེས་དེ་ད་ང་ཚོ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་ག་འདྲས་ཧ་གོ་ཐུབ་འདུག་ཞུ་བ་ཡིན་ན། ང་ཚོ་ལ་བཟང་སྤྱོད་ག་རེ་ཡོད་པ་ཡིན་ན་བཟང་སྤྱོད་ཚང་མ་གི་རྩ་བ་ལྟ་བུ་དེ་ཨ་ནི་བཀའ་དྲིན་བསམ་ཤེས་འདུག་ཆགས་ནི་རེད། བཀའ་དྲིན་བསམ་ཤེས་ཀྱི་ཚོར་བ་དེ་ཡོད་པ་ཡིན་ན་ཨ་ནི་བཟང་སྤྱོད་ཨ་ནི་འཕེལ་རྒྱས་བྱེད་ཡས་ཀྱི་ནུས་པ་ཤུགས་ཆེན་པོ་ཞིག་སྟོན་ཐུབ་ཀྱི་འདུག་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ང་ཚོ་བོད་ཁྱིམ་གྱི་བཀའ་དྲིན་རྗེས་དྲན་འདི་ཨ་ནི་རྣམ་པ་ཚོ་མདུན་དུ་ཞུ་ཡས་ཀྱི་ཆེད་དུ་ལ་སྤྱིར་བཏང་ད་ངེད་ཀྱི་དུས་ཚོད་ཐུང་ཐུང་ཞིག་ནང་ལ་ང་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་འདི་ཞུ་ཡས་ཀྱི་ཆེད་དུ་ལ་ཨ་ནི་སོ་སོ་རང་ཉིད་བོད་ཁྱིམ་དང་ཧ་ཅང་གི་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་དུས་ཨ་ནི་འདི་ཨ་ནི་སོ་སོ་གི་བཀའ་དྲིན་བསམ་ཤེས་ཀྱི་མྱོང་ཚོར་དང་སྦྲགས་བྱས་ནས་ཞུ་གི་ཡིན། ད་ཐོག་མ་དེ་བོད་ཁྱིམ་གྱི་ངོ་སྤྲོད་ཞུ་བ་ཡིན་ན། བོད་ཁྱིམ་འདི་1960ལོར་སྐུ་ཡི་གཅེན་མོ་ཚེ་རིང་སྒྲོལ་མ་ནས་འདུག་དབུ་འཛུགས་གནང་བའི་སློབ་གྲྭ་ཞིག་རེད། ཨ་ནི་སློབ་གྲྭ་དེའི་དམིགས་ཡུལ་དེ་ག་རེ་ལབ་ན། ད་ང་ཚོ་བོད་པའི་བཙན་བྱོལ་བའི་བྱིས་པ་རྣམས་ལ་ཤེས་ཡོན་དང་ལྟ་སྐྱོང་། དེ་བཞིན་ནང་མིའི་འདུ་ཤེས་མཁོ་སྤྲོད་བྱས་ཏེ་དམིགས་ཡུལ་གཙོ་བོ་འདུག་ཆགས་བསྡད་རེད། ཨ་ནི་སྔ་མོ་བོད་ཁྱིམ་གཅིག་ཨ་ནི་ཕྱིས་སུ་ཨ་ནི་བོད་ཁྱིམ་དེ་ཨ་ནི་ཡལ་ག་ལྟ་བུ་འདུག་གྱུར་བསྡད་རེད། ད་ང་ཚོ་བོད་ཁྱིམ་གྱི་རྩ་ཚིག་དེ་ག་རེ་ཞུ་བ་ཡིན་ན། ད་རྣམ་པ་ཚོ་མཁྱེན་གསལ་ལྟར་རང་ལས་གཞན་གཅེས། ད་དེ་ལ་དམིགས་བསལ་གྱི་འགྲེལ་བརྗོད་བྱེད་མ་དགོས་བྱས། ད་ང་ཚོ་བོད་ཁྱིམ་འདི་གཅིག་ནས་ཡལ་ག་ལྟ་བུ་གྱུར་ཡ་འདི་ད་ག་འདྲ་ཟེར་ཞུ་བ་ཡིན་ན། ཐོག་མར་ད་ལྟའི་བོད་ཁྱིམ། ཨ་ནི་ཕྱིས་སུ་པ་ཏི་ཀུལ། དེ་ནས་ལ་དྭགས་སྦེལ་ཀོབ། རྡ་ཤོད། སུ་ཇཱ། གོ་པལ་པུར། སེ་ལ་ཀུལ། རིགས་སློབ་སློབ་གཉེར་ཁང་། དེང་སང་ང་ཚོ་ITI ཞུ་དགོས་རེད། ཨ་ནི་སེ་ལ་ཀུལ་སློབ་གྲྭ། ཅོན་ཏ་ར། ཅོན་ཏ་ར་དམིགས་བསལ་སློབ་གྲྭ། ཏཱ་ལའི་བླ་མ་མཐོ་སློབ་འདུག་བྱས་ནས་ད་གང་ལྟར་བོད་ཁྱིམ་ཡན་ལག་མང་པོ་ཆགས་བསྡད་རེད། ཨ་ནི་འདི་དང་འབྲེལ་བ་ཡོད་པའི་ང་ཚོ་བོད་ཁྱིམ་གྱི་སྡོད་ཁང་ཁག་ད་ང་ཚོ་ལྡི་ལི་སྡོད་ཁང་ཡོད་རེད། སྦེང་ལོར་སྡོད་ཁང་། ད་སྡོད་ཁང་འདི་ཚོའི་གི་མཐུན་རྐྱེན་གཙོ་བོ་འདི་ད་ང་ཚོ་མཐོ་རིམ་སློབ་གྲྭ་འགྲིམ་བཞིན་པའི་སློབ་མ་ཚོའི་གི་ཨ་ནི་ཆེད་དུ་ལ་འདུག་མཐུན་རྐྱེན་བསྐྲུན་པ་ཞིག་རེད། ཨ་ནི་བོད་ཁྱིམ་གྱི་ཁོངས་སུ་ཉི་མའི་སློབ་གྲྭ་དེ་ད་ང་ཚོ་གཉིས་ཡོད་རེད། གཅིག་ལྡི་ལི་ལ་བྱས། ཨ་ནི་གཅིག་ གཅིག་འདི་ང་ཚོ་མེག་ལོར་གྷན་ཇི་འདུག་སེ་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་བོད་ཁྱིམ་གྱི་དགོས་དམིགས་འདི་ལ་སྙིང་བསྡུས་ཞུ་བ་ཡིན་ན། བོད་ཁྱིམ་བུ་ཕྲུག་ཁྱིམ་སྡེ་ནི་ངོ་བོ་ཆ་ཚང་ལ་ཆིག་སྒྲིལ་གལ་མེད། ངོ་བོ་ཆ་ཚང་ལ་ལབ་དུས་ཙམ་པ། གཅིག་ཚོགས་པ་ཞིག་ལ་ཚང་དགོས་པའི་ཆ་རྐྱེན་ཆ་ཚང་ཞིག་ཚང་བསྡད་པ། ད་ག་ནང་བཞིན་ཆིག་སྒྲིལ་ལབ་དུས་ཙམ་པ་ལ་ཚོགས་པ་འདི་གི་འོག་ལ་མ་ལག་དང་བཅས་པ་ཆ་ཚང་ཡོད་བསྡད་པ་གང་ཞིག་ལ་ཁེ་མེད་ལབ་དུས་ད་ང་ཚོ་ཚོང་གི་ཁེ་ཕན་གྱི་ཆེད་དུ་འདུག་མ་ཡིན་པ་འདི་འདྲས་ཀྱི་ཚོགས་པ་ཧ་ཅང་གི་བཀའ་དྲིན་ཆེན་པོ་ཞིག་འདུག་ཆགས་བསྡད་ཡོད་རེད། ཨ་ནི་དེ་གི་ལྟ་སྐྱོང་གི་འོག་ལ་ད་སློབ་མ་ཚོ་ལ་ཨ་ནི་སྲོལ་རྒྱུན་གྱི་ཤེས་ཡོན་ཙམ་མིན་པ་ཨ་ནི་དེང་དུས་ཀྱི་ཤེས་ཡོན་འདུག་མཁོ་སྤྲོད་བྱེད་ཡ། ཨ་ནི་ང་ཚོའི་གི་བོད་ཁྱིམ་གྱི་དམིགས་ཡུལ་གཙོ་བོ་ནང་ནས་གཙོ་བོ་དེ་ག་རེ་ཞུ་བ་ཡིན་ན། ཨ་ནི་མི་བཟང་པོ་ཞིག་ཡོང་ཐབས། ད་གང་ལྟར་ང་ཚོའི་གི་སློབ་མ་ཚོ་སློབ་གྲྭ་དེ་ནས་མར་ཐོན་འགྲོ་དུས་ཙམ་པ་ལ་མི་བཟང་པོ་ཞིག་ཡོང་ཐབས་དེ་རེད་ཞུ་ཡ་ཡིན། ད་ང་ཚོ་བོད་ཁྱིམ་སྤྱི་ལ་བཀའ་དྲིན་ཆེ་བའི་མི་སྣ་ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་དང་ཨ་ནི་ད་ག་ནང་བཞིན་སྐུ་ཡི་གཅེན་མོ་ཚེ་རིང་སྒྲོལ་མ་ལགས་འདུག་ཆགས་བསྡད་རེད། ད་ང་ཚོ་ལ་དྭགས་བོད་ཁྱིམ་ལྟ་བུ་ལ་མཚོན་ན་ལ་དྭགས་བོད་ཁྱིམ་དེ་བཞིན་1975་ལོ་ལ་ཨ་ནི་༸གོང་ས་མཆོག་གིས་འདུག་གསར་འཛུགས་གནང་བ་བྱས། ཨ་ནི་ཐོག་མར་སློབ་གྲྭ་དེ་བཙུགས་པའི་སྐབས་སུ་དམིགས་ཡུལ་དེ་ཨ་ནི་ལ་དྭགས་བྱང་ཐང་ཁུལ་གྱི་བོད་མི་འབྲོག་པའི་གི་ལོ་ཆུང་བྱིས་པ་ཚོ་ལ་འདུག་དམིགས་ནས་ཨ་ནི་གསར་འཛུགས་གནང་བ་ཞིག་རེད། ཨ་ནི་ཕྱིས་སུ་ཨ་ནི་གླེ་ཁུལ་གྱི་བོད་ཕྲུག་རྣམས་དང་ད་ག་ནང་བཞིན་ཡུལ་མི་ཉམ་ཐག་སློབ་མ་ཚོ་འདུག་སློབ་འཇུག་བྱས་ཀྱི་འགོ་བཙུགས་བསྡད་རེད། ད་ང་ཚོ་ལ་དྭགས་བོད་ཁྱིམ་ནང་ལོགས་ལ་ཨ་ནི་ཡན་ལག་ཁག་ད་དེ་ལ་དྭགས་བོད་ཁྱིམ་འདི་བོད་ཁྱིམ་གཞན་དང་མ་འདྲ་བ་ཧང་སང་ཡས་ཀྱི་རྒྱ་ཆེན་པོ་འདུག་ཆགས་བསྡད་རེད། ཨ་ནི་ང་ཚོ་བོད་ཁྱིམ་ཐོག་མར་ལ་དྭགས་བོད་ཁྱིམ་བཙུགས་ཡོང་དུས་འབྲིང་སློབ་སློབ་གྲྭ་འདུག་བཙུགས་ཡོད་རེད། ཨ་ནི་དེ་ཕྱིས་སུ་རྒས་གསོ་ཁང་། བཟོ་གྲྭའི་སློབ་གྲྭ། སྔོན་འགྲོ་ཨ་མ། ཨག་གླིང་། ལྕོག་ལམ། སུམ་མདོ། སྨན་བླ། ཧན་ལེ། བྱང་ཐང་ནུབ་མ། ཨ་ནི་སློབ་གྲྭ་ཆེ་བ། དམིགས་བསལ་སློབ་གྲྭ་འདུག་ཆགས་རིམ་ཆགས་ཡོད་རེད། ད་ད་ལྟའི་ཆ་ལ་བཟོ་སློབ་འདི་དང་ཨ་ནི་ལྕོག་ལམ་ཡན་སློབ་འདི་འདུག་ད་ང་ཚོ་སྒོ་བརྒྱབ་ཚར་བ་རེད། དེ་མིན་སློབ་གྲྭ་ཆ་ཚང་ཞིག་འདུག་ཡོད་བསྡད་པ་རེད་ཞུ་ཡིན། ད་ང་ཚོ་ལ་དྭགས་བོད་ཁྱིམ་ལ་བཀའ་དྲིན་ཆེ་བའི་མི་སྣ་ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས། ཨ་ནི་ད་ག་ནང་བཞིན་རྒན་བསྟན་འཛིན་དམ་པ་ལགས་འདུག་ཆགས་བསྡད་རེད། ད་སོ་སོ་རང་ཉིད་བོད་ཁྱིམ་ནང་ལ་ད་ག་འདྲས་ངེད་ཀྱི་ཇར་ནི་འདྲ་བོ་ཞུ་རོགས་འགྲུལ་བཞུད་དེ་ག་འདྲས་སླེབས་རེད་ཞུ་བ་ཡིན་ན། ཨ་ནི་སོ་སོ་ཆ་བཞག་ན་ཆུང་དུས་ནས་དེ་འདྲའི་ཁྱིམ་ཚང་རྫིག་པོ་དེ་འདྲའི་གང་ཡང་མ་རེད། གལ་སྲིད་བོད་ཁྱིམ་མེད་པ་ཡིན་ན་ད་བོད་ཁྱིམ་དེ་ཧང་སང་ཡས་ཀྱི་བཀའ་དྲིན་ཆེན་པོ་ཡིན་པ་རེད་བ། ད་བོད་ཁྱིམ་གྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་1986་ལོ་ལ་འདུག་སློབ་གྲྭའི་ནང་ལ་སློབ་འཇུག་བྱས་ཀྱི་གོ་སྐབས་བྱུང་ཡོད་རེད། ཨ་ནི་དེ་གི་རྗེས་ལ་ཨ་ནི་བོད་ཁྱིམ་རང་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་འདུག་སློབ་སྦྱོང་བྱས་ཀྱི་གོ་སྐབས་རག་ཨ་ནི་སློབ་སྦྱོང་རག་པ་ཙམ་མ་ཟད་སློབ་སྦྱོང་འཁྱོལ་ནས་ཨ་ནི་2007་གྱི་ལོ་ལ་འདུག་བོད་ཁྱིམ་དེ་ག་རང་གི་ནང་ལོགས་ལ་འདུག་ཚན་རིག་དགེ་རྒན་གྱི་ལས་ཀ་གི་ཚུལ་དུ་འདུག་ད་གོ་སྐབས་བྱུང་། ཨ་ནི་ད་ལྟའི་ཆ་ལ་འདུག་ད་ཚན་རིག་དགེ་རྒན་བྱས་བྱས་ནས་གང་ལྟར་ལོ་18་ཙམ་འདུག་འགྲོ་བསྡད་རེད་རེད་བ། ད་སོ་སོ་རང་ཉིད་བོད་ཁྱིམ་ནས་ག་རེ་ཐོབ་སོང་ཞུ་ཡས་ཞུ་རེད་བ། ད་དེ་ངེད་ཀྱིས་དེ་ཚིག་གཅིག་གཉིས་ན་ཞུ་ཐུབ་ཡས་མི་འདུག་རེད་བ། ཡིན་ནའི་རྣམ་པ་ཚོ་ལ་གཅིག་གཉིས་ཞུ་བ་ཡིན་ན། ཨ་ནི་སོ་སོའི་གི་ཉིན་རེ་གི་ལས་ཀ་བྱེད་ཡས་ག་རེ་ཡིན་ན་རེད་བ། དེ་ཚོ་ཆ་ཚང་ཅིག་ད་བོད་ཁྱིམ་གྱི་ལ་སོ་སོ་གི་དགའ་ཞེན་རེད། ད་ག་ནང་བཞིན་གུས་ཞབས་རེད། བོད་ཁྱིམ་གྱི་བརྩེ་སེམས་རེད། དེ་འདྲས་ཀྱི་ཨ་ནི་སོ་སོ་གི་ཉིན་རེ་གི་ལས་ཀ་བྱེད་ཀྱི་ཐད་ལ་སེམས་འགུལ་ཐེབས་ཀྱི་འདུག་ཞུ་ཡས་ཡིན། ཨ་ནི་གཉིས་པ་དེ་ད་བོད་ཁྱིམ་གྱི་སྤྱི་ཚོགས་ནང་ལ་འདུག་ལས་ཀ་བྱེད་ཡས་དེ་ཡང་ཨ་ནི་དངོས་གནས་སོ་སོ་བོད་ཁྱིམ་ནས་རག་བསྡད་པའི་ཨ་ནི་ཅིག་ཡོན་ཏན་ཡིན་ན་རེད། འདི་འདྲས་ཀྱི་ཨ་ནི་བཀའ་དྲིན་ལ་བརྟེན་ནས་ཡིན་པ། ད་ག་ནང་བཞིན་སོ་སོའི་མི་ཚེ་ནང་ལོགས་ལ་འདུག་ད་དགེ་རྒན་བྱས་ནས་འདུག་འདེམས་ཀ་བྱུང་ནས་སླེབས་ཡས་དེ་འདི་སླེབས་ཡས་ཀྱི་རྐྱེན་རྩ་འདྲ་བོ་ལ་མ་སོང་ན་འདི་བོད་ཁྱིམ་ལ་བརྟེན་ནས་ཡོང་བ་འདི་འདྲས་ཞིག་རེད་ཤག་ཞུ་ཡས་ཡིན། ད་བོད་ཁྱིམ་བཀའ་དྲིན་ཆེན་པོ་ཡིན་པ་འདི་གིས་སོ་སོ་རང་ཉིད་ལ་འགྱུར་བ་ག་རེ་བཏང་སོང་ཞུ་བ་ཡིན་ན། ཨ་ནི་ཐོག་མ་དེ་བོད་ཁྱིམ་གྱི་ལྟ་རྟོག་དང་ཤེས་ཡོན་གྱི་ངའི་ནང་དུ་དམིགས་བསལ་འགན་འཁྲི་གི་འདུ་ཤེས། ད་སོ་སོ་གི་ལས་ཀ་འདི་བྱེད་དུས་ཙམ་པ་ལ་ཅིག་དམིགས་བསལ་འགན་ཅིག་ཡོད་བསམ་པའི་དེ་འདྲས་ཀྱི་ཚོར་སྣང་ཞིག་ཤུགས་ཆེན་པོ་ཞིག་བསྐྲུན་ཐུབ་འདུག་ཞུ་ཡ་ཡིན། ཨ་ནི་གཉིས་དུས་འདི་སོ་སོ་གི་ད་རིན་ཐང་ཡིན་ན་རེད། རེ་བ་ཡིན་ན་ག་རེ་ཡིན་ན་འདི་ཆ་ཚང་ཅིག་བོད་ཁྱིམ་ནས་ཐོབ་བསྡད་པའི་ཉམས་མྱོང་ཤ་སྟག་གིས་ཨ་ནི་བཟོས་བཞག་རྒྱུ་ཅིག་རེད་བ། ཨ་ནི་ད་ག་ནང་བཞིན་བོད་ཁྱིམ་ནས་ཐོབ་པའི་རིན་ཐང་འདི་གིས་ཨ་ནི་ཅིག་སོ་སོ་གི་སློབ་མ་ཚོ་ལ་ཅིག་ཕར་སྤྲོད་བྱེད་ཀྱི་ཐབས་ཤེས་བྱེད་ཡ་འདི་ཆ་ཚང་ཞིག་ཨ་ནི་བོད་ཁྱིམ་གྱི་བཀའ་དྲིན་བསམ་ཤེས་འདི་ལ་བརྟེན་ནས་བྱུང་གི་འདུག་ཞུ་ཡ་ཡིན། ད་ང་ཚོ་བོད་ཁྱིམ་ནང་དུ་ལས་ཀ་བྱེད་དུས་ཙམ་པ་ལ་ཚིག་ཞབས་ཞུ་ལབ་དགོས་རེད། ད་ལྟ་ཚིག་འདི་ཧང་སང་ཡ་གི་མཐོ་པོ་ཡོད་རེད། ང་ཚོ་ཞབས་ཕྱི་ཞུས་བྱས་ནས་བོད་ཁྱིམ་གྱི་བཀའ་དྲིན་དུ་གསབ་ཐུབ་ཡ་དེ་ཡོད་མ་རེད། ཡིན་ནའི་སོ་སོ་གིས་ཅིག་བོད་ཁྱིམ་ལ་ཞབས་ཕྱི་ཞུ་གི་ཡོད་པ་ཚོར་སྣང་འདི་ག་རེ་འདུག་ཞུ་བ་ཡིན་ན། དང་པོ་འདི་ད་བོད་ཁྱིམ་གྱི་རྩ་ཚིག་དང་དུ་འབྲེལ་བ་ཆགས་ཡོད་རེད། འདི་རྣམ་པ་ཚོ་མཁྱེན་གསལ་ལྟར་བྱས། གཉིས་པ་འདི་སློབ་ཕྲུག་ཚོའི་གི་མི་ཚེ་ནང་ལ་ ད་ཁྱད་པར་ཅིག་བཟོ་ཐུབ་ཀྱི་རེད་བསམ་པའི་འདི་འདྲས་ཀྱི་སེམས་ཀྱི་འདུན་པ་ཞིག་འདི་འདྲས་ལ་བརྟེན་ནས་ཡོང་ཡ་བྱས། ཨ་ནི་གསུམ་པ་འདི་ད་བོད་ཁྱིམ་འདི་ཨ་ནི་སོ་སོ་གི་གཞི་དང་རྩ་བ། ད་ད་ཅི་ངས་ལ་ཞུ་བ་ནང་བཞིན་བོད་ཁྱིམ་མེད་ན་ད་ག་གུ་ཞིག་ཡོད་མ་རེད། ད་སོ་སོ་ལྟ་བུ་མཚོན་ན་འདི་ནང་བཞིན་ང་དང་ང་འདྲ་བ་མང་པོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་མཐའ་མ་འདི་བོད་ཁྱིམ་ནང་ལོགས་ལ་འདི་འདྲས་ཀྱི་ད་ཅིག་སོ་སོ་ལས་ཀ་བྱས་ཀྱི་གོ་སྐབས་རག་པ་འདི་དངོས་གནས་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ད་ང་ཚོ་ལ་བཀའ་དྲིན་ཤིན་ཏུ་ཆེ་བའི་རེད་བ། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་རེད། ཚང་མས་ཀྱི་སོ་སོ་ལག་པ་ལ་ཏུ་བྱིན་རླབས་རྩ་ཆེན་པོ་ཅིག་གནང་བཞག་པ་འདྲ་བོ་ཅིག་འདི་འདྲས་ཀྱི་ཚོར་བ་ཧང་སང་ཤུགས་ཆེན་པོ་སྐྱེ་གི་འདུག་ཞུ་ཡ་ཡིན། ད་ངས་དེ་མང་པོ་ཞིག་ལབ་དུས་ཙམ་པ་ལ་འདི་བཀའ་དྲིན་བསམ་ཤེས་ཀྱི་ཚོར་བ་འདི་ད་ང་ཚོ་ཚང་མ་གིས་ཚོར་གྱི་ཡོད་རེད། སྤྱིར་བཏང་ཡིན་ན་ང་ཚོ་མཚམས་མཚམས་དྲན་པ་བརྗེད་འགྲོ་གི་རེད་བ། བྱས་ཙང་འདི་ཚོར་ཐུབ་ཡས་འདི་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་རེད་བ། ག་ཅིག་ཞུ་བ་ཡིན་ན་ལ་དྭགས་བོད་ཁྱིམ་ལ་ཆ་བཞག་ན། བོད་ཁྱིམ་གཞན་དང་མ་འདྲ་བར་བྱིས་པ་ལོ་ཆུང་ནས་རྒན་རྒོན་བར་དུ་ལྟ་རྟོག་བྱེད་མཁན་གྱི་ཚོགས་པ་ཧ་ཅང་གི་རླབས་ཆེན་ཞིག་རེད་རེད་བ། ད་སྤུ་གུ་ཆུང་ཆུང་ལོ་3་ཆུང་ཆུང་ནས་བྱས་ནས་ཨ་ནི་རྒན་རྒོན་ལོ་70 80 90་བར་དུ་འདི་འདྲས་ལྟ་རྟོག་གནང་ཐུབ་མཁན་གྱི་ཚོགས་པ་རླབས་ཆེན་ཞིག་དུས་འདི་གི་བཀའ་དྲིན་བསམ་ཤེས་ཚོར་ཐུབ་པ་དེ་ཧང་སང་ཡས་ཀྱི་གལ་ཆེན་པོ་རེད་བ། ད་ང་ཚོའི་གི་བོད་ཁྱིམ་གྱི་བཀའ་དྲིན་འདི་ད་ང་ཚོ་པར་རིས་ཀྱི་སྒང་ལ་བསྟན་པ་ཡིན་ན་འདི་པར་རིས་གསུམ་དེ་གཟིགས་པ་ཡིན་ན་རྣམ་པ་ཚོ་ཐོག་མར་བོད་ཁྱིམ་ཆགས་པའི་སྐབས་སུ། ད་འདི་དམིགས་བསལ་ང་སློབ་ཕྲུག་རྣམ་པ་ཚོ་ཞུ་གི་ཡོད་རེད་བ། ཐོག་མར་བོད་ཁྱིམ་ཆགས་པའི་སྐབས་སུ་བོད་ཁྱིམ་ང་ཚོ་དཔེ་ས་ཆ་སྟོང་པ་རེད། ཨ་ནི་ཕྱིས་སུ་དེ་ལ་མཐུན་རྐྱེན་བྱ་བྱས་ནས་ག་རོ་བྱས་ནས་ད་ང་ཚོ་སློབ་མ་ཚོ་ལ་ཤེས་ཡོན་སྤྲོད་ཡས་ཀྱི་ཅིག་ཆ་རྐྱེན་བསྐྲུན་ཐུབ་པ་བྱས། ཨ་ནི་ཕྱིས་སུ་དེང་དུས་འཛིན་གྲྭའི་ནང་ལ་ད་ང་ཚོ་སློབ་མ་ཚོ་གི་ཁོར་ཡུག་ག་འདྲ་ཡོད། འདི་མཁྱེན་པའི་ཐོག་ནས་སློབ་མ་ཚོ་གི་ད་འདི་དཔེ་གཅིག་རེད། འདི་འདྲ་བོ་དཔེ་མང་པོ་ཡོད་ཙང་རྣམ་པ་ཚོ་གི་འདི་མཁྱེན་པའི་ཐོག་ནས་ཨ་ནི་བཀའ་དྲིན་བསམ་ཤེས་ཀྱི་ཚོར་ཐུབ་ཀྱི་རེད། ད་ང་ཚོ་བོད་ཁྱིམ་འདི་ད་ལོ་ལོ་50་འདུག་འཁོར་བསྡད་ཡོད་རེད། ད་ང་ཚོ་བོད་ཁྱིམ་གྱི་ལོ་50་ནང་ལ་ག་རེ་བྱས་ཡོད་རེད་ཞུ་བ་ཡིན་ན། ད་ངས་དེ་སྙིང་བསྡུས་ཞུ་བ་ཡིན་ན། བོད་ཁྱིམ་གྱིས་ད་བར་སློབ་མ་གྲངས་9022་ལ་འདུག་ཤེས་ཡོན་གྱི་གོ་སྐབས་ཕུལ་ཐུབ་པ་བྱུང་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ལ་དྭགས་བོད་ཁྱིམ་ནང་སློབ་མ་གྲངས་1475་འདུག་ད་སློབ་སྦྱོང་བྱེད་བཞིན་པ་རེད་རོ། ཨ་ནི་ད་སྤྱིར་བཏང་ང་ཚོ་ལ་དྭགས་བོད་ཁྱིམ་དེ་1975་ལ་འདུག་གསར་འཛུགས་གནང་ཡོད་རེད་དེ། 1978་ལོ་ནས་བྱས་ནས་ཨ་ནི་ང་ཚོ་ཡུལ་མི་ཉམ་ཐག་སློབ་མ་ཚོ་འདུག་སློབ་འཇུག་བྱེད་ཡ། ཨ་ནི་ཕྱིས་སུ་ཆོས་ལུགས་རིས་མེད་ཀྱི་ད་ང་ཚོ་ད་ལྟ་ཁ་ཆེའི་སློབ་མ་མང་པོ་ཞིག་དེ་སློབ་འཇུག་བྱས་ཡོད་རེད། ད་ཨ་ནི་ཞིག་སློབ་ཐོན་ཕྱིན་ཡོད་རེད་བ། ཨ་ནི་དེང་སང་ཡང་ཡུལ་མི་སློབ་མ་361་ཙམ་ལ་འདུག་ཤེས་ཡོན་གྱི་གོ་སྐབས་ཕུལ་ཐུབ་པ་འདི་ཨ་ནི་བོད་ཁྱིམ་གྱི་མཛད་རྗེས་ཧ་ཅང་གི་ཆེན་པོ་ཞིག་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ང་ཚོ་བོད་ཁྱིམ་ནས་ཐོན་པའི་བོད་ཁྱིམ་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་བའི་ཐོག་ནས་སློབ་ཟུར་བ་ཚོས་ཀྱིས་ཨ་ནི་སོ་སོ་གི་སློབ་གྲྭ་ལ་བཀའ་དྲིན་རྗེས་དྲན་གྱི་ཨ་ནི་ལས་འགུལ་མང་དག་ཞིག་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལྟ་བུ་ལ་ཆ་བཞག་ན་ད་ཕ་མ་བུ་ཕྲུག་མང་ཆེ་བ་འདྲ་བོ་ཞིག་ད་ངས་ཧམ་པ་ཞུས་ནས་བཤད་པ་ཡིན་ན་ཚང་མ་འདྲ་བོ་ཞིག་བོད་ཁྱིམ་ལ་བརྟེན་ནས་ཡོད་ཙང་ཨ་ནི་ཧང་སང་གི་བོད་ཁྱིམ་གྱི་མཛད་རྗེས་ཆེན་པོ་ཞིག་གནང་ཡོད་རེད་བསམ་གྱི་འདུག་རེད་བ། ད་ང་ཚོ་མ་འོངས་པ་ལ་ད་དུང་ལོ་50་བོད་ཁྱིམ་གནས་དགོས་ཀྱི་ཡོད་ན། ད་ང་ཚོ་ག་རེ་བྱེད་དགོས་རེད་ཞུ་བ་ཡིན་ན། ཨ་ནི་ང་ཚོ་ཚང་མས་ཀྱི་ཨ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཁོང་གི་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་ང་ཚོའི་གི་ད་ལྟའི་ལས་བྱེད་རྣམ་པ་ཚོ་ད་དགེ་ལས་རྣམ་པ་ཚོའི་གི་ལས་ཀ་གནང་དུས་ཙམ་པ་ལ་མཚམས་རེ་ང་ཚོ་ཅིག་སེམས་ཤུགས་ཆག་ཡ་དང་སོ་སོའི་གི་དམིགས་ཡུལ་བཞིན་དུ་མ་འགྲོ་བ་མང་པོ་ཡོང་གི་རེད་དེ། འདི་ཚོ་ཕར་ལ་བཞག་བྱས་ནས་གང་ལྟར་བོད་ཁྱིམ་དབུ་ཞྭ་གི་ཐོག་ལ་གནང་བ་ཡིན་ན་ཨ་ནི་འདི་ཧ་ཅང་ང་ཚོ་གོམ་པ་མདུན་སྐྱོད་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། དེ་ནས་ད་ལྟའི་སློབ་ཕྲུག་རྣམ་པ་ཚོ། ད་སློབ་ཕྲུག་རྣམ་པ་ཚོ་ལ་འགན་འདི་ག་རེ་ཡོད་རེད་ཞུ་བ་ཡིན་ན། ཨ་ནི་རང་འཁྲིས་ཀྱི་ཤེས་ཡོན་གྱི་འགན། ད་ནང་བཞིན་བཟང་སྤྱོད་ཀྱི་འགན་འདི་ད་ལྟ་གང་ཡོད་པ་དེ་འདི་ལས་ལྷག་ག་ཅིག་གནང་ཡ། ད་ལྟ་ཡག་པོ་ཡོད་ན་འདི་ལས་ཡག་ག་ད་ལྟ་ཡག་པོ་ཞེ་དྲག་མེད་པ་ཡིན་ན་ཨ་ནི་ཡག་ཏུ་བཏང་ཡ། གང་ལྟར་འདི་གོམ་པ་མདུན་སྐྱོད་བྱས་ཏེ་ཧང་སང་ཡ་གི་གལ་ཆེན་པོ་རེད་ཞུ་བ། ཨ་ནི་གསུམ་པ་འདི་སྦྱིན་བདག་བཀའ་དྲིན་ཆེ། ད་ང་ཚོ་ཚོགས་པ་འདི་སྦྱིན་བདག་མང་པོ་ཞིག་ལ་བརྟེན་ནས་བསྡད་ཀྱི་ཡོད་ཙང་སྦྱིན་བདག་རྣམ་པ་ཚོས་ཀྱིས་ད་བོད་ཀྱི་ད་ལྟའི་གནས་སྟངས་ཡིན་ནའི་རེད། ད་ག་ནང་བཞིན་བོད་ཀྱི་རིག་གནས་ཨ་ནི་རྒྱུན་གནས་ལ་འདུག་དམིགས་བྱས་ནས་ཨ་ནི་རོགས་སྐྱོར་མུ་མཐུད་ནས་གནང་ཡ་འདི་གལ་ཆེན་པོ་ཞིག་མཐོང་སོང་། ཨ་ནི་མཐའ་མ་དེ་ལ་ད་སོ་སོའི་ངོས་ནས་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་དགོས་ཁག་ཅིག་ཡོད་རེད་བ། ཐོག་མ་དེ་ག་རེ་ཞུ་ཡ་ཡིན་ལབ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ཁོང་གིས་ད་བྱམས་པ་དང་བརྩེ་བ་གི་འོག་ལ་ང་ཚོ་འདུག་ད་ང་ཚོ་འདྲ་འདྲའི་ནང་ནས་མ་འདྲ་ང་ཚོ་བཙན་བྱོལ་བ་ཡིན་ནའི་གི་ད་ང་ཚོ་གི་གནས་སྟངས་འདི་ད་རྦད་གཞན་པ་དང་བསྡུར་བ་ཡིན་ན་ཧང་སང་ཡས་ཀྱི་སྐལ་བ་བཟང་པོ་འདི་ཚོར་བ་འདི་ང་ཚོ་ཚོར་དགོས་ཀྱི་འདུག་ ཚོར་བ་དང་མཉམ་དུ་ང་རང་དེ་ད་རེས་གོ་སྐབས་འདི་ཞུས་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དེ་ཨ་ནི་བོད་ཁྱིམ་སྤྱི་དང་ཨ་ནི་ལྷག་པར་དུ་ལ་དྭགས་བོད་ཁྱིམ་སློབ་གྲྭ་དེ་ཨ་ནི་ག་རེ་བྱས་ནས་བཀའ་དྲིན་ཆེན་པོ་རེད་ཞུ་བ་ཡིན་ན། ཨ་ནི་བོད་ཁྱིམ་གྱི་སློབ་གསོ་དང་གོ་སྐབས་ལ་བརྟེན་ནས་ད་མི་ཚེ་མང་པོ་ཞིག་འདི་སྤྱི་ཚོགས་འདི་ནང་བཟོས་འགྲོ་བ་རེད་བ། ཨ་ནི་འདི་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གསུམ་པ་དེ་ཨ་ནི་དགེ་རྒན་ལས་བྱེད་ད་ལྟེ་བ་དང་ད་ལྟ་ཞུ་བ་ཆ་ཚང་གི་ཅིག་སོ་སོའི་ལྷག་བསམ་རེད། ད་ག་ནང་བཞིན་ལམ་སྟོན་རེད། དེ་འདྲས་ཀྱི་དབར་ལ་འདུག་ང་ཚོ་གི་ཚོགས་པ་རླབས་ཆེན་དེ་འདུག་གནས་བསྡད་ཡ་དང་། ད་ག་ནང་བཞིན་སློབ་མ་ཚོ། ད་སློབ་མ་ཚོ་ལྟ་བུ་ཆ་བཞག་ན་ང་ཚོ་དགེ་ལས་ཚོ་ཡིན་ནས་སློབ་མ་ཚོ་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་པ། ཨ་ནི་ཞབས་ཕྱི་དེ་ཡང་སྔ་མོ་དང་བསྡུར་བ་ཡིན་ན་ད་དེང་སང་བསྡུར་དུས་ཙམ་པ་དུས་ཚོད་ཀྱི་འགྱུར་བ་ཆགས་ནས་ང་ཚོ་འགྱུར་འགྲོས་མང་པོ་ཞིག་འགྲོ་གི་རེད། སྔོན་མ་སློབ་མ་ཚོ་གི་སློབ་ཚན་བསླབ་སྟངས་དེ་བསླབ་ནས་འགྲིག་གི་མ་རེད། ད་རུང་ང་ཚོ་གཅིག་ཡང་ང་ཚོ་འགྱུར་བ་ཞིག་གཏང་དགོས་རེད། དུས་ཚོད་བཏང་དེ་འདྲའི་གི་ལམ་ནས་ང་ཚོ་ལ་སྦྱང་ཡ་མང་པོ་ཞིག་རག་གི་རེད། དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཚང་མ་ལ་ད་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ། ཐུགས་རྗེ་གནང་། རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བོད་འབངས་ཡོངས་ཀྱི་ལྷ་སྐལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་ཕྱི་ལུགས་ལྟར་དགུང་གྲངས་90་ཕེབས་པའི་སྐུའི་གོ་སྟོན་གྱི་རྟེན་འབྲེལ་དང་། ཨ་ནི་ལ་དྭགས་བོད་ཁྱིམ་འདི་ལོ་མི་ལོ་ཧྲིལ་པོ་50་འཁོར་བའི་གསེར་གྱི་དུས་སྟོན། དེ་བཞིན་ལྷ་སྐུ་རྗེ་བཙུན་པད་མ་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན། ཨ་ནི་དེ་རིང་གི་ང་ཚོ་བཀའ་དྲིན་རྗེས་དྲན་གྱི་གཏམ་བཤད་ལ་གུས་མོས་དེ་ལ་ཞུགས་པའི་ལྷན་རྒྱས་ཡོངས་ལ་ཨ་ནི་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་ཕྱག་དེབ་Voice for the Voiceless ལབ་ཡ་གི་ནང་དོན་སྙིང་བསྡུས་ཤིག་ཚང་མ་ལ་འགྲེལ་བརྗོད་ཞུ་ཡ་ཡིན། ཚང་མས་གསན་གནང་ཡོང་བ་ཞུ་ལབ་ནས་ཞུ་ཡ་ཡིན། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་Voice for the Voiceless ཞེས་འདི་ཨ་ནི་འདི་ལོ་སྤྱི་ཟླ་3་པའི་ཚེས་12་ལ་ཨ་ནི་དངོས་སུ་འགྲེམས་སྤེལ་ཞུས་རེད། ཕྱག་དེབ་འདི་གི་ནང་དོན་ཨ་ནི་ནང་དོན་གཙོ་བོ་འདི་ག་རེ་ལབ་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ཆེད་དུ་ཨ་ནི་བོད་དོན་འཐབ་རྩོད་སེལ་ཐབས་ཀྱི་ཆེད་དུ་ལ་ལོ་རྒྱུས་ཆ་ཚང་ལྡན་པའི་ཨ་ནི་ང་ཚོའི་ཧང་སང་ཡ་གི་ད་དཔེ་དེབ་ལོ་རྒྱུས་ཧང་སང་ཡ་གི་ལོ་རྒྱུས་ཆ་ཚང་ཚང་བའི་ཨ་ནི་ང་ཚོའི་གི་དཔེ་དེབ་རྩ་ཆེན་པོ་ཅིག་ཆགས་ཡོད་རེད། ད་ལྟ་ན་འདི་ཡི་ནང་དོན་ང་ཚོའི་གི་ཨ་ནི་ཁྱེད་རང་ཚོ་ལ་འགྲེལ་བརྗོད་ཞུ་བ་ཡིན་ན། ད་ལྟ་ང་ཚོའི་སྤྱིར་བཏང་ང་ཚོའི་གི་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ང་རང་ཚོ་གི་ལངས་ཕྱོགས་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་ནས་དུས་སུ་རེད་བ། ཨ་ནི་རྒྱལ་སྤྱིའི་གནས་སྟངས་ཡིན་ན་རེད། རྒྱལ་སྤྱིའི་སྲིད་བྱུས་གནས་སྟངས་ཡིན་ན་རེད། རྒྱ་ནག་ནང་ལོགས་ཀྱི་ཨ་ནི་སྲིད་བྱུས་ཀྱི་འགྱུར་བ་ཐེབས་ཕྱོགས་ལ་ལྟ་གི་ལྟ་གི་དེ་ཨ་ནི་ང་ཚོས་ག་རེ་བྱས་ཡོད་ལབ་ན། 1970་དང་1974་གི་ནང་ལོགས་ལ་ཨ་ནི་ང་རང་ཚོ་རང་བཙན་རྩོད་ཡ་དེ་ཨ་ནི་ང་རང་ཚོ་ལ་ད་ང་རང་ཚོ་གི་ལངས་ཕྱོགས་དེ་མར་བཞག་ང་རང་ཚོ་རྒྱ་བོད་གཉིས་ཀ་ལ་ཕན་པའི་ལངས་ཕྱོགས་དེ་ང་ཚོའི་གི་དབུ་མའི་ལམ་འདི་ཨ་ནི་དབུ་མའི་ལམ་གྱི་ལྟ་བ་འདི་ང་ཚོས་འཛིན་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་སྤྱིར་བཏང་ད་ལྟ་ཕྱག་དེབ་འདི་ནང་ལ་བྲིས་བཞག་པའི་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ང་ཚོའི་གི་ད་རྒྱབ་ལྗོངས་གནས་ཚུལ་འདི་གཅིག་ཞུ་བ་ཡིན་ན། ཨ་ནི་1959་ནས་1976་གི་ནང་ལོགས་ལ་ཨ་ནི་ང་རང་ཚོ་ད་བོད་ཀྱི་ནང་ལོགས་ལ་རྒྱ་ནག་བཙན་འཛུལ་བྱས་པ་ནས་བཟུང་ཨ་ནི་འདི་ཡི་དུས་ཚོད་འདི་ལ་ཨ་ནི་ང་ཚོའི་གི་རིག་གནས་གསར་བརྗེ་གི་ལས་འགུལ་སྤེལ་བའི་ཐོག་ནས་བོད་ས་ཡོངས་རྫོགས་འཛམ་བུ་གླིང་ཡོངས་ལ་རུ་ཨ་ནི་སྒོ་བརྒྱབ་པ་ནང་བཞིན་ཆགས་ཏེ་བོད་ནང་ལ་ཡོད་བཞག་པའི་བོད་མི་དེ་ཚོ་གདུག་རྩུབ་ཧང་སང་ཡ་གི་ད་གདུག་རྩུབ་མནར་གཅོད་ཅིག་མྱངས་ཡོད་རེད། ཨ་ནི་འདི་ཡི་དུས་ཚོད་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་བཙན་བྱོལ་ལ་མར་བཞུགས་ཡོད་དུས་ག་ལ་ཨ་ནི་ང་ཚོའི་བཙན་བྱོལ་ལ་ཡོད་བཞག་པའི་གི་བོད་མི་ཚང་མ་ལ་དུས་ནས་དུས་སུ་ཨ་ནི་ང་རང་ཚོ་ལ་བཀའ་སློབ་ག་རེ་ཕེབས་ཀྱི་ཡོད་ལབ་ན། ང་རང་ཚོ་གི་རེ་བ་བཟང་ས་ནས་རྒྱག་དགོས་རེད། ཡིན་ན་ཡང་ང་ཚོའི་གི་གྲ་སྒྲིག་འདི་སྡུག་ས་ནས་བྱེད་དགོས་རེད་ད་ལབ་ནི་ཨ་ནི་བཀའ་སློབ་ཕེབས་པ་ནང་བཞིན་གྱི་བཙན་བྱོལ་གཞུང་ནང་ལོགས་ལ་ཨ་ནི་ང་རང་ཚོའི་གི་ཆོས་དང་རིག་གཞུང་འདི་ཚོ་ང་རང་ཚོ་གི་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ང་རང་ཚོ་གི་བོད་ཕྲུག་ལ་ཨ་ནི་བོད་ཕྲུག་རང་ལ་དམིགས་པའི་ཨ་ནི་བོད་ཕྲུག་གཏན་འཇགས་སློབ་གྲྭ་ཡིན་ན་རེད། ཨ་ནི་བཙན་བྱོལ་གཞུང་གི་ནང་ལོགས་ལ་སྒྲིག་འཛུགས་ཡིན་ན་རེད། ཨ་ནི་ང་རང་ཚོ་མི་མང་ཚང་མ་མཉམ་རུབ་བྱས་ནས་བསྡད་ཐུབ་ཡས་ཀྱི་ཨ་ནི་གཞིས་ཆགས་ཆེ་ཁག་ཡིན་ན་རེད། ཨ་ནི་འདི་ནང་བཞིན་གྱི་གཙུག་ལག་ཁང་རེད། གྲྭ་ཚང་ཁག་ད་མང་པོ་ཞིག་ཨ་ནི་བཙན་བྱོལ་ནང་ལོགས་ལ་འཛུགས་སྐྲུན་བྱེད་ཐུབ་པ་བྱུང་ཡོད་རེད། ཨ་ནི་ད་ང་ཚོའི་ལོ་རྒྱུས་ཐོག་ནས་མར་འགྲོ་བ་ཡིན་ན་ཨ་ནི་1976་གི་ལོ་ལ་ཨ་ནི་ང་ཚོ་ཆེ་ཡར་མེན་མའོ་གྲོངས་པའི་རྗེས་ལ་ཨ་ནི་རིག་གནས་གསར་བརྗེ་དེ་ཡང་ཨ་ནི་མཇུག་སྒྲིལ་ཡོད་རེད། འདིའི་དུས་ལ་རྒྱ་ནག་ཁྱོན་ཡོངས་ལ་ང་ཚོའི་གི་གུ་ཡངས་ཆེན་པོ་ཅིག་ད་གུ་ཡངས་ཡོད་པ་གི་རྣམ་པ་ཅིག་ཤར་བ་འདི་ཨ་ནི་གཅིག་པ་གཅིག་རྐྱང་ཅིག་ང་རང་ཚོ་གི་བོད་ནང་ལོགས་ལ་ཡང་གུ་ཡངས་ཀྱི་རྣམ་པ་ཅིག་མཐོང་ཡོད་རེད། འདི་དུས་མའོ་ཙེ་ཏུང་གྲོངས་པའི་རྗེས་ལ་མའོ་ཙེ་ཏུང་གི་རྗེས་ཀྱི་ཨ་ནི་ད་རྒྱ་ནག་གི་འགོ་ཁྲིད་དེ་སུ་ཆགས་ཀྱི་ཡོད་ལབ་ན་ཏིང་ཞའོ་ཕིང་ཆགས་ཀྱི་ཡོད་རེད། ད་ང་ཚོའི་གི་ལོ་རྒྱུས་ཐོག་ནས་ཨ་ནི་ཏིང་ཞའོ་ཕིང་འདི་ང་རང་ཚོ་རང་བཙན་ཤོར་བའི་རྗེས་ལ་ བོད་དང་རྒྱ་ནག་གི་བར་ལ་འབྲེལ་བ་དང་པོ་ཐུག་ཡ་ཡོད་རེད་བ། ཨ་ནི་འདི་གི་ཐོག་ལ་གནད་དོན་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཏིང་ཞའོ་ཕིང་གིས། ཨ་ནི་ཏིང་ཞའོ་ཕིང་ཁོ་རང་གིས་ད་འགོ་ཁྲིད་ཀྱི་འགན་ཁུར་བཞེས་པའི་རྗེས་ལ་ཨ་ནི་ཁོ་རང་གིས་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་ལ་ཨ་ནི་ད་ཁྱེད་རང་ང་ཁྱེད་རང་དང་ཐུག་འདོད་ཡོད་ལབ་ནས་ཨ་ནི་ཐེངས་མང་ཅིག་ཞུས་རེད། ཨ་ནི་ཞུས་པ་འདི་ལ་ཨ་ནི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུ་བའི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིན་དང་ཡིན་མར་ཕེབས་པ་རེད་ལབ་ནས་གསུངས་ཡོད་རེད། ཨ་ནི་འདི་དུས་ག་ལ་1979ཨ་ནི་སྤྱི་ཟླ་3པའི་ཚེས་12ཉིན་མོ་ལ་ཨ་ནི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་དང་ཨ་ནི་ཏིང་ཞའོ་ཕིང་གཉིས་ཀ་ཨ་ནི་མཇལ་འཕྲད་ཐོག་མ་དེ་ཆགས་ཡོད་རེད། ད་འདིའི་དུས་ཚོད་ལ་ཨ་ནི་ང་རང་ཚོ་གི་གནད་དོན་གཙོ་བོ་གཅིག་ཏིང་ཞའོ་ཕིང་ག་རེ་གསུངས་ཡོད་ལབ་ན། གལ་སྲིད་ཁྱེད་རང་ཚོ་གིས་རང་བཙན་རྩོད་ཀྱི་མེད་ན་རེད་བ། རང་བཙན་དང་ཨ་ནི་བོད་འདི་རྒྱ་ནག་ནས་ཁ་བྲལ་བཏང་ཡ་གི་སྐོར་དུ་མ་བཤད་པ་ཡིན་ན་གཞན་པ་ག་རེ་བཤད་ན་ང་ཚོ་འགྲིག་འགྲོ་གི་རེད་ལབ་ནི་ད་འདི་འདྲའི་སྐད་ཆ་ཅིག་བཤད་ཡོད། འདིའི་སྐད་ཆ་བཤད་བཞག་པ་འདི་ང་རང་ཚོ་1970དང་74ནང་ལ་ང་རང་ཚོ་གི་སྲིད་བྱུས་ཟིན་བཞག་པ་དབུ་མའི་ལམ་གྱི་སྲིད་བྱུས་འདི་དང་ད་ང་ཚོ་གཅིག་མཚུངས་རུ་མཐུན་གྱི་ཡོད་རེད་བ། ཨ་ནི་འདི་དུས་འདི་ལབ་དུས་ག་ལ་ཨ་ནི་ང་རང་ཚོ་གི་ད་ལྟ་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ཀྱིས་ཨ་ནི་ད་ལྟ་ཏིང་ཞའོ་ཕིང་གིས་ལབ་བཞག་པ་འདི་ནི་ང་ཚོ་མ་ཕ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་ལ་སྙན་སེང་ཞུས་རེད་བ། ཨ་ནི་འདི་གི་རྗེས་ལ་ད་ལྟ་ཕར་ལ་ཡོད་བཞག་པའི་གི་ནི་སྐུ་པར་ཞིག་འདུག་བ། འདི་ནང་ལོགས་ལ་ད་ལྟ་འདི་སུ་རེད་ལབ་ན་ཨ་ནི་རྒྱ་ནག་གི་སྤྱི་ཁྱབ་དྲུང་ཆེ་ཧུའུ་ཡ་པང་ལབ་དེ་རེད་བ། ཨ་ནི་ཁོ་རང་འདིའི་དུས་ཚོད་ལ་ག་རེ་བྱས་ཡོད་ལབ་ན་ཨ་ནི་རྒྱ་ནག་གཞུང་གིས་ཧུའུ་ཡ་པང་དེ་ཨ་ནི་རྒྱ་ནག་ང་ཚོ་བོད་ཀྱི་ནང་ལོགས་ལ་ཨ་ནི་གཟིགས་སྐོར་ལ་མར་བཏང་ཡོད། ཁོ་རང་གིས་ག་རེ་གནས་ཚུལ་ཐོན་ཡོད་ལབ་ན་ཨ་ནི་བོད་ནང་ལ་དངོས་གནས་རིག་གནས་གསར་བརྗེའི་སྐབས་ལ་བོད་མི་དེ་ཚོ་དངོས་གནས་ཡར་རྒྱས་ཅི་ཡང་འགྲོ་མི་འདུག་ད་ཨ་ནི་ག་རེ་ཧང་སང་ཡ་གི་གནས་སྟངས་སྡུག་པོ་སྒང་ལ་དེད་འདུག་ལབ་ནི་ཨ་ནི་ཁོ་རང་གིས་འདི་མར་བཏོན་ཡོད་རེད། ད་འདི་གི་རྗེས་ལ་ཨ་ནི་ང་ཚོའི་གི་ཏིང་ཞའོ་ཕིང་གི་སྐབས་ལ་ཨ་ནི་གུ་ཡངས་ཀྱི་རྣམ་པ་གཅིག་ཡང་མ་གཞི་ང་རང་ཚོ་གི་དབུ་མའི་ལམ་གྱི་ང་རང་ཚོ་ལ་སྲིད་བྱུས་ཟིན་པའི་ཐོག་ནས་ང་རང་ཚོ་ལ་ཁེ་ཕན་ཅིག་ག་རེ་རག་ཡོད་ན་ཨ་ནི་བོད་ནང་ཡོད་བཞག་པའི་གི་བོད་མི་དང་བཙན་བྱོལ་ནང་ཡོད་བཞག་པའི་བོད་མི་གཉིས་ཀྱི་བར་ལ་འབྲེལ་བ་མཐུད་ཡ་ཅིག་འབྲེལ་བ་ཐོག་མ་མཐུད་ཐུབ་ཡ་ཅིག་ད་ང་ཚོའི་ཏིང་ཞའོ་ཕིང་གི་བརྒྱུད་ནས་ཨ་ནི་ཡོང་ཡོད་རེད། ད་འདི་དུས་ག་ལ་ཨ་ནི་ང་ཚོའི་གི་ཏིང་ཞའོ་ཕིང་གིས་ཨ་ནི་བཀའ་མངགས་གནང་བ་ནང་བཞིན་ཁྱེད་རང་ཚོ་ང་རང་ཚོ་ང་ཚོའི་བོད་ཀྱི་ནང་ལོགས་ལ་ཁྱེད་རང་ཚོ་གི་གཟིགས་སྐོར་སྐུ་ཚབ་ཚོགས་པ་བཏང་ན་འགྲིག་གི་རེད་ལབ་པ་ནང་བཞིན་ཨ་ནི་ང་ཚོ་1980ནས་1985གི་བར་ད་ལ་ཨ་ནི་བོད་ཆོལ་ཁ་ཡོངས་ཀྱི་ཨ་ནི་ས་ཁུལ་མ་འདྲ་ལ་ཨ་ནི་ང་རང་ཚོ་གི་བོད་ཀྱི་སྐུ་ཚབ་ཚོགས་པ་ཨ་ནི་མར་ཁག་བཞི་ཞིག་ཕེབས་ཐུབ་པ་བྱུང་ཡོད་རེད། ད་འདིའི་སྐུ་ཚབ་ཁག་བཞི་ཕེབས་ཐུབ་ཡ་འདི་གི་ཨ་ནི་ག་རེ་ད་བྱུང་ཡོད་ལབ་ན་ང་རང་ཚོ་བོད་ནང་གནས་བཞག་པའི་བོད་མི་འདི་ཚོ་ཧང་སང་ཡ་གི་ཨ་ནི་རིག་གནས་གསར་བརྗེ་སྐབས་ལ་ཧང་སང་ཡ་གི་སྡུག་པོ་མྱངས་ཡིན་པ་རེད་བ། ཨ་ནི་ཁོ་རང་ཚོ་གི་འདི་སེམས་ཚོར་ཤུགས་ཆེན་པོ་ཡོད་བ། ཁོ་རང་ཚོ་གི་རང་དབང་ནང་དེ་ངེད་ཀྱི་བོད་མི་ཚང་མ་ལ་རེ་བ་བྱེད་ཀྱི་ཡོད་བ། ཨ་ནི་ཧང་སང་ཡ་གི་རྣམ་པ་ཤུགས་ཆེན་པོ་ཞིག་བཏོན་ཡོད་རེད། འདི་དུས་ག་ལ་ང་རང་ཚོ་གི་ཕར་ལ་ག་རེ་བྱེད་ཡོད་ལབ་ན་བོད་ནང་གནས་བཞག་པའི་བོད་མི་ཚང་མ་ལ་ཁོ་རང་ཚོ་ལ་གསོན་ཤུགས་ཅིག་དང་ཁོ་རང་ཚོ་ལ་རེ་བ་ཅིག་ང་ཚོས་ཕར་སྤྲད་ཐུབ་པ་བྱུང་ཡོད་རེད། ད་ང་ཚོའི་གི་བོད་རྒྱ་འབྲེལ་མོལ་གྱི་ཨ་ནི་བརྒྱུད་རིམ་ཐོག་ལ་བཤད་པ་ཡིན་ན་ཨ་ནི་གལ་ཆེན་པོ་ཅིག་ག་རེ་ཆགས་ཡོད་ལབ་ན། 1981ཨ་ནི་སྤྱི་ཟླ་7པའི་ནང་ལོགས་ལ་ཧུའུ་ཡ་པང་དང་ཨ་ནི་ང་ཚོའི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་གཉིས་མཇལ་འཕྲད་བྱུང་བའི་སྐབས་ལ་ཨ་ནི་རྒྱ་ནག་གཞུང་གིས་བོད་དོན་སྐོར་ལ་ད་སྲིད་བྱུས་ག་རེ་ཡིན་ལབ་ཡོད་རེད་བ། ཁོ་རང་ཚོ་གི་དོན་ཚན་ལྔ་ཅིག་མར་བཏོན་ཡོད་རེད། ད་ཡིན་ཡང་དོན་ཚན་ལྔ་འདི་དངོས་གནས་ཏིང་ཞའོ་ཕིང་གིས་ལབ་བཞག་པ་དང་མ་འདྲ། ཁོ་ཚོའི་གི་འདི་དོན་ཚན་ལྔ་འདི་ག་རེ་རེད་ལབ་ན། ཁོ་རང་ཚོ་གི་དོན་ཚན་ལྔ་ཆ་ཚང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བཟུང་བྱེད་ཀྱི་ཡོད་རེད་མ་གཞི། བོད་ནང་ཡོད་བཞག་པའི་བོད་མི་ཚང་མ་གི་དཀའ་ངལ་སེལ་ཐབས་སྐོར་དུ་ལ་ཅེས་སེལ་ཡོད་མ་རེད། ཨ་ནི་འདི་སེལ་མེད་དགོས་འདི་ཨ་ནི་ག་རེ། སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གིས་ཨ་ནི་འདི་ཕར་ང་ཚོའི་སྐུ་མདུན་ལ་སྙན་སེང་ཞུ་དུས་ཨ་ནི་སྐུ་མདུན་གྱིས་ཕར་ལ་ད་ལན་གསལ་བོ་ཅིག་ག་རེ་སྤྲད་ཡོད་ལབ་ན། བོད་ཀྱི་འཐབ་རྩོད་འདི་དང་བོད་ཀྱི་གནད་དོན་འདི་སྤྱི་ནོར་ཏཱ་ལའི་བླ་མ་སྒེར་གྱི་གནད་དོན་མ་རེད་ད། འདི་ང་རང་ཚོ་བོད་ནང་ཡོད་བཞག་པའི་བོད་མི་ས་ཡ་དྲུག་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་ད། ད་འདི་རྒྱ་མི་གིས་ཁྱེད་རང་ཚོ་གི་ཐུགས་སྣང་སྤྲད་ཡོད་རེད་ད་ལབ་ནི་ད་ལན་ཧང་སང་ཡ་གི་གསལ་བོ་ཅིག་མར་ཕུལ་ཡོད་རེད། ད་འདི་རྗེས་ལ་ང་ཚོའི་གི་ཨ་ནི་ཕར་ལན་སྤྲད་བཞག་རྒྱུ་འདི་ལ་ཨ་ནི་རྒྱ་ནག་གཞུང་གིས་ད་འདི་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། རྒྱ་ནག་གཞུང་གིས་ཨ་ནི་སྐུ་མདུན་ལ་མཚན་སྨད་ཞུ་ཡ་འགོ་བཙུགས་ཀྱི་ཡོད་རེད་བ། ད་ང་ཚོའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་ལབ་ན། སྤྱིར་ང་ཚོ་སྐྱབས་གནས་གསུམ་བརྩི་གི་ཡོད་རེད། ཡིན་ཡང་ང་ཚོའི་གི་བོད་ཀྱི་འཐབ་རྩོད་སྒང་ལ་སླེབས་དུས་སྒང་ལ་ང་རང་ཚོ་ལ་སྐྱབས་གནས་བཞི་པ་དེ་སུ་ཆགས་ཀྱི་ཡོད་ལབ་ན། ཨ་ནི་རྒྱལ་སྤྱིའི་ནང་ཡོད་བཞག་པའི་གི་རྒྱལ་ཁབ་ཀྱི་དབུ་ཁྲིད་དང་མི་རིགས་འདི་ཚོ་ཨ་ནི་ང་རང་ཚོ་སྐྱབས་གནས་བཞི་པ་ཆགས་ཀྱི་ཡོད་རེད། ད་ཁོ་ཚོའི་བརྒྱུད་ནས་ང་རང་ཚོ་གི་བོད་དེ་འདྲ་སེལ་ལ་ང་རང་ཚོ་ལ་རེ་བ་བྱེད་རེད་ལབ་ནས་ཞུ། ཨ་ནི་འདི་དུས་སྒང་ལ་འདི་མཉམ་དུ་ལ་ཨ་ནི་དུས་ཚོད་གལ་ཆེན་པོ་ཅིག་ག་རེ་ཆགས་ཀྱི་ཡོད་ལབ་ན། 1987སྤྱི་ཟླ་9པའི་ཚེས་21ཉིན་ལ་ཨ་ནི་ཨ་རི་གི་གྲོས་ཚོགས་འགྲོ་བ་མིའི་ཐོབ་ཐང་གི་ནང་ལོགས་ལ་ཨ་ནི་སྐུ་མདུན་གྱིས་གསུང་བཤད་མར་གནང་དུས་ཨ་ནི་སྔོན་འགྲོའི་གྲོས་འཆར་དོན་ཚན་ལྔ་ཅིག་མར་བཏོན་གནང་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ང་ཚོའི་གི་ད་ངོས་ནས་རྒྱ་ནག་གཞུང་ལ་རེ་བ་ག་རེ་རྒྱག་གི་ཡོད་ལབ་ཞུ་བ། ཨ་ནི་ འདི་གྲོས་ཆོད་དོན་ཚན་ལྔ་འདི་ལ་ཨ་ནི་བསྐྱར་ཞིབ་དེ་ཡོང་ན་རེད། འདི་ལ་འགྲེལ་བརྗོད་འདི་ག་དུས་གནང་ཡོད་ན། ཨ་ནི་1988གྱི་སྤྱི་ཟླ་6པའི་ཚེས་15ཉིན་ལ་ཨ་ནི་ཡོ་རོབ་གྲོས་ཚོགས་སི་ཊ་རཱས་བྷག་གི་ནང་ལོགས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལ་འགྲེལ་བརྗོད་དང་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་གཅིག་ཏུ་དྲིལ་བའི་ང་ཚོའི་གི་རང་སྐྱོང་ལྗོངས་ཤིག་རྩོད་ཀྱི་ཡོད། མ་གཞི་ང་ཚོའི་རང་བཙན་ནམ་ཡང་རྩོད་ཀྱི་མེད་ད་ལབ་ནི་ད་ལན་གསལ་པོ་ཅིག་མར་ཕུལ་ཐུབ་ཡོད་རེད། ཨ་ནི་ད་ད་ལྟ་འདི་གི་གནས་ཚུལ་བྱུང་བའི་སྐབས་ལ་ཨ་ནི་རྒྱ་ནག་གཞུང་གི་སྐུ་མདུན་ལ་མཚན་སྨད་ཞུ་ཡ་བྱས། ཨ་ནི་བོད་ནང་ཡོད་བཞག་པའི་གི་བོད་མི་འདི་ཚོ་གི་ད་སེམས་ཚོར་ཤུགས་ཆེན་པོ་ཅིག་བྱུང་བའི་རྐྱེན་གྱིས་ཨ་ནི་1959ལ་ནང་ལོགས་ལ་ང་ཚོའི་གི་ད་རྒྱ་ནག་གཞུང་ལ་ངོ་རྒོལ་བྱུང་ཡ་ཅིག་བྱུང་ཡོད་རེད་བ། ད་འདིའི་ལས་འགུལ་འདི་འགོ་ནས་ཡང་བསྐྱར་ཅིག་ཨ་ནི་1987ནས་འགོ་བཙུགས་ཏེ་ཨ་ནི་1988ཀྱི་བར་དུ་ད་རིམ་པ་ཁ་ཤས་བྱས་ནས་ཨ་ནི་ངོ་རྒོལ་ཧང་སང་ཡ་གི་ཤུགས་ཆེན་པོ་མང་པོ་ཅིག་བྱུང་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་འདི་ཡི་དུས་ཚོད་ལ་ང་ཚོའི་རྒྱ་ནག་གཞུང་གིས་ཁོ་རང་ཚོ་གིས་བཏོན་བཞག་པའི་དོན་ཚན་ལྔ་འདི་ནི་འགུལ་སྐྱོད་བཏང་གི་ཡོད་མ་རེད་རོ། ཨ་ནི་ང་རང་ཚོ་གིས་ཕར་གྲོས་ཆོད་སྤྲད་རྒྱུ་དེ་ལ་ཁོ་ཚོས་ཡ་ལན་སྤྲད་ཀྱི་ཡོད་མ་རེད། ཨ་ནི་འདི་དུས་ག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱལ་སྤྱིའི་བརྒྱུད་ནས་རོ། ཨ་ནི་སོ་སོ་ལ་ང་ཚོ་ལ་ད་རྒྱབ་སྐྱོར་རག་ཡ་ཆེད་དུ་ཨ་ནི་སྐུ་མདུན་ག་བ་ལ་ཆིབས་བསྒྱུར་བསྐྱངས་ན་རོ། ཨ་ནི་ང་ཚོའི་གི་བོད་ཀྱི་གནད་དོན་སྐོར་དུ་བཤད། ཨ་ནི་བོད་ཀྱི་གནད་དོན་ག་རེ་ཡིན་པ་འགྲེལ་བཤད་རྒྱག་ཡ་ཅིག་བྱེད་དགོས་རོ། ཨ་ནི་ལྷག་པར་དུ་རོ་1989ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ལྟ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ཡོད་རེད་བ། འདིའི་དུས་ཚོད་ལ་ང་རང་ཚོ་གི་བོད་ཀྱི་གནད་དོན་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་རེད་བ། ཨ་ནི་ཧང་སང་ཡ་གི་མང་པོ་ཅིག་ཆགས་ཡོད་རེད། འདིའི་གནས་སྐབས་ནས་ང་རང་ཚོ་གི་བོད་མི་རིགས་དང་བོད་ཀྱི་གནད་དོན་ལ་རེད་བ་རྒྱབ་སྐྱོར་བྱེད་མཁན་ན་རེད། ཨ་ནི་ང་ཚོ་རྒྱལ་སྤྱི་སྡིངས་ཆའི་ཐོག་ལ་བགྲོ་གླེང་བྱེད་ཡ་གི་གནས་ཚུལ་ཡང་སླེབས་ཡོད་རེད། ད་ད་ལྟ་ང་ཚོའི་གི་འདི་ཞི་རྒོལ་རྒྱ་ནག་གི་ནང་ལོགས་ལ་ནི་བོད་མི་མང་གིས་ནི་ཞི་རྒོལ་བྱས་དང་ད་ཁོ་རང་ཚོས་ངོ་རྒོལ་བྱས་པའི་རྐྱེན་དང་ཨ་ནི་ང་རང་ཚོ་གི་རྒྱ་ནག་གཞུང་གི་ད་ལྟ་དོན་ཚན་ལྔ་བཏོན་བཞག་ཡོད་རེད་བ། འདི་ལ་ང་ཚོས་གི་ད་ཡ་ལན་སྤྲད་ཀྱི་མི་འདུག་ག་ལ། ཨ་ནི་རྒྱ་ནག་གཞུང་གི་ནང་ལོགས་ལ་བཞུགས་མོལ་ཚོགས་འདུ་གསུམ་པ་དེ་མར་ཚོགས་ཡོད་རེད་བ། ཨ་ནི་རྒྱ་ནག་གི་བཞུགས་མོལ་ཚོགས་འདུ་དང་པོ་གཉིས་པ་དེ་ནང་ལོགས་ལ་ང་ཚོས་བོད་དཔལ་འབྱོར་ཡར་རྒྱས་བཏང་ཡ། བོད་ནང་ལོགས་ལ་གཟིགས་སྐོར་ཕེབས་ཡ་ཨེ་འདྲའི་སྐོར་དུ་སྐད་ཆ་བཤད་དགོས། ཡིན་ཡང་བཞུགས་མོལ་ཚོགས་འདུ་གསུམ་པ་སྐབས་ལ་དང་པོ་གཉིས་པ་དང་མ་འདྲ་ག་རེ་བཤད་ཡོད་ལབ་ན། ད་ང་ཚོ་བོད་ནང་ལ་དམ་དྲག་བྱེད་འགོ་བཙུགས་འདུག་ཟེར་བ། ཨ་ནི་བཙན་བྱོལ་ནང་ཡོད་བཞག་པའི་ཏཱ་ལའི་བླ་མ་ཨ་ནི་ཏཱ་ལའི་རུ་ཚོགས་འདི་གིས་ད་ང་རང་ཚོ་ཨ་ནི་རྒྱལ་ཁབ་འདི་གི་འཆམ་མཐུན་མེད་པ་བཟོས་ས་རེད། ད་དེ་འདྲའི་སྐུ་མདུན་ལ་མཚན་སྨད་ཞུ་ཡ་དང་ཨ་ནི་བོད་ནང་ལ་དམ་དྲག་འདི་ཧང་སང་ཡ་གི་ཆེ་རུ་འགྲོ། ཨ་ནི་1994རྗེས་ལ་96གི་ནང་ལ་སྲིད་བྱུས་ག་འདྲས་ཟིན་ཡོད་ལབ་ན། ཨ་ནི་ང་ཚོའི་གི་བོད་ཀྱི་ནང་ལོགས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུ་པར་ཉར་ཆོག་གི་མ་རེད་ལབ་ཟེར་བ། ཨ་ནི་དེ་ནི་ཁོ་རང་ཚོ་གི་སྒྲིག་འཛུགས་རོགས་ཅིག་བཟོས་ཡོད་རེད། ཨ་ནི་ད་འདི་གི་རྗེས་ལ་ཨ་ནི་ང་ཚོ་འབྲེལ་མོལ་ད་ཆད་པ་ནང་བཞིན་གྱི་འབྲེལ་མོལ་དང་པོ་དེ་ཆད་པ་ནང་བཞིན་ཆགས་ཡོད་རེད་བ། ད་ང་ཚོའི་གི་འབྲེལ་མོལ་གཉིས་པ་ཅིག་ཡོད་རེད་བ། ཨ་ནི་རྒྱ་ནག་མཉམ་དུ་འབྲེལ་མོལ་གཉིས་པ་དེ་ཐུབ་ཐུབ་ཡ་དེ་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ཨ་ནི་རྒྱ་ནག་ཏུ་མར་ཕེབས་ནས་ང་ཚོའི་གི་འབྲེལ་མོལ་ཐེངས་མ་གཉིས་པ་ཅིག་མཐུད་ཐུབ་ཡོད་རེད་བ། ཨ་ནི་འདི་འབྲེལ་མོལ་གཉིས་པ་དེ་ཐེངས་མ་ག་ཚོད་འགྲོ་ལབ་ན་སྐོར་ཐེངས་དགུ་འགྲོ་ཡོད། ཨ་ནི་སྐོར་ཐེངས་དགུ་དེ་གི་ནང་ལོགས་ལ་སྤྱིར་ང་ཚོའི་གི་རེད་བ་ད་སྐད་ཆ་ག་རེ་བཤད་ན་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ང་རང་ཚོ་ལ་རེད་བ་ད་ཁྱེད་རང་ཚོ་འདི་འདི་བྱེད་དགོས་རེད་ལབ་ཚུར་ལམ་སྟོན་ཅིག་སྤྲད་ཀྱི་ཡོད་མ་རེད། ང་རང་ཚོ་གི་ག་རེ་བཤད་ཀྱི་ཡོད་ལ་ཁོ་ཚོས་ངས་ཨ་ནི་འདི་ལ་ངོས་ལེན་མེད་པ་དང་འདི་འདྲས་ཀྱི་སྐད་ཆ་བཤད་ཡོད་དེ་མ་གཏོགས་རེད་བ་ཁོ་རང་ཚོ་གི་ངོས་ནས་འགུལ་སྐྱོད་ཅི་ཡང་བཏང་གི་ཡོད་མ་རེད། ད་ཡིན་ཡང་ག་རེ་བྱས་ལབ་ན་འདི་སྐོར་ཐེངས་དགུ་གི་ནང་ལོགས་ལ་སྐོར་ཐེངས་བདུན་འགྲོ་ཚར་བའི་རྗེས་ལ་ཨ་ནི་སྐོར་ཐེངས་བརྒྱད་པ་དེ་སླེབས་དུས་ག་ལ། ཨ་ནི་འདི་དུས་2008ཆགས་ཀྱི་ཡོད་རེད། ཨ་ནི་འདི་དུས་ག་ལ་རྒྱ་ནག་གི་ནང་ལོགས་ལ་ཨོ་ལིམ་པིག་གི་རྩེད་འགྲན་སླེབས་ཡོད་རེད་བ། ཨ་ནི་ཨོ་ལིམ་པིག་གི་རྩེད་འགྲན་སླེབས་པའི་གི་དུས་ཚོད་ལ་ད་བོད་ཕྱི་ནང་ཡོངས་ནས་རྒྱ་ནག་ལ་གནོན་ཤུགས་ཤིག་སྤྲད་ནས་ཨ་ནི་ང་ཚོའི་གི་ད་བོད་ཀྱི་རྩ་དོན་སྐོར་དུ་ལ་ནི་ཁྱེད་རང་ཚོ་སྐད་ཆ་བཤད་དགོས་འདུག་ལབ་ནི་ད་རྒྱ་ནག་ལ་གནོན་ཤུགས་ཤུགས་ཆེན་པོ་སྤྲད་ཡོད་རེད། ཨ་ནི་འདིའི་རྐྱེན་པས་ཨ་ནི་ཁོང་ཚོས་ག་རེ་བྱས་ཡོད་ལབ་ན། ཁོང་ཚོའི་གི་གྲོས་མོལ་བྱེད་པའི་སྐབས་ལ་ད་ཁྱེད་རང་ཚོ་རང་སྐྱོང་ལྗོངས་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་རང་སྐྱོང་ལྗོངས་ག་འདྲས་ཅིག་དགོས་ཡོད་ང་ཚོ་ལ། ད་འདི་འདྲས་ལབ་དུས་ཨ་ནི་ང་རང་ཚོ་གི་སྐུ་ཚབ་ཀྱིས་ཨ་མ་ཡིན་ད་ཡིན་ས་ཁྱེད་རང་ཚོ་འདི་འདྲས་བཤད་ཡ་འདོད་པ་ཡོད་ན་ད་ང་ཚོའི་གི་ངག་ཐོག་གཅིག་པུ་མིན་པ་ང་རང་ཚོ་གི་ད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དེ་ཨ་ནི་ང་ཚོ་ཁྱེད་རང་ཚོ་ལ་ཕུལ་གྱི་ཡིན། ཨ་ནི་འདི་བོད་སྐད་གཅིག་པུ་ནང་མིན་པ་དབྱིན་སྐད་ནང་ཡོད་བཞག་པ་རྒྱ་སྐད་ནང་ཡོད་བཞག་པ་ཅིག་ང་ཚོས་ཁྱེད་ཚོར་ཕུལ་གྱི་ཡིན། ཨ་ནི་ཡིག་ཆ་དེ་ཆ་ཚང་མར་ཀློག་རོགས་གྱིས་ལབ་ནི་ཨ་ནི་ང་ཚོའི་གི་སྐུ་ཚབ་ཚོགས་པས་ཕར་ཕུལ་རེད་ཡིག་ཆ་དེ། ཡིག་ཆ་དེ་མར་ཕུལ་དུས་ག་ལ་ཁོ་ཚོས་ལན་འཁྱེར་མེད་པ་བྱས། ཡིན་ཡང་2009ལ་ཨ་ནི་ཁོ་རང་ཚོ་གི་གསར་འགྱུར་གསལ་བསྒྲགས་ཀྱི་དུས་རྒྱུན་ཨ་ནི་ཁོ་རང་ཚོ་ག་རེ་ལབ་ཡོད་ལབ་ན། ཨ་ནི་ད་ལྟ་བཙན་བྱོལ་ནང་ཡོད་བཞག་པའི་གི་ཁོ་རང་ཚོ་གི་ང་རང་འདི་བཙན་བྱོལ་ནང་ཡོད་བཞག་པའི་གི་ནི་ཁོ་རང་ཚོ་གི་ལབ་བཞག་རྒྱུ་གི་ད་རང་སྐྱོང་ལྗོངས་འདི་ཧང་སང་ཡ་གི་ཚད་མཐོ་རེད་ཤག་འདི་ཁོ་རང་ཚོ་གི་ད་ རང་བཙན་རྩོད་ཀྱི་མེད་ཁ་ནས་ལབ་པ་མ་གཏོགས་རང་བཙན་རང་རྩོད་ཀྱི་འདུག་ཨ་ནི་འདི་ལ་སྦས་པའི་རང་བཙན་འདྲ་བོ་རེད་བ། ཨ་ནི་ང་ཚོའི་གི་མངོན་པར་མི་གསལ་བའི་རང་བཙན་འདྲ་བོ་མིང་བཏགས་ནས་ཨ་ནི་རྒྱ་ནག་གིས་ང་རང་ཚོ་མཉམ་དུ་ལ་འབྲེལ་མོལ་བྱས་ཏེ་ཨ་ནི་དེ་ནས་མར་མཚམས་ཆད་རེད་ལབ་ནས་ཞུ་ཡ་ཡིན། ད་ང་ཚོའི་གི་ལོ་རྒྱུས་ཐོག་ནས་ད་སྤྱིར་བཏང་ང་ཚོ་འབྲེལ་མོལ་གལ་ཆེན་པོ་ཐེངས་མ་གཉིས་བྱུང་ཡོད་རེད་དེ། ཨ་ནི་འདིའི་ནང་ལོགས་ལ་ང་ཚོའི་གི་གསལ་བོ་ཅིག་ག་རེ་འཁེལ་ཡོད་ན། རྒྱ་ནག་གི་འགོ་ཁྲིད་དེ་ཚོས་དངོས་གནས་ཁོ་རང་གི་བོད་རྒྱ་འབྲེལ་མོལ་དེ་ད་ང་ཚོའི་སྐད་ཆ་བཤད་ནས་དངོས་གནས་ཁོ་རང་དཀའ་ངལ་སེལ་ཡ་གི་འདོད་པ་མེད་པ་ཅིག་ཧང་སང་ཡ་གི་གསལ་བོ་བསྟན་ཡོད་རེད། འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་ན། ཨ་ནི་ངས་རྒྱ་ནག་འགོ་ཁྲིད་ཚང་མ་གི་ཨ་ནི་སྙིང་སྟོབས་འདང་གི་མི་འདུག་ཁོ་ཚོའི་གི་ང་རང་ཚོ་གི་བོད་རྒྱ་དཀའ་རྙོག་སེལ་ཡ་གི་ཁོ་རང་ཚོ་ལ་འདུན་པ་མི་འདུག་ཟེར་བ། ནམ་ཞིག་ཁོ་རང་ཚོ་གི་འདུན་པ་དང་སྙིང་སྟོབས་དེ་འདང་བ་ཡིན་ན་ཨ་ནི་ང་ཚོའི་གི་བོད་རྒྱ་དཀའ་རྙོག་སེལ་ཡ་གི་རེ་བ་ཞིག་སླེབས་ཀྱི་རེད་ལབ་ནི་འདི་འདྲ་ཞིག་མར་གསུངས་ཡོད་རེད། ད་ང་ཚོའི་གི་བོད་རང་བཙན་ཤོར་ནས་ད་ལྟ་བར་དུ་ང་ཚོ་སྤྱིར་བཏང་ད་ལྟ་བར་དུ་ང་ཚོ་འབྲས་བུ་སོན་ཡོད་འབྲས་བུ་སོན་མེད་རེད་དེ། ཡིན་ནའང་ང་རང་ཚོ་གི་སྤོབས་པ་བྱེད་དགོས་ཡ་ཅིག་ག་རེ་ཆགས་ཡོད་ན། ང་ཚོའི་གི་མའོ་ཙེ་ཏུང་ནས་བཟུང་སྟེ་ཞི་ཅིན་ཕིང་གི་བར་དུ་འདི་དུས་ཚོད་ཀྱི་བར་ཐག་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་པའི་ཐོག་ནས་བོད་ནང་ཡོད་པའི་བོད་མི་གི་སེམས་དང་འདུ་ཤེས་འདི་རྒྱ་རིགས་ལ་བསྒྱུར་ཐུབ་ཡོད་མ་རེད། ད་འདི་ང་རང་ཚོ་གི་ག་ལ་སྤོབས་པ་ལབ་རེད། ང་རང་ཚོ་གི་ད་གཟི་བརྗིད་ཆེ་ཤོས་གཟི་བརྗིད་ཆེན་པོ་ཆགས་ཡོད་རེད་ཟེར་བ། འདི་ང་རང་ཚོ་གི་ཧ་གོ་འདུག་ཨ་ནི་ད་ང་ཚོའི་གི་མ་འོངས་པའི་མདུན་ལམ་ག་རེ་ཡོད་ལབ་ན། ང་ཚོའི་གི་བོད་ཀྱི་གནད་དོན་འདི་ད་ང་ཚོའི་གི་ད་ལྟ་འདི་དོན་དག་འདི་དོན་དག་འདི་མ་སེལ་བ་ག་དུས་བར་དུ་ལྷག་གི་རེད་ལབ་ན། ང་རང་ཚོ་ལ་རྒྱ་ནག་གཞུང་གིས་ང་རང་ཚོ་བོད་ཀྱི་མཐོ་སྒང་ལ་ཡོད་བཞག་པའི་གི་བོད་མི་རིགས་འདི་སོ་སོའི་རིག་གཞུང་སོ་སོའི་གི་སོ་སོའི་ཆོས་འདི་རུ་བ་སོ་སོ་སྲུང་སྐྱོབ་བྱེད་ཡ་ཡོད་བ། སོ་སོའི་མི་རིགས་འདི་སྤོབས་པ་བྱས་ནས་གནས་ཐུབ་པའི་གི་ཡོད་རྒྱུ་གི་དུས་ཚོད་ཅིག་མ་སླེབས་བར་དུ་ཨ་ནི་ང་ཚོའི་གི་བོད་ཀྱི་དོན་དག་འདི་སེལ་ཐུབ་མ་རེད། འདི་ང་རང་ཚོ་ལ་ཕུགས་རྒྱང་གི་འདི་རེད། ཨ་ནི་འདི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་ན། ད་ང་ལ་རེ་བ་འདི་ངེད་ཀྱི་རེ་བ་འདི་རྒྱ་ནག་གཞུང་གི་འགོ་ཁྲིད་ལ་ཏན་ཏན་བརླག་གི་འདུག་སྟེ། ཡིན་ནའང་རྒྱ་མི་རིགས་ལ་ངེད་ཀྱིས་རྒྱ་མི་རིགས་ལ་ང་ཡིད་ཆེས་བརླག་གི་མི་འདུག་ཟེར་བ། ཨ་ནི་ང་རང་ཚོ་གི་དོན་དག་སེལ་ཡ་ལ་རྒྱ་མི་རིགས་ཀྱི་དངོས་གནས་ཕན་ཐོགས་ས་རེད་ཟེར་བ། ཨ་ནི་སྤྱིར་བཏང་ང་ཚོ་ཐེག་པ་ཆེན་པོའི་ཆོས་གཅིག་མཚུངས་ཡིན་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་བྱེད་མཁན་དབུ་མའི་ལམ་ལ་རྒྱབ་སྐྱོར་ཞུ་མཁན་ཧང་སང་ཡ་གི་མང་པོ་ཞིག་ཡོད་རེད། ད་འདི་འདྲ་ཡིན་དུས་ང་རང་ཚོ་གི་རྒྱ་ནག་ནང་ཡོད་བཞག་པའི་གི་རྣམ་དཔྱོད་ཡོད་རྒྱུ་དང་ཤེས་ཡོན་ཡོད་རྒྱུ་འདི་ཚོ་ལ་ང་རང་ཚོ་གི་གནད་དོན་འདི་ཕར་འགྲེལ་བརྗོད་ཞུ་བ་ཡིན་ན། ད་ང་ཚོ་མི་དང་མིའི་སྐད་ཆ་བཤད་ནས་ཨ་ནི་ང་ཚོའི་གི་འབྲེལ་བ་འདི་མཐུད་ཐུབ་ཡ་གི་རེ་བ་ཞིག་ཡོད་རེད་ལབ་ནས་ཞུས་རེད། ཨ་ནི་ལྷག་པར་དུ་ང་རང་ཚོ་ད་ཕྱི་ལ་གནས་པའི་བོད་མི་ཚང་མ་ལ་ནི་ང་ཚོས་ག་རེ་གསུངས་ཡོད་ན། ང་རང་ཚོ་རང་དབང་ལུང་པ་ནང་སྐྱིད་པོ་ཅིག་བསྡད་ཡོད་རེད། ཡིན་ནའང་རང་དབང་གི་གོ་སྐབས་མེད་བཞག་པའི་ནི་བོད་ནང་གནས་པའི་བོད་མི་འདི་ཚོ་ང་རང་ཚོ་ལ་རེ་བ་བརྒྱབ་ནས་བསྡད་ཡོད་རེད་ད། ད་འདི་ང་རང་ཚོ་གི་ནམ་ཡང་དྲན་པ་བརྗེད་ཡ་ཡོད་མ་རེད་ད་ལབ་ནི་ཨ་ནི་འདི་ནང་གསལ་བོ་ཅིག་མར་བྲིས་ཤག་ཨ་ནི་མཐའ་མ་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་བྲིས་ཤག་ལབ་ན། ད་ང་རང་ཚོ་གི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ཚོ་གི་ཨ་ནི་སེམས་ཤུགས་ནམ་ཡང་ཆག་རྒྱུ་ཡོད་མ་རེད། འདུས་བྱས་མི་རྟག་པའི་ཆོས་ཉིད་རེད་ཟེར་བ། དུས་ནམ་ཞིག་ལ་ནི་གནམ་འདི་ཤུགས་ཆེན་པོ་དཔེ་འཁྲིགས་ནས་བསྡད་ཡོད་ན་ཡང་། ཨ་ནི་དུས་ཚོད་ཅིག་ཤར་གྱི་རེད་ཟེར་བ། ང་ཚོ་ལ་སྐྱིད་པའི་ཉི་མ་ཤར་ཡ་གི་དུས་ཚོད་ཅིག་ཤར་གྱི་རེད་ལབ་ནི། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐའ་མ་འདི་ལ་འདི་བྲིས་འདུག་ལབ་ནི་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ཨ་ནི་ང་རང་གི་གཏམ་བཤད་དེ་ཚོ་བ་ཡིན། ཚང་མ་ཐུགས་རྗེ་ཆེ་གནང་།